སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པ་ཕྱི་ལོ་2026ཟླ་བ་3པའི་ཚེས་17། དེ་རིང་གྲོས་ཚོགས་ཀྱི་ལས་ཉིན་གཉིས་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ་སྔོན་རྩིས་སྤྱི་ཡོངས་ཐོག་བགྲོ་གླེང་གནང་བའི་དོན་གནད་ཁག་ལ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དང་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ལན་འདེབས་གསལ་བཤད་གནང་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། ཁ་སང་གྲོས་ཚོགས་ཉིན་དང་པོའི་གི་དཔལ་འབྱོར་གྱི་སྤྱི་ཡོངས་ཀྱི་བགྲོ་གླེང་གི་ཐོག་ལ་ཡང་བཀུར་འོས་སྤྱི་འཐུས་21ཙམ་ཅིག་གིས་མཉམ་ཞུགས་གནང་སོང་། དེའི་སྒང་ལ་བཀུར་འོས་སྤྱི་འཐུས་གཅིག་གིས་གོ་སྐབས་འཕར་མ་བཞེས་གནང་བྱས། ཨ་ནི་དྲི་བ་ཁག་བཏང་གནང་བ་དེ་ག་དེ་ད་ལན་རྒྱབ་སྟངས་སུ་འགྲོ་དེ་གཉིས་ཅིག་ཆགས་ས་རེད། སྤྱི་ཡོངས་ནས་འགྲེལ་བཤད་ཅིག་བརྒྱབ་བྱས་ཚང་མ་ལ་ཁྱབ་པ་བྱས་ནས་བྱས་པ་ཡིན་ནའི་འགྲོ་སྟངས་གཅིག་རེད། ཡང་མིན་ན་བཀུར་འོས་སྤྱི་འཐུས་རྣམ་པ་རེ་རེ་རེ་གིས་དྲི་བ་བཏང་བཞག་པ་རེ་རེ་རེ་རང་ལ་མར་ལན་རྒྱབ་ཀྱི་རྒྱབ་ཀྱི་བྱས། རྒྱབ་ཟིན་པ་དེ་ག་དེ་ད་དེ་ཟིན་པ་ཡིན་ཟེར་བྱས་ནས་རྗེས་མ་དེ་ག་དེ་བསྐྱར་ལྡབ་ཡོད་པ་ཡིན་ན་དེ་འདྲ་བྱས་ནས་འགྲོ་ཡ་ཅིག་རེད། དེ་ཡིན་དུས་ད་རིང་ད་བཀུར་འོས་རྣམ་པ་ཚང་མ་སོ་སོ་སོ་གི་ཐུགས་འདོད་ཁེངས་ཡག་གི་ཆེད་དུ་བཀུར་འོས་སྤྱི་འཐུས་རེ་རེ་རེ་གི་དྲི་བ་མར་རེ་རེ་རེ་བཞིན་ལན་བརྒྱབ་ནས་འགྲོ་གི་ཡིན། བརྒྱབ་ཟིན་པ་དེ་ག་དེ་བསྐྱར་ལྡབ་མ་དགོས་པ་བྱས། བརྒྱབ་ཟིན་པ་ཡིན་ཟེར་ནས་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་དང་། དཔལ་ལྡན་ཚོགས་གཙོ་མཆོག། ཁ་སང་ལས་རིམ་སྐབས་ལ་ཡ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་དྲི་བ་བཏང་པའི་སྐབས་དང་དགོངས་ཚུལ་གསུངས་པའི་སྐབས་ལ། སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོ་གིས་ཐོ་ཏག་ཏག་ཅིག་བརྒྱབ་ཀྱི་ཡོད་དང་མེད། དེའི་གཟིགས་ཞིབ་གནང་གི་ཡོད་ས་རེད། དེ་གསུང་མཁན་ཚོས་ཀྱི་དྲི་བ་དེ་འདྲ་ཡོད་པ་ཡིན་ན་ནི་ཐོ་རྒྱབ་ཀྱི་ཡོད། དྲི་བ་མེད་པ་ཡིན་ན་ནི་ཐོ་རྒྱབ་དགོས་ཡ་ཡོད་མ་རེད་པ། འདུག་བྱས་ནས་རེད། དྲི་བ་ནང་ལོགས་ནས་ལྷག་པར་དུ་ཡང་ཚིག་རྩུབ་པོ་དེ་འདྲ་དང་དེ་འདྲ་ཡོད་པ་ཡིན་ན་ནི་ཚིག་ཇི་མ་ཇི་བཞིན་ག་ཚོད་ཐུབ་ཐུབ་ཀྱིས་འཁོད་ཡག་གི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། ཚིག་རྩུབ་པོ་དེ་འདྲ་གསུང་གི་མེད་ན་ནི་ཐོ་རྒྱབ་དགོས་ཡག་གི་གནས་སྟངས་གང་ཡང་ཆགས་ཀྱི་མི་འདུག་བྱས་ནས། དེ་ལྟ་ཞོར་འཕྲོས་སུ་རུ་ཕྱིན། བཀུར་འོས་སྤྱི་འཐུས་གཅིག་གིས་ཨ་རིའི་རོགས་ཚོགས་ཆད་པ་དང་། ཨ་ནི་ད་ས་ཡ་7་8ཅིག་ཐོབ་བཞིན་པ་འདི་ད་ལྟ་ལག་ལེན་བསྟར་བཞིན་པ་རེད་པས་མ་རེད་པས། ཨ་ནི་དེ་ནས་མར་2026ད་ལྟ་ལག་པ་ལ་བྱུང་གང་བྱུང་ཡོད་མེད། གཏོང་ལེན་གང་བྱུང་ཡོད་མེད་ཟེར་ཡ་འདི་བཀུར་འོས་སྤྱི་འཐུས་མང་པོ་ཅིག་གི་དྲི་བ་གཅིག་པ་འདྲ་བོ་ཅིག་རེད་ཤག་ད་འདི་ལ་བརྒྱུད་རིམ་འདྲ་བོ་འདི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། 2025གི་ཕྱི་ཟླ་དང་པོའི་ཚེས་20ཉིན་མོ་དེ་ཨ་རིའི་སྲིད་འཛིན་གསར་པ་ཕེབས་པ་དང་། ཨ་ནི་འཛིན་སྐྱོང་བཀོད་ཁྱབ་ཀྱི་མཚན་རྟགས་བཀོད་ནས། ཨ་ནི་རྒྱལ་སྤྱིའི་ཁྱོན་ཡོངས་ལ་ཨ་རིའི་གཞུང་གིས་ཕྱིའི་རོགས་སྐྱོར་བྱེད་ཡ་དེ་མཚམས་བཅད་ཀྱི་ཡིན་ཟེར་ནས། དེའི་ནང་ནས་ལྷག་པར་དུ་USAIDཟེར་ཡ་དེ་རེད། དེ་སྒྲིག་འཛུགས་དེ་མེད་པ་བཟོ་གི་ཡིན། ད་ཐུགས་སྣང་གནང་མཁན་ཕྱིན་པ་ཡིན་ན། སྲིད་འཛིན་ཊམ་སྐབས་དང་པོ་གནང་པའི་སྐབས་ལ་ཡིན་ནའི་འབད་བརྩོན་ཅིག་གནང་བ་རེད། སྐབས་དེ་དུས་ཙམ་པ་ལ། དེའི་སྐབས་ཀྱི་ཕྱི་སྲིད་བློན་ཆེན་རེག་སི་ཊི་ལར་སན་རེད། སྐབས་དེ་དུས་ཙམ་པ་འབད་བརྩོན་གནང་བ་རེད། དེ་ཡིན་ནའི་ཁོ་རང་གི་དགོངས་པ་གཞིར་བཟུང་བྱས་འགྲུབ་ཐུབ་ཡོད་མ་རེད། ད་ད་ལྟ་སྐབས་གཉིས་པའི་སྐབས་དེ་ཉི་མ་དང་པོ་ཁོ་རང་ལ་ཡང་མཚན་རྟགས་བསྐྱོན་བྱས་གནས་སྟངས་འདུག་ཆགས་ནས། ཨ་རིའི་གི་རོགས་དངུལ་འདུག་ཐོབ་དང་ཆད་པ་དང་ང་ཚོའི་གི་ལོ་འཁོར་སྔོན་རྩིས་དེ་ཚར་གྱི་ཡོད་མ་རེད། ཕྱི་ཟླ་3པའི་ཚེས་31བར་དུ་འགྲོ་དགོས་ཀྱི་ཡོད་དུས། ཕྱི་ཟླ་དང་པོའི་ཚེས་20ནས་བྱས་ནས་ཕྱི་ཟླ་3པའི་ཚེས་31བར་དུ་ལ་ཡང་ང་ཚོ་འགྲོ་སོང་བཏང་ཡང་དཀའ་ངལ་ཞིག་འཕྲད་པ་རེད། སྔོན་རྩིས་བཀའ་འཁྲོལ་ནང་ཡོད་བཞིན་པ་རོགས་དངུལ་ལ་བརྟེན་དགོས་ཡ་ལག་སོན་མེད་པ་དེ་ཆགས་ཀྱི་ཡོད་དུས་ཙམ་པ་སྟབས་ལེགས་པ་ཅིག་ལ་ཨ་ནི་བཀའ་ཤག་གི་ངོས་ནས་དེ་ཐབས་ཤེས་བྱས་བྱས་ང་ཚོ་དཀའ་ངལ་དེ་སེལ་ཐུབ་པ་བྱུང་བ་རེད་ཟེར་ནས། ད་2025གི་ཕྱི་ཟླ་3པའི་ཚེས་31བར་དུ་གནས་སྟངས་དེ་རེད། ཁ་ང་རང་ཚོའི་རྩིས་ཀྱི་འགྲོ་སྟངས་དང་ཨ་རིའི་གི་ཐག་གཅོད་བརྒྱུད་རིམ་གྱི་གཞིར་བཟུང་འདུག་བྱས་ནས་རེད། ད་ཨ་རིའི་རོགས་དངུལ་མཚམས་བཅད་དེ་ཕྱི་ཟླ་7པ་བར་དུ་མཚམས་ཆད་པ་རེད། ཕྱི་ཟླ་7པ་འཁྲུངས་ལྷ་དབྱངས་གསོལ་གྱི་སྔོན་ལ་ཨ་ནི་ཁོང་ཚོ་སླར་གསོ་བྱེད་ཀྱི་ཡིན་ཟེར་ཡ་དེ། སླར་གསོ་བྱེད་ཡ་དེ་ཡང་དྲི་བ་ཁ་ཤས་ནང་དེ་སླེབས་སོང་། ད་སླར་གསོ་ཆ་ཚང་བྱེད་ཐུབ་ཀྱི་རེད་མ་རེད་ཟེར་ནས་འབད་བརྩོན་མང་པོ་ཅིག་ཞུས་ཡོད་རེད། འདི་སྒང་ལ་འབད་བརྩོན་མང་པོ་ཅིག་ཞུས་ནས་ཨ་ནི་ཕྱོགས་མང་པོ་ཅིག་གིས་ཚང་མས་ཀྱི་སྐུ་ལས་བསྐྱོན་ནས། སླར་གསོ་དེ་བརྒྱ་ཆ་100ཐམ་པ་ཡོང་ཐུབ་ཡ་ལ་ཡང་འབད་བརྩོན་ཞུས་པ་རེད་དེ། ད་ཨ་རིའི་གཞུང་གི་ངོས་ནས་སླར་གསོ་བྱས་ཏེ་ས་ཡ་7གྱི་ཆ་དེ་སླར་གསོ་བྱེད་ཀྱི་ཡིན། དེའི་ནང་ལོགས་ལ་ཨ་ནི་ཤེས་ཡོན་དང་འཕྲོད་བསྟེན་དང་ད་སྡེ་ཚན་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། གཞན་པ་ཨ་རིའི་USAIDགི་ནང་ལ་སྔོན་རྩིས་གཏན་འབེབས་བྱས་བཞག་པའི་གི་ས་ཡ་12ཡོད་པ་དེའི་ནང་ལོགས་ནས་ ས་ཡ་7་འདི་ད་ལྟ་ངས་ཞུས་བཞག་པ་ད་ལྟ་ང་ཚོ་སླར་གསོ་བྱེད་ཐུབ་པ་འདི་དང་། དེའི་ནང་ལོགས་ལ་ད་ཤེས་ཡོན་དང་ནང་སྲིད་དང་འཕྲོད་བསྟེན་དང་མང་པོ་ཅིག་ཚུད་བསྡད་ཀྱི་ཡོད་པ་དང་། ཨ་ནི་གཞན་པ་སླར་གསོ་བྱེད་མ་ཐུབ་པའི་གི་ད་དངུལ་འབོར་འདི་ས་ཡ་5་ཆགས་ཀྱི་ཡོད་རེད། ལྔ་དང་ད་འབུམ་གཉིས་ཟེར་བ། ས་ཡ་5་དང་འབུམ་གཉིས་ནང་ལོགས་ནས་ས་ཡ་3་འདི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་འཕེལ་རྒྱས་བཏང་ཡ་དེ་རེད། དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་སྐད་ནང་ལ་ཡ་ཨ་ནི་CDA, Capacity Building ཟེར་ཡ་དེ་ལས་གཞི་དེ་འགྲོ་བཞིན་པ་དེ་ད་ལོ་གསུམ་པ་བཞི་པ་ནང་ལ་འགྲོ་བསྡད་ཡ་དེ་འདུག་བྱས་ནས་ལོ་རེ་རེ་རེ་ལ་ས་ཡ་3་3་བྱས་ནས་ད་གྲོས་ཚོགས་དེ་ནང་ལ་སྙན་སེང་ད་ཞུས་ཟིན་པ་ཡིན། ཡིན་པ་ཡིན་ནའི་ད་ལྟ་བསྐྱར་དུ་དྲི་བ་ཕེབས་པ་སོང་ཙང་གསལ་པོ་ཡོང་ཡག་གི་ཆེད་དུ་ས་ཡ་3་3་བྱས་ནས་ལོ་ལྔ་གི་འཆར་གཞི་རེད། དེ་གཅིག་དང་ཨ་ནི་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡ། གྲངས་མཛོད་དཔེ་མཛོད་ཀྱི་ལས་གཞི་དེ་ཨ་ནི་དེ་ནང་ལོགས་ས་ཡ་2་ཅིག་འདུག་བྱས་ནས་ས་ཡ་5་འདུག་ཆགས་ཀྱི་ཡོད་རེད། དེ་ལས་གཞི་དེ་གཉིས་ཀ་ད་ལྟ་ང་ཚོ་དཔལ་འབྱོར་བཀའ་བློན་གྱི་གཏམ་བཤད་ནང་ལ་ཡང་འཁོད་ཡོད་པ་ནང་བཞིན་བྱས་ནས་ང་ཚོ་ད་མྱུར་ཚད་ལ་མ་སོང་ནས་དེ་ཏོག་ཙམ་ཞིག་འགོར་བ་རེད་དེ། ཡིན་ནའི་རྒྱུན་མ་ཆད་པ་བྱས་བྱས་ང་ཚོས་རྒྱུན་འཁྱོངས་བྱེད་ཐུབ་པ་ད་ལྟ་འགྲོ་བསྡད་ཡོད་ཟེར་ནས་ཞུ་དགོས་ཡ་གི་གནས་སྟངས་དེ་འདུག་བྱས་ནས་རེད་ཟེར་ནས་ཞུ་ཡ་ཡིན། ད་སྤྱི་ཟླ་བདུན་པའི་གི་ནང་ལ་ཡང་སླར་གསོ་བྱེད་ཀྱི་ཡིན་ཟེར་ལབ་པ་རེད་དེ། ཡིན་ནའི་ཨ་རིའི་གཞུང་རང་གི་USAID་གི་ལས་བྱེད་མང་པོ་ཞེ་པོ་ཅིག་ད་ཕལ་ཆེར་ཕལ་ཆེར་ཡོད་མ་རེད་ཟེར་ལབ་ནས་འགྲིག་པ་རེད། ལས་བྱེད་ཚང་མ་ལོག་ཕྱིར་བསྡུ་བྱས་པ་རེད། ལས་མེད་ཆགས་པ་རེད། དེ་ནས་ཕྱི་སྲིད་ལས་ཁུངས་རང་ནང་ལོགས་ལ་ཡང་ཨ་ནི་ལས་བྱེད་ཀྱི་བརྒྱ་ཆ་20་ཅིག་ཉུང་དུ་བཏང་བ་རེད། དེ་ཉུང་དུ་བཏང་བའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ད་གྲངས་ཀ་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མེད་ལ་མ་ལྟོས་པའི་གི་ཨ་མི་རི་ཀའི་གཞུང་གིས་རྒྱལ་སྤྱིའི་ནང་ལོགས་ལ་ཡ་རོགས་སྐྱོར་བྱེད་ཡ་གི་བརྒྱ་ཆ་100་ནང་ལོགས་ནས་བརྒྱ་ཆ་83་རྦད་མེད་པ་བཟོས་ཟིན་པ་ཡིན། བརྒྱ་ཆ་17་ཅིག་བསྐྱར་གསོ་བྱས་ཡོད་རེད་ཟེར་ནས་བཤད་ཡ་དེ་འདྲ་བཤད་ཀྱི་ཡོད་རེད། ཡིན་ནའི་བརྒྱ་ཆ་83་དང་17་དེ་ཏག་ཏག་ཡིན་མིན་ང་ཚོས་ཤེས་ཀྱི་ཡོད་མ་རེད། དེ་གྲངས་ཀ་དེ་ང་ཚོར་ཡོད་མ་རེད། ཡིན་ནའི་ང་ཚོ་ལ་ཚུར་ཐོབ་ཡ་དེ་ད་ཐོབ་མཁན་ནང་ལོགས་ནས་བསྐྱར་གསོ་བྱེད་ཐུབ་མཁན་ནང་ལོགས་ནས་ཉུང་ཤས་ནང་ལོགས་ནས་གཅིག་ཆགས་བསྡད་ཡོད་རེད་ཟེར་ནས་ཞུ་དགོས་ཡ་དེ་གའི་ཨ་ནི་གནས་སྟངས་དེ་འདྲ་ཅིག་རེད། ད་ཕྱི་ཟླ་བདུན་པའི་གི་ནང་ལ་ས་ཡ་7་དེ་བསྐྱར་གསོ་བྱུང་བ་རེད་དེ། ཡང་ཁ་སང་ཁོ་རེ་ཅིག་གསུངས་པ་ནང་བཞིན་བྱས་ནས་Population, Refugees, Migration་ལབ་ནས་ད་མི་འབོར་དང་སྐྱབས་བཅོལ་བ་དང་ཨ་ནི་རྒྱལ་ཁབ་རྒྱལ་ཁབ་གཞིས་སྤོས་མཁན་དེ་ཚོའི་ཆེད་དཀའ་ངལ་འཕྲད་བསྡད་མཁན་གྱི་ཆེད་དུ་ཨ་ནི་ད་ལྟ་ང་ཚོ་དེ་སྔ་ཡིན་ན་ས་ཡ་2་དང་འབུམ་དྲུག་ཅིག་རག་གི་ཡོད་རེད། དེ་ནས་རིམ་པས་རིམ་པས་མར་ཁོང་ཚོས་བཅག་གི་བཅག་གི་བྱས་ནས་ས་ཡ་2་ཅིག་རེད། འདི་USAID་གི་རྩིས་ཁོངས་ལ་མ་རེད། དེ་ཨ་མི་རི་ཀའི་གི་རྩིས་ཀྱི་འགྲོ་སྟངས་ཀྱི་ཐོག་ནས་PRM་ཟེར་ཡ་དེ་ཁོ་རང་ཁོ་རང་སྔོན་རྩིས་རྡོག་རྡོག་ཅིག་ཡོད་བསྡད་པ་བྱས་འཛམ་བུ་གླིང་སྤྱི་ལ། དེའི་ནང་ལོགས་ནས་ཨ་ནི་བོད་པ་ལ་ཡ་དེ་ག་སྤྲོད་ཀྱི་ཡོད་ཟེར་ཡ་དེ་གང་ལྟར་དངུལ་མཚམས་ཆད་པའི་སྐབས་དེ་ལ་ཨ་རིའི་ཌོ་ལར་ས་ཡ་2་ཆགས་བསྡད་ཡོད་རེད། ད་འདི་ཨ་ནི་སྤྱི་ཟླ་བདུན་པའི་གི་2025་སྤྱི་ཟླ་བདུན་པའི་གི་ཚེས་16་ཉིན་མོ་དེ་ཨ་ནི་ཡི་གེ་གཅིག་འབྱོར་བྱས་སྤྱི་ཟླ་བདུན་པའི་བར་དུ་ཕྱིན་པ་རེད། དེ་མུ་མཐུད་ནས་གཞན་པ་ཆད་པ་རེད་དེ་འདི་མུ་མཐུད་ནས་ཕྱིན་པ་རེད། ཡིན་ནའི་སྤྱི་ཟླ་བདུན་པའི་ཚེས་16་ཉིན་མོ་དེ་ཨ་ནི་བདུན་པའི་གི་ཟླ་མཇུག་ནས་བྱས་ནས་ཨ་ནི་PRM་ཡོངས་རྫོགས་འཛམ་བུ་གླིང་ཡོངས་རྫོགས་ང་ཚོ་བོད་པ་གཅིག་པོ་མ་རེད། འཛམ་བུ་གླིང་ཡོངས་རྫོགས་ལ་ཡ་ཨ་ནི་མཚམས་བཅད་ཀྱི་ཡིན་ཟེར་བྱས་ནས་གང་ལྟར་ད་ཁྱོན་བསྡོམས་ནས་ང་ཚོ་མཚམས་བཅད་ཡ་དེ་ས་ཡ་14་ཅིག་ཆགས་བསྡད་ཡོད་རེད། USAID་གི་བར་ལ་ས་ཡ་12། PRM་གི་ས་ཡ་2། འདི་ཆད་པའི་ནང་ལོགས་ནས་ཚུར་བསྐྱར་གསོ་བྱེད་ཐུབ་པ་དེ་ཨ་ནི་ས་ཡ་6་དང་འབུམ་8་ཟེར་ཡ་དེ་འདུག་ཕྱིན་ཆགས་ཀྱི་ཡོད་རེད་ཟེར་ནས་འདི་ཞུ་གི་ཡོད་རེད། ད་གཅིག་བཀུར་འོས་སྤྱི་འཐུས་རྣམ་པ་ཚོ་སྤྱིར་བཏང་མ་མཁྱེན་པ་ད་ཡོད་མ་རེད་དེ། ཡིན་ནའི་ད་ལྟ་དྲི་བ་དེ་མང་པོ་ཕེབས་པ་སོང་ཙང་ཨ་རིའི་གཞུང་གིས་ལོ་གཅིག་ལ་སྔོན་རྩིས་བཀའ་འཁྲོལ་སྤྲད་བཞག་པ་འདི་དཔེར་ན་ད་ལོ་ལོ་ལ་སྔོན་རྩིས་བཀའ་འཁྲོལ་སྤྲད་ཡོད་ན། 2026་ལ་བཀའ་འཁྲོལ་སྤྲད་ཡོད་ན། འདི་བེད་སྤྱོད་བཏང་ཡ་འདི་རོགས་དངུལ་རག་ས་འདི་གའི་འདི་ལ་ལོ་རྗེས་མ་ལ་མ་གཏོགས་རག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཁོ་བཀའ་འཁྲོལ་སྤྲད་ཡ་དང་བེད་སྤྱོད་བཏང་ཡ་གི་བར་ལ་ལོ་གཅིག་གི་ཁྱད་པར་ཡོད་དུས། 2025་གི་བཀའ་འཁྲོལ་སྤྲད་བཞག་པ་འདི་2026་ལ་བེད་སྤྱོད་བཏང་གི་ཡོད་རེད། 26་ལ་བཀའ་འཁྲོལ་སྤྲད་བཞག་པ་འདི་27་ལ་བེད་སྤྱོད་བཏང་གི་ཡོད་རེད། དེ་ཨ་མི་རི་ཀ་ཁོ་རང་ཚོ་གི་འགྲོ་སྟངས་རེད། དེ་ནང་བཞིན་བྱས་ནས་རྩིས་མཚམས་གཟིགས་སྟངས་དེ་ཡང་གྲོས་ཚོགས་ལ་སྔས་མ་ནས་སྙན་སེང་ཞུས་མྱོང་། ཨ་མི་རི་ཀ་འདྲ་བོ་ཕྱིན་པ་ཡིན་ན་ལས་གཞི་འདི་གའི་ཚང་མ་ལོ་རྩིས་མཚམས་གཟིགས་སྟངས་དེ་སྤྱི་ཟླ་10་པའི་གི་ཚེས་1་ནས་ཟིན་དགོས་ཀྱི་ཡོད་རེད། སྤྱི་ཟླ་9་པའི་གི་ཚེས་31་ལ་རྫོགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་གི་དེ་རྒྱ་གར་ནང་ལོགས་ལ་ཡ་ཕྱི་ཟླ་4་པའི་གི་ཚེས་1་ནས་3་པའི་31་བར་དུ་རྩིས་མཚམས་གཟིགས་སྟངས་དང་ཨ་མི་རི་ཀའི་གི་ལས་གཞི་ལག་བསྟར་བྱེད་ཡ་གི་རྩིས་མཚམས་གཟིགས་ཡ་འདི་བར་ལ་ཟླ་བ་6་གི་ཁྱད་པར་ཅིག་འགྲོ་གི་ཡོད་རེད། ཡང་རོགས་ཚོགས་ཁ་ཤས་ཅིག་གིས་སྤྱི་ཟླ་7་པའི་ནང་ནས་ཡང་རྩིས་མཚམས་གཟིགས་སྟངས་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་དེ་གཏམ་བཤད་ཀྱི་འགོ་ད་བ་རང་ལ་ཡ་རོགས་ཚོགས་མི་འདྲ་མི་འདྲ་གི་ལོ་མཚམས་གཟིགས་སྟངས་དེ་ རྩིས་མཚམས་ཟིན་སྟངས་དེ་མི་འདྲ་མི་འདྲ་ཡོད་པའི་སོང་ཙང་ང་ཚོའི་སྔོན་རྩིས་འདི་ཕྱི་ཟླ་4་པའི་ཚེས་1་ནས་ཨ་ནི་3་པའི་31་བར་དུ་འགྲོ་དགོས་ཀྱི་ཡོད་དུས་དེའི་བར་ལ་བཀའ་འཁྲོལ་ཞུ་སྟངས་དང་དེ་ཚོ་གི་བརྒྱུད་རིམ་དེ་ཨ་ནི་ཚོད་དཔག་ཆོས་རྩིས་ཚོགས་ཆུང་གི་སྙན་ཐོ་ནང་ལོགས་ལ་བཀོད་བཞག་བར་བརྒལ་13%་ཆགས་བཞག་གསུང་ཡ་དེ། གནད་འགག་ཅིག་གི་ཐོག་ནས་ཏན་ཏན་བཀོད་ཡོད་ཀྱི་རེད། དེ་སྔ་ཡང་ང་ཚོས་ཞིབ་འཇུག་བྱས་པའི་སྐབས་ལ་བར་བརྒལ་བཀའ་འཁྲོལ་20%་དེ་འདྲའི་བྱས་པ་དེ་འདྲའི་བྱུང་ཡོད་རེད། དེ་ཡོང་དགོས་ཡ་དེ་གས་དེ་རྩིས་མཚམས་ཟིན་སྟངས་མི་འདྲ་ཡོང་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལས་གཞི་གཏན་འཁེལ་བ་འཁེལ་བ་དང་ཨ་ནི་སྔོན་ཚུད་ནས་གྲ་སྒྲིག་ཅིག་བྱེད་ཀྱི་ཡོད་དེ་ལས་གཞི་གཏན་འཁེལ་བ་འཁེལ་བ་དང་བར་བརྒལ་བཀའ་འཁྲོལ་ཞུ་དགོས་ཡ་གི་རྩིས་མཚམས་ཀྱི་ཁྱད་པར་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བར་བརྒལ་བཀའ་འཁྲོལ་གང་ལ་གང་འཚམ་ཅིག་ཡོང་གི་ཡོད་རེད། དེ་མ་གཏོགས་གཅིག་གིས་སྔོན་རྩིས་ལོ་འཁོར་བཟོས་པ་དང་ཨ་ནི་བར་བརྒལ་བཀའ་འཁྲོལ་ཞུ་དགོས་ཡ་གི་གནས་སྟངས་དེ་ནི་མེད་པ་དང་། དངུལ་དེ་གའི་ཚང་མ་ང་རང་ཚོ་རང་དབང་གི་ཐོག་ནས་ཡོང་གི་ཡོད་པ་དང་རང་དབང་གི་ཐོག་ནས་བེད་སྤྱོད་བཏང་ཡ་ཡོད་པ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཨ་ནི་བར་བརྒལ་བཀའ་འཁྲོལ་རང་བཞིན་གྱི་ཉུང་རུ་འགྲོ་དགོས་ཡ་གི་གནས་སྟངས་ཤིག་ཡོད་རེད། གནས་སྟངས་དེ་འདྲ་ཅིག་གི་འོག་ནས་ཨ་ནི་ཆགས་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་དང་། དེ་ནས་ད་རྩིས་མཚམས་ཟིན་སྟངས་འདི་ཞུས་པའི་བརྒྱུད་ནས། ཨ་ནི་ཨ་རིའི་རོགས་དངུལ་ཟླ་ཉིན་ཕྱི་ཟླ་7་པའི་ནང་ལ་བསྐྱར་གསོ་བྱས་པ་ཡིན་ལབ་པ་རེད་དེ། ད་ཨ་རིའི་གཞུང་གི་ལས་བྱེད་མང་པོ་ཞེ་པོ་ཅིག་ཉུང་དུ་བཏང་ཚར་ཡོད་དུས། ད་ལྟ་ང་ཚོ་འདིའི་ནང་ལ་ཡང་ལག་འཁོར་ལུང་འཁོར་བྱས་ནས་ཞུ་དགོས་ཡ་གཅིག་དེ་ག་རེ་རེད་ཟེར་ན། ཕྱི་སྲིད་ལས་ཁུངས་ལ་ང་ཚོ་མུ་མཐུད་ནས་འབྲེལ་བ་ཅིག་བཞག་དགོས་ཀྱི་ཡོད་རེད། ད་རིང་ཊྲམ་སྲིད་གཞུང་གིས་ལོ་གཉིས་པ་འགོ་ཚུགས་པ་དང་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་ཐུབ་པ་བྱུང་བ་འདི་སྔས་མ་སྐབས་དང་པོ་དང་བསྡུར་བ་ཡིན་ན་ཡར་རྒྱས་ཆེན་པོ་ཅིག་རེད། སྐབས་དང་པོའི་སྐབས་ལ་ཡང་ལོ་བཞི་པ་ལ་མ་གཏོགས་ཅིག་གིས་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་ཐུབ་ཡོད་མ་རེད། དེའི་མཇུག་རྫོགས་ཁ་ལྷག་མ་དེ་ལ་བསྐོ་ཐུབ་ཡོད་མ་རེད། ད་རིང་ལོ་གཉིས་པ་དེ་ལ་ཡང་འདུག་སེ་བསྐོ་ཐུབ་པ་དང་ད་ཁོ་རང་ཚོ་གི་བརྒྱུད་ནས། ཁ་ཤས་ཅིག་གིས་འདས་སོང་ཆ་རྐྱེན་ག་རེ་ཡོད་རེད། ཨ་མི་རི་ཀ་གི་དངུལ་རག་ཡ་ལ་ཡ་ཆ་རྐྱེན་ག་རེ་ཡོད་རེད་ཟེར་ནས་དེ་གསུང་གི་ཡོད་རེད། ཆ་རྐྱེན་འཛམ་བུ་གླིང་ཡོངས་གྲགས་ཀྱི་མཁྱེན་བསྡད་ཡ་དེ་རེད། ཨ་མི་རི་ཀའི་གི་རོགས་དངུལ་ལེན་དགོས་ཀྱི་ཡོད་ན། དོན་ཚན་གསུམ། ཨ་མི་རི་ཀ་ལ་ཁེ་ཕན་ག་རེ་ཡོད་རེད། ཨ་མི་རི་ཀ་གི་བདེ་འཇགས་ལ་ཁེ་ཕན་ག་རེ་ཡོད་རེད། ཨ་མི་རི་ཀ་གི་དཔལ་འབྱོར་ཡར་རྒྱས་ལ་ཁེ་ཕན་ག་རེ་ཡོད་རེད། འདི་སྤྱི་ཡོངས་ཀྱི་སྒྲོམ་གཞི་འདི་གི་འོག་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་ལ་ཡང་དངུལ་སྤྲད་ཀྱི་ཡོད་དུས་ང་ཚོ་ལ་དངུལ་སྤྲད་པ་འདི་གའི་ཚང་མ་ལས་གཞི་རེ་རེ་རེ་སྤྱི་ཡོངས་ཀྱི་བོད་ཀྱི་གནད་དོན་དང་འབྲེལ་ནས་ཨ་ནི་རྒྱ་ནག་དང་འབྲེལ་བ་དང་འབྲེལ་རྒྱ་ནག་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཨ་མི་རི་ཀ་ལ་ཡང་ཁེ་ཕན་ག་རེ་ཡོད་མེད་དེ་ང་ཚོ་འགྲེལ་བཤད་རྒྱག་ཡ་དེ་ག་ལ་གང་འཚམ་ལས་སླ་པོ་ཡོད་རེད། ཡིན་ནའི་ལས་གཞི་བྱེ་བྲག་པ་རེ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 ་མར་འགྲོ་ཡོང་དུས་ཙམ་པ་ལ། ཨ་ནི་སྨན་རྩྭ་བཏབ་ཡ་འདྲ་བོ་དེ་འདྲ་ཡིན་པ་ནི་འདི་ཨ་མི་རི་ཀ་ལ་ཁེ་ཕན་ག་རེ་ཡོད་རེད་ཟེར་ཡ་འགྲེལ་བཤད་རྒྱབ་ཤིག་ཟེར་ཡ་ཚུར་ལ་དེ་འདྲའི་གི་གནས་སྟངས་འདྲ་བོ་དེ་འདྲའི་གི་ཆགས་མ་སྲིད་པ་དེ་འདྲ་གང་ཡང་མ་རེད། ད་ལྟ་ང་ཚོའི་བརྒྱུད་རིམ་ལོ་དང་པོ་དེ་གཞི་ནས་འགྲོ་ཚར་ཞིག་རེད། སྨན་རྫས་ཀྱི་ལས་གཞི་དེ་གའི་དེའི་ནང་ཚུད་ཀྱི་མི་འདུག་ཟེར་ཡ་ཚུར་ལ་ད་མ་འོངས་པ་དེ་དང་དེ་ནང་བཞིན་གྱི་ཚུད་ཀྱི་མི་འདུག་ཟེར་ཡ་སྐད་ཆ་འདྲ་བོ་དེ་འདྲ་མང་པོ་ཡོང་མ་སྲིད་པ་མ་རེད་བ། དེ་ཡིན་དུས་ཙམ་པ་ད་ལྟར། 2024་གི་སྤྱི་ཟླ་10་པའི་ཚེས་1་ནས་བྱས་ནས་ཨ་མི་རི་ཀའི་རོགས་དངུལ་དེ་འགོ་ཚུགས། དང་པོ་ནང་མཚམས་ཆད། སྤྱི་ཟླ་7་པའི་ནང་ལོགས་ལ་ཡང་སླར་གསོ་བྱེད་ཀྱི་ཡིན་ཟེར་ལབ། ལས་བྱེད་ཉུང་ཅན་གྱི་རོགས་དངུལ་སྤྲོད་ཡུལ་དེ་གའི་ཚུར་བསྐྱར་གསོ་བྱས་བཞག་པ་དེ་གའི་དེ་ལ་སྟངས་འཛིན་བྱེད་ཡ་གི་བརྒྱུད་རིམ་དེ་ཆ་ཚང་ཅིག་མེད་བྱས། ཨ་མི་རི་ཀ་ཁོ་རང་ལ་ཕྱི་སྲིད་ལས་ཁུངས་དང་ཨ་ནི་སྒྲོམ་གཞི་དེ་ཆ་ཚང་ཅིག་འཐོར་ཚར་བའི་སོང་ཙང་ད་སྒྲོམ་གཞི་དེ་ཡང་བསྐྱར་བཟོ་དགོས་ཀྱི་ཡོད་རེད་བ། དངུལ་སྤྲད་ས་དེ་ལ་སྟངས་འཛིན་བྱེད་ཡ་ཅིག་བྱེད་དགོས་ཀྱི་ཡོད་རེད། བཀའ་འཁྲོལ་སྤྲད་མཁན་བཟོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཕྱི་སྲིད་ལས་ཁུངས་རང་ནང་ལོགས་ལ་ཡ་འགྱུར་འགྲོས་མང་པོ་ཅིག་བཏང་གི་བསྡད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་རང་ནང་ལ། ཨ་ནི་ད་མཐའ་མ་འདྲ་བོ་ད་ད་ལྟ་བབས་ས་འདྲ་བོ་དེ་ང་ཚོའི་ཚོད་དཔག་བྱེད་ཡ་ལ་100%་ལབ་ཐུབ་ཀྱི་མ་རེད། དེ་ནས་ཚོད་དཔག་བྱེད་ཡ་ལ་ཡ་ཨ་ནི་དངུལ་བསྐྱར་གསོ་བྱས་བཞག་པ་འདི་གཞུང་ཚབ་སོ་སོ་སོ་ལ་ཡ་འགན་མང་ང་སྤྲད་ཡ་ཡིན་པ་ཞིག་འདི་སྒང་ལ་སྟངས་འཛིན་བྱེད་ཡ་དེ་གཞུང་ཚབ་སོ་སོ་སོ་ལ་འགན་མང་ང་སྤྲད་ཡ་ཡིན་པའི་གི་རྣམ་པ་འདི་ཐོན་ཡོང་གི་རེད། དེ་ཡིན་པའི་སོང་ཙང་ང་ཚོ་ཨ་རིའི་གཞུང་ཚབ་ལ་འབྲེལ་བ་ཟབ་པོ་ཉར་དགོས་ཡ་དང་། ཨ་ནི་གཞུང་ཚབ་གསར་པ་མཉམ་དུ་འབྲེལ་བ་ཉར་དགོས་ཡ་དང་། ཕྱི་སྲིད་ལས་ཁུངས་ནང་ལོགས་ལ་འབྲེལ་བ་ཉར་དགོས་ཡ་དང་། གྲོས་ཚོགས་ནང་ལོགས་ལ་ད་དུང་མུ་མཐུད་ནས་རྒྱབ་སྐྱོར་རག་ཡ་གི་ཆེད་དུ་སྤྱི་བཏང་གི་ཨ་མི་རི་ཀའི་གི་སྔོན་རྩིས་ཀྱི་འགྲོ་སྟངས་འདི་ངས་སྔས་མ་ཡང་ཞུས་མྱོང་། ང་ཕ་གིར་དོན་གཅོད་བྱས་པའི་སྐབས་དེ་2016 17་གྱི་སྔོན་རྩིས་ནང་ལོགས་ལ་ཨ་རིའི་སྲིད་འཛིན་གྱིས་བོད་དོན་སྐོར་ལ་ཡ་ཀླད་ཀོར་སྔོན་རྩིས་ཅི་ཡང་མ་བཞག་པ་རེད། དེ་དུས་ང་ཚོ་གྲོས་ཚོགས་འཐུས་མི་ཚོ་ལ་བཅར་ག་ཕྱིན་པ་རེད། ད་ཨ་རིའི་སྲིད་འཛིན་གྱིས་དེ་ནང་ལ་མེད་དུས་ད་སྔོན་རྩིས་གྲོས་ཚོགས་ཀྱི་སྔོན་རྩིས་ནང་ལོགས་ལ་ཡ་མེད་པ་ཆགས་པ་ཡིན་ན་དཔེ་བསགས་ཀྱི་རེད་བསམ་བྱས། འདི་ང་ཚོས་བཅར་ག་ཕྱིན་དུས་ཙམ་པ་གྲོས་ཚོགས་འཐུས་མི་ཚོས་ག་རེ་གསུང་གི་ཡོད་རེད། དཔལ་ལྡན་ཚོགས་གཙོ་ཨིན་ཇི་སྐད་ནང་ལ་ཞུས་པ་ཡིན་ན། The President proposes and the Congress disposes ལབ་ནས་ཁོང་ཚོས་དེ་ལབ་ཀྱི་འདུག་ག་རེ་ཟེར་ན། སྲིད་འཛིན་གྱིས་འཆར་གཞི་བཏོན་གྱི་རེད། ཐག་གཅོད་དེ་སྔོན་རྩིས་སྒང་ལ་ཐག་གཅོད་དེ་གྲོས་ཚོགས་ཀྱིས་བྱེད་ཀྱི་རེད་ཟེར་ཡ་གི་དེ། གྲོས་ཚོགས་དེ་ཨ་མི་རི་ཀའི་འགྲོ་སྟངས་ཀྱི་ཐོག་ནས་སྔོན་རྩིས་སྒང་ལ་སྟངས་འཛིན་དཔེ་མི་སྲིད་ཤུགས་ཆེན་པོ་རེད། ད་ད་ལྟ་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེ་རྣམ་པ་ཚོ་ཐུགས་ཞིབ་གནང་བཞུགས་ཡོད་རེད། དེ་ཡིན་དུས་ཙམ་པ་གྲོས་ཚོགས་ངོས་ནས་མུ་མཐུད་ནས་རྒྱབ་སྐྱོར་དགོས་ཡ་དང་། ཨ་ནི་ དེ་བྱས་ནས་ང་ཚོ་ལ་སྐོར་ལུང་སྐོར་བྱེད་ཀྱི་ཡོད་ཟེར་ཡ་དེ་ཕྱོགས་ཚང་མ་ལ་འབྲེལ་བ་བྱས་ནས་2026ནང་ལོགས་ལ་ད་ལྟ་བཀའ་འཁྲོལ་ཐོབ་བཞག་པ་ཁ་ཅིག་གིས་ད་ལྟ་ས་ཡ་23གསུང་ཡ་དེ་རེད། ས་ཡ་23ནང་ལོགས་ནས་ས་ཡ་10དེ་བོད་ནང་གི་ལས་གཞི་གི་ཆེད་དུ་རེད། ཡིན་ནའི་བོད་ནང་ལོགས་ལ་ཡང་དངོས་སུ་བྱེད་ཐུབ་ཀྱི་ཡོད་རེད་པས་ཡོད་མ་རེད་ཟེར་ཡ་དེ་ང་ཚོས་ཐེངས་མ་མང་པོ་སྐད་ཆ་དྲིས་པ་ཡིན། ལས་གཞི་བྱེད་ཀྱི་ཡོད་ཟེར་ནས་ལབ་ཀྱི་འདུག་ཡག་པོ་འགྲོ་གི་ཡོད་ཟེར་ནས། ད་དེའི་སྔོན་གྱི་སྲིད་གཞུང་དེ་རེད། ད་ད་ལྟ་སྲིད་གཞུང་དེ་གི་གནས་སྟངས་ཁག་ཁག་རེད། དེའི་སྔོན་ལ་དམངས་གཙོའི་སྲིད་གཞུང་ཟིན་པའི་སྐབས་ལ་ཡང་བོད་ནང་ལོགས་ལ་ལས་གཞི་དེ་གའི་དེ་ཁོ་རང་ཚོས་ཀྱིས་སྤེལ་གྱི་ཡོད་རེད། ང་ཚོས་ཐེངས་མ་ཁ་ཤས་ལབ་པ་ཡིན། དེ་ག་བ་ག་བ་སྤེལ་གྱི་ཡོད་མེད། སུ་སུ་ལ་ཁེ་ཕན་ཡོང་གི་ཡོད་མེད། ག་རེའི་ཐོག་ལ་ཁེ་ཕན་ཡོང་གི་ཡོད་མེད། དེ་གའི་དེ་ང་ཚོས་ཤེས་དགོས་ཀྱི་འདུག་ང་ཚོས་ཤེས་པ་ཡིན་ན་ང་ཚོ་ཡིན་ནའི་བསམ་ཚུལ་སྤུངས་ཡ་ཡོད་རེད། ཁྱེད་རང་ཚོ་བོད་སྤྱི་གི་ཆེད་དུ་བྱེད་ཀྱི་ཡོད་དུས། ང་ཚོར་ཐེངས་མ་གཉིས་གསུམ་ཅིག་དེ་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ལབ་པ་རེད་མ་གཏོགས་དངོས་སུ་གསུངས་མ་སོང་། ད་མཐའ་མ་རྒྱུ་མཚན་དེ་ག་རེ་གསུང་གི་འདུག་ཟེར་ན། ཕ་གིའི་བོད་ནང་ལ་ལས་གཞི་སྤེལ་བསྡད་ཡ་གི་དང་འབྲེལ་བ་ཡོད་པའི་དེ་མི་དེ་གའི་དེ་གི་བདེ་འཇགས་ཀྱི་ཆེད་དུ་ང་ཚོ་དེ་ལབ་ཐུབ་ཀྱི་མི་འདུག་ཟེར་བྱས་བྱས་དེ་འདྲ་བྱས་ནས་གསུངས་པ་རེད། དེ་དེ་མུར་བྱས་ནས་ལྷག་པ་རེད། ད་ད་ལྟ་སྲིད་གཞུང་གསར་པའི་གི་བོད་ནང་ལོགས་ལ་ས་ཡ་10དེ་བེད་སྤྱོད་བཏང་ཡ་ལ་ཡ་འཆར་གཞི་ཅིག་ཡོད་རེད་པས་ཟེར་ན། ང་ཚོ་ད་ལྟ་གསལ་པོ་མཐོང་གི་མི་འདུག་ག་རེ་ཟེར་ན་2018ནས་བྱས་ནས་བོད་ནང་ལོགས་ལ་ཨ་ནི་ཕྱིའི་གི་རོགས་དངུལ་གྱི་ཐོག་ནས་ལས་ཀ་བྱེད་ཡ་དེ་ཁག་རུ་ཞེ་དྲག་ཕྱིན་ཚར་བ་རེད། ད་ལྐོག་ལྐོག་སིམ་སིམ་ཞེ་པོ་ཅིག་བྱས་ས་གནས་ཀྱི་དཔོན་རིགས་དང་དེ་ཚོ་ལ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ནས་ཅིག་གི་ད་དུང་མུ་མཐུད་ནས་བྱེད་ཐུབ་ཀྱི་ཡོད་ན་མ་གཏོགས་ཅིག་གི་བོད་ནང་ལོགས་ལ་ལས་ཀ་བྱེད་ཡ་དེ་ཁག་པོ་རེད། ཁ་སང་ང་ཚོ་ཕ་གིར་ཕྱིན་པའི་སྐབས་ལ་འབྲེལ་ཡོད་ཚོ་ལ་བཀའ་མོལ་ཞུ་ཡ་དེ། ད་བོད་ནང་ལོགས་ལ་ཐད་ཀར་བྱེད་ཐུབ་ཀྱི་མི་འདུག་ན། བོད་ནང་ལོགས་ལ་ཤུགས་རྐྱེན་ཐེབས་ཐུབ་ཡ་གི་ལས་གཞི་དེ་འདྲས་ང་ཚོ་བཙན་བྱོལ་ནང་ལོགས་ལ་རོགས་པ་བྱེད་ཐུབ་ཀྱི་རེད་པས། དེ་འདྲའི་སྐོར་ལ་ད་ང་ཚོ་སྐད་ཆ་འགོ་བཙུགས་བྱས་ཁོ་རང་ཚོ་ཡིན་ནས་བསམ་ཞིབ་བྱེད་ཀྱི་ཡིན་ཟེར་བྱས་ནས་ཁོ་རང་ཚོས་བསམ་བཏང་བསྡད་ཡོད་རེད་ལ། ང་ཚོས་ད་ལྟ་འདི་སྒང་ལ་བསམ་བཏང་བསྡད་ཡོད་རེད། ད་དེ་མ་ཡིན་པའི་གི་ས་ཡ་13འདི་བཙན་བྱོལ་གྱི་ཆེད་དུ་རེད། དེ་ཚོས་རྩིས་འགོ་ཚོ་གཟིགས་པ་ཡིན་ན་ཐུགས་སྣང་གནང་ཡོད་ན་སྤྱི་ཚོགས་དྲ་རྒྱ་ནང་ལ་འགྲོ་བསྡད་ཡོད་རེད། ང་ཚོ་འདིའི་ནང་ལ་ག་རེ་ཟ་ནང་ལོགས་ལ་བཀྲམ་བསྡད་ཤག་ང་ཚོ་འདིའི་ནང་ལོགས་ལ་ཕར་ཚུར་ཤེས་དགོས་ཡ་འདྲ་བོ་ཅིག་རེད། ཨ་མི་རི་ཀའི་སྔོན་རྩིས་ཀྱི་2026སྔོན་རྩིས་གཏན་འབེབས་བྱས་བཞག་པའི་གི་ཚིག་གཞི་ཚོ་ནང་ལ་གཟིགས་པ་ཡིན་ན། ཨ་ནི་ག་རེ་ག་རེ་ལ་བེད་སྤྱོད་གཏང་དགོས་ཀྱི་ཡོད་མེད་ཚང་མ་རེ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 ་བྱས་ནས་མར་བཀོད་བཞག་ཡོད། ད་ཤེས་ཡོན་དང་འཕྲོད་བསྟེན་ཚོ་ཁོ་ནམ་རྒྱུན་ནས་ཡོད་བསྡད་པ། ད་སྔོན་མ་PRMནས་རག་ཡ་དེ་གས་དེ་ད་ལྟ་འདིའི་ནང་ལོགས་ལ་ད་PRMདེ་མེད་པ་ཆགས་འགྲོ་གི་ཡོད་དུས་འདིའི་ནང་ལོགས་ནས་ཐོན་དགོས་ཀྱི་ཡོད་དུས། འཕྲོད་བསྟེན་དང་ཤེས་ཡོན་ཚོ་ཡོད་པ་རེད། ད་ལྟ་ང་ཚོ་གཞིས་སྤོ་ལས་གཞི་གི་འདིའི་ནང་ལོགས་ལ་འགྲོ་སོང་ག་ལ་གང་འཚམ་ཞིག་འགྲོ་གི་ཡོད་དུས། དེའི་གི་ལས་གཞི་འདི་ནང་ལ་བོད་ནས་རྒྱ་ནག་གི་བཙན་འོག་ནས་བྲོས་ཡོང་མཁན་དེ་གས་དེ་ལ་ཡང་ཤེལ་ཊར་ཟེར་ན་ད་ཨིན་ཇིའི་ཚིག་ནང་ལོགས་ལ་དེ་ཁང་པ་ལས་གོ་མ་ཆོད་དེ་གས་མ་རེད། དེའི་ཚིག་དེ་གས་ཡར་བླུགས་བཞག་ཡོད་རེད། ཨ་ནི་དེ་ནས་མར་བྱས་བྱས་སྔོན་མ་འདྲ་བོ་ཕྱིན་པ་ཡིན་ན་ཁྱེད་རང་ཚོ་གཟིགས་པ་ཡིན་ན་རྣམ་པ་ཚོ་གཟིགས་པ་ཡིན་ན། དེའི་ནང་ལོགས་ལ་ང་ཚོ་དངུལ་གང་རག་གི་ཡོད་པ་དེ་ལྷོ་ཨེ་ཤི་ཡ་ལ་མ་གཏོགས་བེད་སྤྱོད་བཏང་ཡ་ཡོད་མ་རེད། རྒྱ་གར་དང་བལ་ཡུལ་ནང་ལ་མ་གཏོགས། ད་ལྟའི་ཚིག་འདི་ནང་ལོགས་ལ་ཡང་ཨ་ནི་ཨེ་ཌ་ཝོ་ཀེ་སི་ཟེར་ཡ་ཞུ་གཏུག་བྱེད་ཡ་ཟེར་ཡ་དེ་འདྲས་གཞོན་སྐྱེས་ཀྱི་འགོ་ཁྲིད་སྐྱེད་སྲིང་བྱེད་ཡ། ཨ་ནི་reaching out to capitals around the world པ་འདི་སོགས་ཤོག་རྒྱལ་སྤྱིའི་གི་རྒྱལ་ཁབ་ག་རེ་ཟེར་རྒྱལ་སྤྱིའི་གི་ག་རེ་ཟེར་ད་རྒྱལ་ཁབ་སོ་སོ་སོའི་གི་རྒྱལ་ས་ཚོ་ལ་ཡང་སྙོབ་ཐུབ་ཡ་གི་ཚིག་དེ་འདྲས་བརྒྱབ་ཡོད་རེད། དེ་ཡིན་དུས་ཙམ་པ་འདི་བེད་སྤྱོད་བཏང་ས་གི་སྔོན་མ་དངུལ་ཡོད་པ་ཡིན་ནའི་དངུལ་གང་གི་ཆེད་དུ་འདིའི་ཆེད་དུ་བེད་སྤྱོད་བཏང་ལ་དེ་ག་རང་ལ་མ་གཏོགས་ཅིག་གི་བེད་སྤྱོད་བཏང་ས་འགྲོ་གི་ཡོད་མ་རེད། དེ་ང་ཚོ་རོགས་ཚོགས་ལ་བརྟེན་དགོས་ཀྱི་ཡོད་དུས་རོགས་ཚོགས་ཀྱི་ཆ་རྐྱེན་མང་པོ་ཅིག་ཡོད་རེད། དེ་ཚོ་ལ་བརྟེན་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཚང་མ་ང་ཚོ་རང་དབང་གཞིར་བཟུང་བྱས་ནས་འགྲོ་ཡ་ཡོད་མ་རེད། དེ་ཡིན་དུས་ད་ལྟའི་གི་གནས་སྐབས་འདྲ་བོ་ཕྱིན་པ་ཡིན་ན་ད་འདི་ལ་དཔག་པའི་གི་ད་27་28ནང་ལོགས་ལ་ང་ཚོ་སྔོན་རྩིས་བཟོ་དུས་ཙམ་པ་ལ་ཨ་མི་རི་ཀའི་གི་ད་ལྟའི་སྔོན་རྩིས་གསར་པ་འདི་གི་ཚིག་གཞི་འདི་ལ་གཟིགས་ནས་ད་གིན་ཞུས་པ་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། ཚིག་གཞི་འདི་ལ་གཟིགས་ནས་ད་ང་ཚོ་ལས་གཞི་ག་འདྲས་བང་སྒྲིག་དགོས་རེད། ཁོང་ཚོ་ལ་མོས་མཐུན་ག་འདྲས་ཡོང་གི་འདུག་ང་ཚོ་ལ་མོས་མཐུན་ག་འདྲས་ཡོང་གི་འདུག་བལྟས་བྱས་ལས་ཀ་བྱེད་ཡ་འདི་ད་ད་ལོ་ཕྱི་ཟླ་6་པ་7་པ་ནས་འགོ་བཙུགས་དགོས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་གཅིག་འདི་རེད། ད་དེ་ནས་བཀུར་འོས་སྤྱི་འཐུས་མང་པོ་གཅིག་གིས་ད་ལྟ་སྔོན་རྩིས་ཀྱི་ཁྲིམས་ཡིག་འདིའི་ནང་ལོགས་ལ་ཡང་ཁྲིམས་ཡིག་འདིའི་ཆེད་དུ་ཨ་ནི་བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་བོད་གཞུང་ལ་ངོས་འཛིན་བྱེད་ཀྱི་ཡིན་ཟེར་ཡ་འདི་ཡག་པོ་བྱུང་བ་རེད་ཟེར་ནས་གསུངས་པ་རེད། ང་རའི་ངོས་ནས་ད་ལྟ་དེ་འགན་འཁྱེར་མཁན་ཕྱིན་པའི་ཆ་ནས་ང་ཚོས་ཁ་སང་ངོ་ཤེས་པ་ཅིག་དེར་སླེབས་པའི་སྐབས་ལ་ང་ཚོ་གོམ་པ་ཆུང་ཆུང་ཅིག་མདུན་ལ་ཡར་སྤོ་ཐུབ་སོང་ཟེར་ནས་ལབ་པ་ཡིན། དེ་ལབ་དུས་ཁོ་རང་གིས་འདི་གོམ་པ་ཆུང་ཆུང་མ་རེད་ད། གོམ་པ་ཆེན་པོ་རེད་ད་ཟེར་ནས་ལབ་ཀྱི་འདུག་དེ་ལས་ད་ལྟ་གྲོས་ཚོགས་ནང་ལས་འདི་གོམ་པ་ཆེན་པོ་རེད་ཟེར་ནས་གསུང་མཁན་བྱུང་སོང་། དེ་ཡིན་ཙམ་པ་ཨ་རིའི་གཞུང་གི་ཁྲིམས་ཡིག་ཅིག་ནང་ལོགས་ལ་དེ་ཡང་སྔོན་རྩིས་ཀྱི་ཁྲིམས་ཡིག་དང་འབྲེལ་བ་ད་འདི་སྔོན་རྩིས་ཁྲིམས་ཡིག་གཅིག་པོ་ལ་མ་གཏོགས་ཁྱབ་ཀྱི་མ་རེད། དེ་བྱས་ཙང་ཡང་འདི་ང་ཚོ་ཨ་རིའི་གཞུང་གིས་བཙན་བྱོལ་བོད་གཞུང་ངོས་འཛིན་བྱས་ཚར་རེད་ཟེར་ཡ་སུ་ལུགས་དེ་ནས་བཤད་པ་ཡིན་ན་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། སྔོན་རྩིས་ཀྱི་ཁྲིམས་ཡིག་འདི་གི་ཆེད་དུ་ཟེར་ནས་ལབ་ཡོད། དངུལ་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས། དེ་བྱེད་དུས་ཨ་རིའི་གཞུང་གིས་ བཙན་བྱོལ་བོད་གཞུང་ད་བོད་མིའི་སྒྲིག་འཛུགས་ག་རེ་ལབ་ཀྱི་ཡིན་ན་འདི་ལ་ཡ་བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་བོད་གཞུང་ལ་ངོས་འཛིན་བྱེད་ཀྱི་ཡིན་ན་དུས་འདི་ལ་ཡ་དངུལ་ཐད་ཀར་བཏང་ཡག་གི་ལམ་ཁ་ཅིག་བསམ་གྱི་ཡོད། ད་ད་ལྟ་བཀའ་ཤག་གི་གཏམ་བཤད་འདིའི་ནང་ལོགས་ལ་ཨ་ནི་ང་ཚོ་གྲ་སྒྲིག་བྱེད་ཀྱི་ཡོད་ཟེར་ཡ་དེ་ཞུ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ན་ང་རང་ཚོ་དེ་གི་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་འོག་ལ་ཡ་ལས་བྱེད་ཀྱི་སྒྲོམ་གཞི་དེ་གས་དེ་ང་ཚོ་བསམ་བློ་ཅིག་བཏང་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་རང་ཚོ་རང་གིས་བྱེད་ཐུབ་ཀྱི་རེད་མ་རེད་ཟེར་ཡ་དེ་སྒང་ལ་ཨ་ནི་དོགས་པ་ཅིག་སླེབས་ཡོང་གི་རེད། ང་ཚོས་བྱེད་ཐུབ་ལ་མ་ཐུབ་ལ་བྱེད་ཀྱི་ཡིན་ཟེར་ལབ། གཞུང་མང་འཆར་གཞི་ཕུལ་སྟངས་ཚོ་གའི་ཚད་དང་ལྡན་པ་བྱས་ནས་ང་ཚོ་ཕུལ་མ་ཐུབ་པ་བྱས། ལས་གཞི་ལ་ཡ་ད་ག་རེ་ཟེར་དགོས་རེད། སྟངས་འཛིན་བྱེད་དགོས་ཀྱི་ཡོད་རེད། དེ་ཚོ་ལ་ཡ་ལས་བསྡོམས་བྲིས་དགོས་ཀྱི་ཡོད་རེད། ཅིག་ཨ་མི་རི་ཀ་གཞུང་གི་འགྲོ་སྟངས་གཞིར་བཟུང་བྱས་ནས་འགྲོ་ཐུབ་དགོས་ཀྱི་འདི་ད་ལྟ་བོད་ཀྱི་ཐེབས་རྩ་གིས་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་འདྲའི་ཅིག་གི་ནུས་པ་ཅིག་ད་ལྟ་ང་ཚོ་ཡོང་གི་རེད་ཡོང་གི་མ་རེད། ཁ་སང་བཀུར་འོས་གཅིག་གསུངས་སོང་། སྔོན་མ་དངུལ་ཐད་ཀར་ལེན་ཡ་ཡོད་རེད། འདི་བཀའ་ཤག་འདི་མེད་པ་བཟོས་ཡང་ཡང་བསྐྱར་ལེན་དེ་འདྲའི་སྐད་ཆ་མ་རེད། སྔོན་མ་ང་ཚོ་ཡར་ཡོང་བསྡད་པའི་སྐབས་ལ་ནད་ཡམས་ཀྱི་སྐབས་ལ་དངུལ་བེད་སྤྱོད་བཏང་མ་ཐུབ་པའི་གི་དངུལ་འབོར་གྲངས་ངེས་ཅན་གཅིག་འདི་ཁྱེད་རང་ཚོ་གི་ཐད་ཀར་བེད་སྤྱོད་བཏང་ཟེར་ད་ནི་འགོ་ཅིག་བཙུགས་ཤག་འདི་ལས་ང་ཚོ་ཞུ་གི་འདུག་ཡ་དེ་ལ་ག་ལ་གང་འཚམ་ཅིག་དཀའ་ངལ་འཕྲད་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོས་ལས་ཀ་ག་རེ་བྱེད་པ་ཡིན་ནའི་བརྟན་པོ་བྱས་ནས་བྱེད་དགོས་ཀྱི་ཡོད་རེད། ཨ་རིའི་རོགས་དངུལ་ང་ཚོས་ཐད་ཀར་ལེན་ཡག་གི་ལམ་ཁ་ཆགས་སོང་ཟེར་ན་ལམ་སང་ང་ཚོ་མཆོང་འགྲོ་བ་ཡིན་ན། མ་འོངས་པ་ང་ཚོས་ཀྱི་ཁོ་ཚོའི་གི་འགྲོ་སྟངས་གཞིར་བཟུང་བྱས་ནས་བྱེད་མ་ཐུབ་པའི་གནས་སྟངས་བྱུང་བ་ཡིན་ན་ད་དངོས་གནས་རོགས་དངུལ་འགག་ཡོང་གི་རེད། རེད་བ། དེ་ཡིན་དུས་ང་ཚོས་ཀྱི་འོག་གྲབས་སྒྲིག་གི་ཡོད་ཟེར་ཡ་དེ་ཞུ་དགོས་ཡ་དེ་ག་རེ་ཟེར་ན། ད་ང་ཚོ་ལས་བྱེད་ནང་ལོགས་ལ་ཡ་ལྷན་ཁང་རེ་རེར་ལྷན་ཁང་ག་འདྲས་ཅིག་ལ་ཨ་མི་རི་ཀའི་རོགས་དངུལ་ཐད་ཀར་ལེན་པ་ཡིན་ན། རེད་བ། ད་ལྷན་ཁང་སོ་སོ་སོ་དེབ་སྐྱེལ་གྱི་འོག་ལ་ལེན་དགོས་ཀྱི་རེད་བ། དེ་ལེན་དགོས་དུས་འདི་ལ་ཡ་འཆར་གཞི་ཕུལ་སྟངས། རེད་བ། རི་པོར་ཊིང་བྱེད་སྟངས། མོ་ནི་ཊ་རིང་བྱེད་སྟངས། ཨི་ཝེ་ལུ་ཨེ་ཤན་བྱེད་སྟངས། ཨ་ཀའུན་ཊིང་བྱེད་སྟངས། རྩིས་རྒྱབ་སྟངས་ཆ་ཚང་གཅིག་ཁོ་རང་ཚོ་གི་འགྲོ་སྟངས་མཐུན་པ་གཅིག་ང་ཚོ་བཟོ་ཐུབ་མཁན་གྱི་མི་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གི་མི་མ་བྱུང་བ་ཡིན་ན་ཨ་ནི་ང་ཚོ་འདི་ལེན་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་གནས་ཚུལ་འདི་བྱུང་བའི་སྐབས་ལ་བོད་ཀྱི་ཐེབས་རྩ་ཡིན་ནའི་སེམས་ཁྲལ་ཡོད་རེད། ད་བོད་མི་སྒྲིག་འཛུགས་ཚང་མ་ཁ་ཐུག་ལེན་པ་ཡིན་ན་ཁོང་ཚོ་ག་རེ་བྱེད་ཡོང་བསམ་ནས་སེམས་ཁྲལ་ཡོད་རེད། བོད་ཀྱི་ཐེབས་རྩ་ལ་ཡང་ང་ཚོས་ཀྱི་ཞེ་པོ་ཅིག་གཅེས་པོ་དང་དེ་འདྲ་བྱེད་དགོས་ཡ་གི་རྒྱུ་མཚན་དམིགས་བསལ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་དངོས་ཡོད་ཀྱི་གནས་ཚུལ་ཐོག་ནས་ད་ལྟ་བར་དུ་ཨ་མི་རི་ཀའི་གཞུང་གི་དངུལ་ཅིག་ལེན་དགོས་ཀྱི་ཡོད་ན། ཕ་གིའི་གི་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་ཀྱི་བརྒྱུད་ནས་ལེན་དགོས་ཀྱི་ཡོད་དུས་ཙམ་པ་བོད་ཀྱི་ཐེབས་རྩ་དེ་ད་ལྟ་དམའ་ཤོས་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ལ་རྒྱབ་ཡ་དེ། འཛིན་སྐྱོང་གི་བརྒྱ་ཆ་རྒྱབ་ཡ་དེ། བརྒྱ་ཆ་9་མན་ཞིག་ཆགས་ཀྱི་ཡོད་རེད། གཞན་པ་ཚང་མ་ལོ་བརྒྱ་ཆ་15 20། ཁེ་ན་ཌ་ལ་ང་ཚོས་ཁ་སང་གྲོས་ཚོགས་ལ་སྙན་སེང་ཞུས་རེད་བ། བརྒྱ་ཆ་26་དང་ཕྱེད་ཀ་དེ་འདྲ་སྤྲད་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ང་ཚོ་འདི་གོང་ཁེ་ཤོས་འདྲ་བོ་འདི་གང་མ་འོངས་པ་ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ལ་ནུས་པ་ཚད་ལྡན་ཅིག་བཟོ་ཐུབ་པ་ཡིན་ན་ལམ་ཁ་དེ་ག་རང་གང་འགྲོ་དགོས་ཀྱི་ཡོད་རེད། འདི་འགྲོ་ཡ་གི་ཆེད་དུ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྔོན་རྩིས་ཚན་པ་ནས་འབུལ་རྒྱག་རྒྱག་གི་ཡོད་རེད་ལ། ཁ་སང་སྔས་མ་ཡིན་ན་USAID་འབུལ་རྒྱག་རྒྱག་གི་ཡོད་རེད། ད་ལྟ་ཡིན་ན་ཕྱི་སྲིད་ལས་ཁུངས་ཀྱི་འབུལ་རྒྱག་དེ་ག་རང་རྒྱབ་བསྡད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ལ་ཁ་ཐུག་རག་ཐུབ་ཡ་གི་འབུལ་རྒྱག་དེ་རྒྱབ་བསྡད་ཀྱི་ཡོད་རེད། ཡིན་ནའི་ཁ་ཐུག་རག་ཐུབ་པ་ཙམ་གྱིས་མ་ཡིན་པའི་གི་ང་ཚོས་གི་འདི་འགན་འཁྱེར་ཐུབ་ཡ་གི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཆ་ཚང་ཅིག་ནུས་པ་ལྡན་པ་བཟོ་ཐུབ་ན། ཨ་ནི་ང་ཚོས་འཁྱེར་ཐུབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་མ་བྱུང་བར་དུ་ཨ་ནི་ང་ཚོ་རིམ་པ་རིམ་པ་བྱས་ནས་ཁོ་འགྱུར་བ་བཏང་ནས་འགྲོ་གི་འགྲོ་གི་བྱས་ན་མ་གཏོགས་ཨ་ནི་ཡང་ཐོབ་དེ་སྒང་ལ་གོམ་པ་ཆེན་པོ་ཞེ་པོ་ཞིག་བརྒྱབ། ཨ་ནི་ཨར་མ་བསྟན་པ་བྱས་རྗེས་གཞུག་མ་ཡང་དཀའ་ངལ་ཆེན་པོ་དེ་འདྲས་མ་འཕྲད་ཡག་གི་ད་ལྟ་ནས་བསམ་བཏང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་ནས། ད་ད་ལྟ་རོགས་དངུལ་དང་ཨ་རིའི་རོགས་དངུལ་དང་འབྲེལ་བའི་ཐོག་ནས་གང་ལྟར་2025་གི་ཕྱི་ཟླ་9་པའི་ཚེས་31་བར་དུ་དངུལ་བསྐྱར་གསོ་བྱས་པ་དེ་ང་ཚོ་ལག་པ་ལ་གང་ཡང་རག་ཡོད་མ་རེད། 2025་ཕྱི་ཟླ་10་པའི་གི་ཚེས་1་དང་བསྐྱར་གསོ་ག་རེ་ཟེར་དགོས་རེད། ང་ཚོ་ལས་གཞི་གསར་པ་དེ་འགོ་བཙུགས་ནས་སྤྱི་ཟླ་དང་པོ་ནས་ང་ཚོ་དངུལ་རག་ཡ་འགོ་བཙུགས་པ་རེད། དེ་ཡིན་དུས་ཙམ་པ་ལོ་འདིའི་ནང་ལོགས་ལ་ས་ཡ་6་དང་འབུམ་བརྒྱད་ཅིག་ད་ལྟ་འགྲོ་བཞིན་པའི་དེའི་ནང་ལོགས་ལ། ན་ནིང་སྤྱི་ཟླ་10་པའི་ཚེས་1་ནས་བྱས་ནས་ད་ལོ་སྤྱི་ཟླ་9་པའི་གི་ཚེས་31་བར་དུ་ས་ཡ་6་དང་འབུམ་བརྒྱད་དེ་ང་ཚོ་རག་གི་ཡོད་ཟེར་ནས་ཞུ་དགོས་ཡ་དེ་འདི་འདུག་སེ་རེད། 2025་གི་སྤྱི་ཟླ་7་པ་ནས་སྤྱི་ཟླ་9་པའི་ཚེས་31་བར་དུ་སླར་གསོ་བྱེད་ཐུབ་པ་ཆུང་ཆུང་ཅིག་བྱུང་ཡོད་རེད། འདི་སྤྱི་ཟླ་7་པའི་སྤྱི་ཟླ་དང་པོའི་ནང་ལོགས་ལ་ཡང་ང་ཚོ་དངུལ་འདི་བྱུང་སོང་ཟེར་ནས། འདི་ཅིག་སྙན་སེང་ཞུ་བ་ཡིན་ན་གསལ་པོ་ཆགས་ཀྱི་རེད། ད་ལོ་ལོ་ལ་2026་ལ་ཨ་མི་རི་ཀའི་སྔོན་རྩིས་སྤྲད་བཞག་པ་འདི་2027་ལ་མ་གཏོགས་བེད་སྤྱོད་བཏང་གི་མ་རེད། ད་འདི་ཆ་ཚང་རག་ཡ་ལ་ག་རེ་ཟེར་ན་ད་ལྟ་ཡིན་ནའི་བཀའ་འཁྲོལ་ཡོད་རེད་བ། ས་ཡ་12་བཀའ་འཁྲོལ་ཡོད་རེད། དེ་ཡིན་ནའི་སྤྲད་ཡ་འདི་འབུམ་དྲུག་དང་ག་རེ་ཟེར་ས་ཡ་6་དང་འབུམ་བརྒྱད་མ་གཏོགས་སྤྲད་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་མ་འོངས་པ་ཡིན་ནའི་དེ་འདྲ་ཡོང་མ་སྲིད་པ་མ་རེད་ཟེར་ནས་ང་ཚོས་བཀའ་ཤག་གི་དངོས་ཡོད་ག་རེ་ཡིན་པ་དེ་ཞུ་གི་ཡོད་རེད་བ། ད་ལྟ་ང་ཚོས་རྦད་དེ་ ཆ་ཚང་རག་གི་ཡོད་ཟེར་ལབ་གཞུང་དབང་མ་རག་ན་དཀའ་ངལ་འཕྲད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་ལྟའི་གནས་སྟངས་གང་ཡིན་པ་དེ་གྲོས་ཚོགས་ལ་སྙན་སེང་ཞུ་བའི་ཐོག་ནས་ཨ་ནི་མ་འོངས་པ་ད་ས་ཡ་13་དེ་ང་ཚོ་ཆ་ཚང་ཞིག་རག་ཡ་ལ་ཡ་ཨ་ནི་ལ་སྐོར་ལུང་སྐོར་བྱས་བསྡད་ཡོད་ཟེར་ནས་ཆ་ཚང་ལ་འབྲེལ་བ་ཞུ་དགོས་ས་ཞུ་བསྡད་ཡོད། ཐུག་དགོས་ས་ཐུག་བསྡད་ཡོད། དེ་བཞིན་ཞུས་ད་འགོག་རྐྱེན་ཆེན་པོ་ཞེ་པོ་དེ་འདྲ་མ་འཕྲད་པ་ཡིན་ན་ནི་ང་ཚོ་དཀའ་ངལ་འཕྲད་དགོས་ཡ་ཡོད་མ་རེད་ཟེར་ནས་ཨ་ནི། ག་རེ་ཟེར་རེད། ད་ལྟའི་ཨ་རི་གི་སྔོན་རྩིས་ཀྱི་ཁྲིམས་ཡིག་ག་རེ་ཟེར་གཏོང་ལེན་ཁྲིམས་ཡིག་གི་དེའི་ནང་ལོགས་ལ་ཡ་བོད་མིའི་སྒྲིག་འཛུགས་དེ་བཙན་བྱོལ་བོད་གཞུང་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ཡ་དེ། འདིའི་སྐབས་ལ་ད་དགོངས་ཚུལ་གསུང་མཁན་མང་པོ་ཅིག་བྱུང་སོང་། སྤྱི་བཏང་གི་ད་ཁོ་བཀའ་ཤག་འདི་གི་དཀའ་ལས་བརྒྱབ་ཡོད་མ་རེད་ཟེར་ཡ་ཚོ་རུ་ཅིག་གི་སྟངས་འདྲ་བོ་དེ་འདྲའི་ཁ་ཤས་གསུང་གི་མེད་འགྲོ། དེ་ཁྱད་པར་གང་ཡང་མི་འདུག་རང་བྱུང་གི་བྱུང་བ་རེད་ཟེར་ན་ནས་འགྲིག་གི་འདུག་རོ། ང་ཚོས་ཕར་ཅེས་ཞུ་མི་དགོས་བྱས་ཨ་རི་རང་གི་རང་བྱུང་བྱུང་ཟེར་རང་བྱུང་ཡོང་གི་འདུག་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་དང་ལྷ་ཆོས་སྐྱོང་སྲུང་མའི་གི་གྲོགས་འཕྲིན་ལས་ལ་བརྟེན་ནས་ང་རང་ཚོ་གི་དཀའ་ལས་བརྒྱབ་པ་ནང་བཞིན་བྱས་ནས་ཐོབ་ཅིག་ཡོང་བསྡད་ཀྱི་འདུག་ག་རེ་ནས་གྲུབ་འབྲས་འདྲ་བོ་ཅིག་ཐོན་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་རང་བཞིན་གྱིས་ཡོང་བ་རེད་ཟེར་ལབ་པ་ཡིན་ནའི་སུ་གཅིག་གིས་དཀའ་ལས་བརྒྱབ་ཡོད་མ་རེད་ཟེར་གསུང་བ་ཡིན་ནའི་མ་འགྲིག་ཡ་གང་ཡང་མི་འདུག་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་དང་ལྷ་ཆོས་སྐྱོང་སྲུང་མའི་ཚོ་གྲོགས་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་དེ་ཚོ་སྤྱི་བཏང་གི་ཁོ་འཛམ་བུ་གླིང་ནང་གནས་ཚུལ་ག་འདྲ་ཅིག་བོད་དོན་སྒང་ལ་ཡོང་གི་ཡོད་པ་ཡིན་ནའི་ཤུགས་རྒྱག་མཁན་གཅིག་གིས་རྒྱབ་ནས་འགྲོ་གི་ཡོད་རེད་མ་གཏོགས་གཅིག་གིས་ཁ་ཅིག་གིས་སོ་སོ་སོས་ག་རེ་བྱེད་ཀྱི་ཡོད་པ་འདི་ལ་དོ་སྣང་ཆེན་པོ་ཞེ་པོ་བྱེད། བོད་མིའི་སྒྲིག་འཛུགས་ཀྱིས་ག་རེ་བྱེད་ཀྱི་ཡོད་པ་འདི་ལ་དོ་སྣང་མ་བྱེད་མཁན་དེ་འདྲ་མང་པོ་འདུག་དེ་བྱེད་དུས་བོད་མིའི་སྒྲིག་འཛུགས་ག་རེ་བྱེད་ཀྱི་ཡོད་ཤེས་མཁན་མི་འདུག་བ། ཨ་ནི་གཏམ་བཤད་བྱས་པ་ཚོས་ཉན་གྱི་ཡོད་མ་རེད། དེ་ཉན་གྱི་མེད་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་ཀྱིས་དངོས་ཡོད་ག་རེ་བྱེད་ཀྱི་ཡོད། ག་རེ་བཤད་ཀྱི་ཡོད་དེ་ཚང་མ་ལོ་ཧ་གོ་གི་ཡོད་མ་རེད། ཨ་ནི་དོགས་པ་དང་རྣམ་རྟོག་མང་པོ་ཞིག་ཡོང་བྱས་གནས་སྟངས་འདྲ་བོ་དེ་འདུག་བྱས་ནས་ཆགས་མི་སྲིད་པ་མ་རེད་བྱས་ནས་དེ་འདྲ་ཞུ་གི་ཡོད། ད་ད་ལྟ་འདི་དང་འབྲེལ་བྱས་བཀུར་འོས་སྤྱི་འཐུས་ད་ག་རང་གིས་ད་བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་བོད་གཞུང་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས་ཅེས་བྱེད་དུས་མ་འོངས་ཀྱི་རོགས་དངུལ་ཚོ་གི་བྱུང་འཛིན་ནང་ལོགས་ལ་ཡང་ཨ་ནི་བཙན་བྱོལ་བོད་གཞུང་བྲིས་ཀྱི་རེད་པས་ཟེར་ནས་དེ་ཅིག་གསུངས། ད་འདི་ཨ་མི་རི་ཀའི་ད་ལྟ་ག་རེ་ལབ་རེད། བོད་མིའི་སྒྲིག་འཛུགས་འདི་བོད་མིའི་སྒྲིག་འཛུགས་ཡོད་བསྡད་པ་དེ། འདི་བཙན་བྱོལ་བོད་གཞུང་ངོས་འཛིན་བྱེད་ཀྱི་ཡིན་ལབ་ཡོད་རེད། དེ་ཚོ་ཚིག་གི་འགྲོ་སྟངས་ལ་གཟིགས་དང་། དེ་ཡིན་དུས་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་བོད་གཞུང་ལ་ངོས་འཛིན་བྱེད་ཀྱི་ཡིན་ཟེར་ཡ་དེ་རེད། ད་མ་འོངས་པ་ང་ཚོ་འདི་སྒང་ལ་གོམ་པ་ཐེ་བ་ག་རེ་རྒྱག་དགོས་རེད་ཟེར་ཡ་དེ་ཨ་མི་རི་ཀའི་ནང་ལོགས་ལ་དེ་ང་ཚོ་བང་བསྒྲིགས་བསྡད་ཡོད་རེད། རྣམ་པ་ཚོ་ཐུགས་ཁྲལ་ཁྱོན་ནས་གནང་མ་དགོས། རེད་བ། ད་ལྟ་ནས་ད་འདི་ང་ཚོ་འདི་བྱེད་ཀྱི་ཡོད་འདི་བྱེད་ཀྱི་ཡོད་ཟེར་ན་ད་ལྟ་ནས་གསལ་བསྒྲགས་བྱས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཁོ་བཟོ་ལྟ་འདྲ་བོ་ཞིག་ཏོག་ཙམ་ཐོན་ཡོང་པ་ཡིན་ན་ང་ཚོ་འདི་སྙན་སེང་ཞུས་ནས་འགྲིག་གི་འདུག་གང་ལྟར་འདི་ང་རང་ཚོར་ཕན་པ་གི་ད་གོམ་པ་མདུན་སྤོས་ཀྱི་ཨ་རིའི་གི་ནང་ལོགས་ལ་ག་རེ་བྱེད་དགོས་ཀྱི་འདུག་འདི་ང་ཚོ་རབ་དང་རིམ་པ་གཅིག་རྗེས་ལ་གཅིག་ཐབས་ཇུས་དང་ལྡན་པའི་ཐོག་ནས་ཕ་གི་གི་ཁོར་ཡུག་དང་འཛམ་བུ་གླིང་སྤྱིའི་གི་འགྱུར་འགྲོས་དང་ཚང་མ་ལ་ལྟ་འགྲོ་བསྡད་ཀྱི་ཡོད་རེད། མི་མང་པོ་ཅིག་གིས་ཁྱེད་རང་ཚོ་དངུལ་ཚུར་རག་ཐུབ་པ་ཞེ་དྲག་ཡག་པོ་རེད་ཟེར་ནས་གསུང་གི་ཡོད་རེད། ད་ཡིན་ནའི་ང་ཚོ་གྲོས་ཚོགས་དུ་དེ་ག་བསྟོད་ར་དེ་དགོས་ཡ་དེ་གལ་ཡོད་མ་རེད་དེ། བསྟོད་བསྔགས་འདྲ་བོ་དེ་ནི་དགོས་ཡ་གལ་ཡོད་མ་རེད་དེ། དངོས་ཡོད་གནས་སྟངས་ཀྱི་ཐོག་ནས་ང་ཚོ་དེ་བྱུང་བ་རེད། དེ་བྱུང་ཡ་དེ་ཡང་ང་ཚོ་དཀའ་ལས་བརྒྱབ་པ་རེད་དེ། ང་ཚོ་དང་ང་ཚོ་ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་དཀའ་ལས་བརྒྱབ་པ་རེད་དེ། གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་གི་འདུག་བ། དེ་བརྒྱ་ཆ་100་ཐམ་པ་རེད་ད། རེད་བ། ད་ལྟ་ལས་ཀ་བྱེད་མཁན་མི་ཚོ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་ལ་ཡ་བརྩི་བཀུར་ཆེན་པོ་བྱས་བྱས་དེ་བྱས་ནས་ང་ཚོ་ལ་མཐོང་ཏིས་ཞིག་རག་བསྡད་ཀྱི་ཡོད་རེད། འོ་དེ་འདྲའི་གི་གནས་སྟངས་རེད་ཟེར་ནས་ཞུ་ཡ་དང་། ཨ་ནི་ད་ལྟ་2025་26་གི་བྱུང་སོང་ནང་ལོགས་ལ་ཡ་ས་ཡ་ད་67་ཞིག་ལྷག་ཁ་ས་ས་ཡ་67་ལྷག་ཆར་བྲིས་ཤག་དེ་ཁོ་མ་འདང་བའི་གནས་སྟངས་མ་དེ་ད་རང་རེད། ཁོ་དེ་ལ་ཐེངས་གཅིག་བྲིས་དགོས་ཀྱི་ཡོད་རེད། ཐེངས་གཅིག་ཨ་ནི་དངོས་སུ་ད་རྩིས་མཇུག་བསྒྲིལ་བའི་རྗེས་ལ་ཡ་ཨ་ནི་ང་ཚོ་ག་རེ་ཆགས་ཀྱི་ཡོད་མེད་དེ་གསལ་པོ་ཆགས་ཡོང་གི་རེད་ཟེར་ནས་དེ་ཞུ་ཡ་ཡིན། ཆད་ལྟ་ཅིག་བྲིས་དགོས་པ་རེད། དེ་ནས་ད་ས་ཡ་67་འདི་ག་པ་ནས་གཏོང་གི་རེད་གསུང་བ་རེད། ད་འདི་འབྲེལ་བ་ལྟ་ས་འདི་ཚང་མ་ལོ་ང་ཚོ་ཁ་སང་སྔས་མ་ནས་གྲོས་ཚོགས་ནང་ལ་ད་སྙན་སེང་ཞུ་དགོས་ཡ་གཅིག་དེ། མང་པོ་ཅིག་གིས་གཏན་འཇགས་མ་དངུལ་འཕར་གྱི་མི་འདུག་གསུང་ཡ་དང་། ཨ་ནི་སྔོན་རྩིས་ཀྱི་ག་རེ་ཟེར་ང་ཚོ་ལྷན་ཁང་ག་རེ་ཟེར་རེད། ད་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གྱི་གནས་བབ་ཡ་ཅིག་མ་དངུལ་གནས་བབ་གཟིགས་དང་། གྲོས་ཚོགས་འདི་ནང་ལ་ཆ་ཚང་ཕུལ་བཞག་ཡོད་ད། འདས་པའི་ལོ་20་གི་མ་དངུལ་གནས་བབ་ཀྱི་སྙན་ཐོ་འདི་2022་བཏོན་པ་རེད། འདས་པའི་ལོ་20་རིང་ག་གི་དཔལ་འབྱོར་གྱི་གནས་བབ་ཆ་ཚང་བ་ཅིག་2024་ལ་བཏོན་པ་རེད། ད་རིང་སྔོན་རྩིས་འདིའི་ནང་ལོགས་ལ་ཡ། ཨ་ནི་ང་ཚོས་ཀྱི་འདས་པའི་ལོ་20་རིང་ག་ལ་ངོ་སོང་ག་རེ་ཡིན་པ་དེ་བཀའ་འཁྲོལ་སྤྲད་པའི་སྐབས་ལ་དངུལ་དེ་འཕར་ཆག་འདྲ་མི་འདྲ་ཡོང་སྲིད་ཀྱི་རེད་པ། ད་དོན་དག་ངོ་མ་དེ་ངོ་མ་དེ་ག་པར་བཏང་ཡོད་རེད། ང་ཚོ་ག་ཚོད་བཏང་ཡོད་རེད། ཟེར་འདི་ ད་རིང་ལོ་20་དེ་བཏོན་པའི་དེའི་ཐོག་ནས་གསལ་པོ་ཞེ་པོ་ཅིག་གྲངས་ཀ་རང་ལ་གཟིགས་པ་ཡིན་ན་གསལ་པོ་ཆགས་ཐུབ་ཡ་ཅིག་རེད། ད་ཡིན་ནའི་བཀུར་འོས་སྤྱི་འཐུས་གཅིག་གིས་འདུག་གསུང་བབ་ལ་བལྟས་ཡོང་དུས་ལོ་20་གི་བཏོན་ཡོང་དུས་ཙམ་པ་ཡང་གཅིག་བསྡུར་ཡག་གི་ཆེད་དུ་དང་གཞན་པ་གི་མ་འཇོན་པའི་གི་གནས་སྟངས་དང་འདི་འདྲའི་གི་ཆེད་དུ་ཡིན་པའི་ཚུལ་ཅིག་གྲོས་ཚོགས་དེ་ནང་གསུངས་ཡོང་གི་འདུག་བ། དེ་དེ་འདྲ་མ་རེད། ཡང་མིན་ན་ནི་རྩ་བ་ཉིད་ནས་སྟོན་རྒྱུ་མེད་རེད། ད་གྲོས་ཚོགས་ནང་ལོགས་ལ། ད་མ་བཏོན་ན་ནི་གྲོས་ཚོགས་ནག་ཁུང་ནང་བཞག་སོང་ལབ་ཀྱི་རེད་བ། གྲོས་ཚོགས་ལ་ཕྱི་གསལ་ནང་གསལ་གྱི་ང་ཚོ་འགན་འཁྱེར་ཡག་གི་འདོད་པ་ཡོད་རེད། བཏོན་པ་ཡིན་ན་ནི་ག་དུས་ཡིན་ནའི་ལྟ་སྟངས་འདི་འདི་འདྲའི་གཅིག་གི་ཐོག་ནས་ལྟ་བསྡད་པ་ཡིན་ན་དངོས་ཡོད་གནས་ཚུལ་ཤེས་ཐུབ་ཡག་ཁོ་རང་ཡོད་མ་རེད་བ། ད་བྲིས་བཞག་པ་འདིའི་ནང་ལོགས་ལ་བདེན་པ་མ་ཡིན་པ་དེ་འདྲ་བྲིས་ཡོད་ན་གསུངས་ན་འགྲིག་གི་ཡོད་རེད་བ། འདས་པའི་ལོ་ལྔ་གཅིག་གཅིག་པོ་བཏོན་ཡོད་པ་ཡིན་ན་ཡང་བཀའ་ཤག་སྐབས་གོང་མ་གཅིག་པོ་མཉམ་དུ་བསྡུར་བཞག་ལབ་ཀྱི་རེད་བ། ད་ང་ཚོའི་ཚད་འཛིན་ས་དེ་ལོ་20་20་ཚད་འཛིན་ནས་མར་འགྲོ་བཞག་དུས་གཅིག་ལ་གཅིག་བསྡུར་སུ་ལབ་ཡ་དེ་མེད་པ་བྱས། དངོས་ཡོད་ག་རེ་ཡིན་པ་དེ་མི་མང་གིས་མཁྱེན་ཐུབ་ཡ་གི་གནས་བབ་ཅིག་གིས་ང་ཚོས་ལོ་20་གི་གནས་བབ་འདྲ་གནས་བབ་འདུག་བྱས་ནས་བཏོན་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོའི་ནང་ལ་གཟིགས་པ་ཡིན་ན། བཀུར་འོས་སྤྱི་འཐུས་རྣམ་པ་ཚོ་གསལ་པོ་བྱས་ནས་མཁྱེན་དགོས་ཡ་ཅིག་ག་རེ་རེད་ཟེར་ན། ཕྱིའི་རོགས་དངུལ་སུས་སྤྲད་ཀྱི་ཡོད་པ་ཡིན་ནའི། འདི་དངུལ་འདི་ལས་དོན་བྱེ་བྲག་པ་གི་ཆེད་དུ་ལོ་འདིའི་ནང་ལོགས་ལ་འགྲོ་སོང་བཏང་ཡག་གི་ཆེད་དུ་སྤྲད་ཀྱི་ཡོད་རེད་མ་གཏོགས་ཅིག་དངུལ་འདི་བསགས་ཡག་གི་ཆེད་དུ་སུ་གཅིག་གིས་སྤྲད་ཀྱི་ཡོད་མ་རེད་ད། འདི་མཁྱེན་པ་གནང་མ་གཏོགས། དེའི་རྗེས་ནི་རྒྱ་གར་གཞུང་གིས་དེབ་སྐྱེལ་བྱས་བཞག་པའི་གི་ཚོགས་པ་ཚོ་ཡིན་པ་ཡིན་ནའི། ལོ་རང་ག་ནང་ལོགས་ལ་དངུལ་རག་པའི་གི་ལོ་འདི་ལ་བརྒྱ་ཆ་85་དངུལ་བེད་སྤྱོད་བཏང་ཚར་བ་བྱེད་དགོས་ཡ་དང་། གལ་སྲིད་དེ་ལྟར་མ་བྱུང་བ་ཡིན་ན་ཨ་ནི་འདི་གས་དེ་འབྱུང་འགྱུར་གྱི་ལོ་བཞིའི་ནང་ལོགས་ལ་བགོ་བཤའ་བརྒྱབ་ནས་བཏང་ཚར་བ་བྱེད་དགོས་ཀྱི་ཡོད་རེད་ཟེར། ད་གྲོས་ཚོགས་དེ་ནང་ལོགས་ལ་ཕལ་ཆེར་གྲོས་ཚོགས་ཚོགས་དུས་ག་ཚོད་རེད། སྐབས་17་པ་དང་བཀའ་ཤག་སྐབས་16་པ་མ་ཚོགས་ནས་མ་གཏོགས་ཅིག་གི་སྔོན་རྩིས་ཀྱི་སྡེ་ཚན་ལྷག་པར་དུ་སྔོན་རྩིས་ཀྱི་རྩིས་འགོ་སླེབས་པའི་སྐབས་ལ་འདིའི་སྐོར་ལ་གསལ་པོ་བྱས་ནས་སྙན་སེང་ཞུས་ཡོད། དངུལ་དེ་ག་དེ་འགྲོ་སོང་བཏང་དགོས་ཀྱི་ཡོད་རེད། རོགས་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ནའི་འདུག་ཉར་འདི་ན་ཉར་བཅུག་གི་ཡོད་མ་རེད། ཉར་ཆོག་གི་ཡོད་མ་རེད། རེད་བ། དེ་ཡར་བསགས་དགོས་རེད་བསགས་དགོས་རེད་ཟེར་ནས་དེ་ག་བ་ལ་བསགས་ག་འགྲོ། རྒྱ་གར་གྱི་ཡུལ་ཁྲིམས་དང་འགལ་འགྲོ་གི་ཡོད་རེད། གཞུང་དབང་སྒོ་རྒྱག་ཡག་གི་ལམ་ཁ་ང་རང་ཚོ་གིས་བཟོ་གི་ཡོད་རེད། ཡང་མིན་ན་རྒྱ་གར་ལ་ཁྲལ་ཆེན་པོ་ཞིག་རྒྱག་དགོས་བྱེད་ཀྱི་རེད། བརྒྱ་ཆ་30་གི་ཁྲལ་དེ་རྒྱག་དགོས་བྱེད་ཀྱི་རེད། ཁྲལ་དེ་རྒྱག་གི་ཡིན་ཟེར་ནས་གྲོས་ཚོགས་ཐག་གཅོད་བྱུང་བ་ཡིན་ན་དེ་ནི་ང་ཚོ་ག་ཚོད་བསགས་དགོས་ཀྱི་འདུག་ནས་བསགས་བྱས་བརྒྱ་ཆ་30་ཁྲལ་རྒྱག་གི་རྒྱག་གི་རྒྱག་གི་བྱས་ནས་ང་ཚོ་འགྲོ་ཡ་རེད། རེད་བ། འདི་ངེས་པར་དུ་མཁྱེན་པ་གནང་རོགས་གནང་། གྲོས་ཚོགས་ནང་ལ་བཀའ་མོལ་གནང་པའི་སྐབས་དེ་ལ་རྒྱ་གར་གཞུང་གི་ཁྲིམས་ཀྱི་འགྲོ་སྟངས། ཁ་སང་རྣམ་པ་ཚོ་སྤྱི་འཐུས་ལྷན་ཚོགས་རེད་བ། གྲོས་ཚོགས་རེད་བ། རྒྱ་གར་གཞུང་གི་ཁྲིམས་བརྩི་དགོས་ཡ་དེ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་ཨ་ནི་བཅའ་ཁྲིམས་ནང་ལ་ཡོད་རེད་བ། དེ་མ་བརྩིས་པ་ཡིན་ན་སང་ཉིན་སྒོ་བརྒྱབ་པ་ཡིན་ན་ང་རང་ཚོ་ནང་ཁུལ་ང་ཚོ་ཏོག་ཙམ་མ་མཐུན་པ་ཡིན་ནའི་བཤད་རེས་ཐུག་སྲིད་ཀྱི་རེད། ཉེས་པ་བཏང་རེས་དེ་འདྲ་ཐུག་སྲིད་ཀྱི་རེད་དེ། ཡིན་ནའི་རྒྱ་གར་གཞུང་ལ་བཤད་ས་གང་ཡང་མེད་པ། གཞུང་མ་སྒོ་རྒྱག་ཡོང་ན་རྒྱ་གར་གཞུང་སྒོ་རྒྱག་ཡོང་གི་རེད་མ་གཏོགས་ཅིག་གཞན་པ་སྒོ་རྒྱག་མཁན་སུ་གཅིག་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་set apart ཟེར་ཡ་དེ་ལོ་རེ་རེ་རེ་འགྲོ་སོང་བཏང་མ་ཐུབ་པ་མར་བགོ་བཤའ་བརྒྱབ་ནས་ལོ་རྟག་པར་མར་འཁྱེར་འགྲོ་དགོས་པ་རེད། ཟླ་ཉིན་སྔོན་རྩིས་ཀྱི་གྲོས་ཚོགས་དེའི་ནང་ལ་འདི་སྐོར་ལ་དྲི་བ་ཤུགས་ཆེན་པོ་བྱུང་སོང་། དངུལ་འབོར་ཡན་ཆད་ནས་ཆ་ཚང་ཞུས་པ་ཡིན། རེད་བ། ད་ད་ལོ་འདྲ་བོ་ཕྱིན་པ་ཡིན་ནའི་2007 2008ཀྱི་ནང་ལོགས་ལ་set apart ས་ཡ་ག་ཚོད་རེད། ད་ཁོ་རོ་53ནང་ལོགས་ནས་ད་ལོ་ང་ཚོ་བཏང་དགོས་ཐུག་གི་ཡོད་རེད། མ་བཏང་ན་ཁྲལ་རྒྱག་དགོས་རེད་ད། རེད་བ། དེ་ཡིན་དུས་ཙམ་པ་འདི་མཁྱེན་པའི་ཐོག་ནས་གསུང་བ་འདྲ་བོ་བྱས་ན་ཨ་ནི་ཡག་པོ་ཡོད་རེད། ད་ད་ལྟ་སྐབས་སུ་བབས་པའི་དྲི་བ་འདི་ལ་ཡ་ས་ཡ་67ག་ནས་ཡོང་དགོས་པ་ཟེར་ཡ་འདི་ཁོ་སྔོན་རྩིས་མ་དངུལ་ནང་ལོགས་ནས་སྔོན་མ་བེད་སྤྱོད་གཏོང་བསྡད་དེ་གས་ཡིན་གཅིག་མིན་གཅིག་གཏོང་དགོས་ཡ་དེ་ང་ཚོ་ལོ་རྟག་པར་ག་ཚོད་ག་ཚོད་གཏོང་དགོས་ཚང་མ་རྩིས་དཔོན་ནས་སྐད་ཆ་དྲིས་བྱས་གཏན་འབེབས་བྱས་ནས་འགྲོ་གི་ཡོད་རེད། གྲོས་ཚོགས་ལ་བཀའ་འཁྲོལ་ཞུ་འགྲོ་གི་ཡོད་རེད། འོ་དེའི་གནས་སྟངས་འདུག་སེ་རེད་ཟེར་ནས། ཅིག་ཞུ་ཡ་ཡིན། དེ་ནས་འོས་བསྡུ་གི་ཆེད་དུ་ད་ལྟ་ད་སྲིད་སྐྱོང་གི་འོས་བསྡུ་དེ་དངོས་གཞི་དེ་འགྲོ་དགོས་མེད་སོང་ཙང་ཨ་ནི་སྔོན་རྩིས་ལ་ཕར་ཕྱོགས་འགྲོ་གལ་ད་ལྟ་འོས་བསྡུ་ལས་ཁུངས་ངོས་ནས་ཚུར་བཀའ་གནང་བ་དེ་འདྲ་གལ་བྱུང་མ་སོང་། ད་སྲིད་སྐྱོང་གི་འོས་བསྡུ་བྱེད་དུས་ང་ཚོ་དངུལ་དེ་ག་ཚོད་དགོས་ཀྱི་མི་འདུག་ཟེར་ཡ་ཚོ་རོ་དེ་འདྲ་དང་དེ་འདྲ་གལ་བྱུང་མ་སོང་། དེ་ཡིན་དུས་སྤྱི་བཏང་གི་ད་སྲིད་སྐྱོང་གི་དངོས་གཞིའི་འོས་བསྡུ་དེ་བྱེད་མི་དགོས་རེད་དེ། ཡིན་ནའི་འོས་བསྡུ་གི་བརྒྱུད་རིམ་དེ་ཆ་ཚང་ཞིག་འགྲོ་དགོས་ཀྱི་རེད། ད་འགྲོ་སོང་ཏོག་ཙམ་ཆུང་བ་འགྲོ་གི་ཡོད་ན་སྲིད་སྐྱོང་གི་འོས་ཤོག་འགེངས་ཤོག་དེ་ད་ཉུང་རུ་འགྲོ་གི་ཡོད་ན་མ་གཏོགས་གཅིག་གི་གཞན་པ་འགྲོ་སོང་ཕལ་ཆེར་གཅིག་པ་གཅིག་པ་འགྲོ་གི་རེད་བསམ་གི་འདུག་ཁོ་ཟུར་དཔང་ཡིན་ནའི་རེད། འོས་བསྡུ་ཚོགས་མི་ཡིན་ནའི་རེད། ཚང་མ་ལོག་ཕྱག་ལས་གནང་དགོས་ཀྱི་ཡོད་དུས་སྤྱི་འཐུས་ཀྱི་འོས་གཞི་ཆེན་མོ་དེ་ལ་འོས་བསྡུ་ཆེན་མོ་དེ་ལ་ཡང་གནང་དགོས་ཀྱི་ཡོད་དུས་ཨ་ནི་འདི་བྱས་ཙང་ད་ལྟ་བར་དུ་ང་ཚོའི་ངོས་ནས་ཡང་ཁྱེད་ཚོ་ད་འགྲོ་སོང་ཉུང་རུ་འགྲོ་གི་མི་འདུག་མར་བཅག་དགོས་འདུག་ཟེར་ད་ལྟ་བར་དུ་ཡང་སྤྱི་བཏང་གི་བཅག་ཡག་གི་ལུགས་སྲོལ་དེ་ཞེ་དྲག་ཡོད་མ་རེད། ད་ལས་ཁུངས་སོ་སོ་སོའི་གི་ག་རེ་ཟེར་དགོས་རེད། སྲིད་ཚགས་གནང་བྱས་ཨ་ནི་ཕེབས་བསྡད་ཀྱི་ཡོད་རེད་ཟེར་ནས། དེ་ནས་ཚོད་དཔག་འཆར་རྩིས་ཀྱི་འདི་དེ་འཆར་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ལན་གནང་མདོག་ཁ་པོ་རེད། དེ་ནས་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་ད་ལྟ་ཨ་རི་སྔོན་རྩིས་ནང་ལོགས་ལ་ཡང་བཙན་བྱོལ་བོད་གཞུང་ཟེར་ཡ་དེ་ སྐབས་དེ་དུས་བརྒྱུད་ལམ་དང་ད་དཔལ་འབྱོར་རག་པ་དེ་གལ་ཆེ་བ་བཟོ་འདྲ། ཆབ་སྲིད་ཀྱི་དེ་གལ་ཆེན་པོ་མ་ཡིན་པའི་བཟོ་ཞིག་དེ་དེ་འདྲའི་རྩ་བ་ཉིད་ནས་མེད་ཞེས་ཞུ་ཡ་ཡིན། ག་རེ་ཟེར་ན། སྔོན་རྩིས་དོན་ཡ་དེ་སྤྱི་ཟླ་2པའི་གི་ཚེས་1ཉིན་མོ་དེ་ཚེས་2ཉིན་མོ་དེ་ལ་བཀའ་འཁྲོལ་ཐོན་པ་རེད། དངོས་གནས་བྱས་ན་ཁ་སང་ཨ་མི་རི་ཀའི་གི་སྔོན་རྩིས་འགྲོ་སྟངས་བྱས་པ་ཡིན་ན་སྤྱི་ཟླ་དང་པོའི་ཟླ་མཇུག་ལ་ཡ་བཀའ་འཁྲོལ་ཐོན་ཟིན་དགོས་ཀྱི་ཡོད་རེད། དེའི་བར་དེ་གཟའ་སྤེན་པ་ཉི་མ་གཅིག་འཁེལ་རེད། གུང་སེང་གཅིག་འཁེལ་རེད། གྲོས་ཚོགས་གོང་མ་ནས་གཏན་འབེབས་བྱས་ཡ་དེ་ཨ་ནི་སྤྱི་ཟླ་དང་པོའི་གི་ཟླ་མཇུག་རང་ལ་མ་གཏོགས་བྱེད་ཐུབ་མེད་དུས་གྲོས་ཚོགས་འོག་མའི་ནང་ལོགས་ལ་ཡང་བསྐྱར་གཏན་འབེབས་བྱེད་ཡ་གི་དུས་ཚོད་དེ་འགོར་ནས་ཉི་མ་3ཅིག་འགོར་བྱས་འདུག་ཕྱིན་བྱུང་བ་རེད། སྐབས་དེ་དུས་ཙམ་པ་ང་ཚོ་འོས་བསྡུ་ལས་རིམ་འགྲོ་བསྡད་ཀྱི་ཡོད་རེད། ད་འོས་བསྡུ་ལས་རིམ་འགྲོ་བསྡད་ཀྱི་ལ་ད་ལྟ་འོས་བསྡུ་གི་དྲིལ་བསྒྲགས་བྱེད་ཀྱི་ཡོད་མ་རེད། གང་ཡང་བྱེད་ཀྱི་ཡོད་མ་རེད། ད་འོས་བསྡུ་དང་འབྲེལ་བའི་ཐོག་ནས་གྲོས་ཚོགས་འདི་ནང་ལོགས་ལ་གླེང་ཡོང་གི་འདུག་ད་ལྟ་སྲིད་སྐྱོང་ལས་ཐོག་དེ་ཡོད་བསྡད་པ་དེ། དེ་ཡིན་ཙང་འདིའི་སྐོར་ལ་ཞེ་དྲག་གླེང་ཡག་གི་འདོད་པ་མེད་དེ། ཡིན་ནའི་འོས་བསྡུའི་ལས་རིམ་འགྲོ་བསྡད་པའི་སྐབས་དེ་ལ་ད་ང་ཚོས་ཞེ་པོ་ཅིག་བྱས་ཡོད། གཅིག་བྱས་གཉིས་བྱས་བོད་པའི་སྤྱི་ཚོགས་ཨ་མི་རི་ཀ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ལབ་བསྡད་པ་ཡིན་ན་ཡང་འོས་བསྡུ་གི་ལས་རིམ་ལ་ཡང་གནོད་སྐྱོན་འགྲོ་ས་རེད་བསམ་ནས། དོ་ཕོག་འགྲོ་ས་རེད། དེ་ལ་ཤུགས་རྐྱེན་ཐེབས་ས་རེད་བསམ་ནས་ང་ཚོས་དེ་བྱེད་མ་དགོས་ཡ་རྒྱུ་མཚན་དེ་རེད་མ་གཏོགས། གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དེ་ཚོའི་གནད་དོན་རེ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 ་སྒང་ལ་ང་ཚོ་གལ་ཆེན་པོ་བརྩི་གི་ཡོད་རེད། རེད་བ། དེ་ཡིན་དུས་འདུག་བྱས་བཞག་པ་རེད་མ་གཏོགས་གཅིག་གིས་ཁོ་ཆབ་སྲིད་གལ་ཆུང་བ་དང་དངུལ་རག་པ་ཡིན་ན་གལ་ཆེ་ཡ་ཡིན་པའི་བཟོ་འདྲ་དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར་ནས་དེ་དགོངས་ཚུལ་གསུངས་པའི་སྐབས་ལ། ཐུགས་ལ་ཡག་པོ་འཇགས་གནང་རོགས་གནང་། དེ་འདྲའི་གསུང་དགོས་ཡ་ཡིན་གཅིག་མིན་གཅིག་འདུག་པས། ད་གྲོས་ཚོགས་འདིའི་ནང་ལོགས་ལ་ཡ། ར་དེ་ཚོ་གྲོས་ཚོགས་བཀའ་མོལ་འདྲ་ཆགས་ཀྱི་ཡོད་རེད་ཡོད་མ་རེད། དེ་ཚོའི་དགོངས་པ་བཞེས་དགོས་ཡ་གི་གནད་འགག་ཆགས་ཀྱི་འདུག་བསམ་གྱི་འདུག་དེ་ནས་དུས་ཚོད་ངེས་ཅན་ནང་ལོགས་ལ་ཡ་བཙན་བྱོལ་བོད་གཞུང་ང་ཚོས་དེ་སྲིད་སྐྱོང་གིས་ལབ་སོང་ཟེར་ཡ་དེ་ངས་ད་ལྟ་International Religious Freedom་ཟེར་ཡ་དེ་གོ་སྐབས་བླངས་ལབ་པ་ཡིན། ག་རེ་ཟེར་ན་ཨ་རིའི་ནང་ལོགས་ལ་ཨ་རི་ཁོ་རང་ཚོའི་མི་གིས་དེ་འདྲའི་བཤད་ཡ་ཅིག་འགོ་བཙུགས་ཡོང་གི་འདུག་དེ་འདྲའི་འགོ་བཙུགས་ཡོང་དུས་ཚང་མ་ང་ཚོས་དེ་གོ་སྐབས་བླངས་བྱས་དེ་བརྡ་ཅིག་སྤྲད་དགོས་ཀྱི་འདུག་བསམ་ནས་ངས་རྐང་བཙུགས་ནས་ཚོགས་འདུ་དེ་ནང་ལ་ཡ་ལབ་དགོས་ཡ་རྒྱུ་མཚན་དེ་ཡིན། ཡིན་པ་ཡིན་ན་འདི་དེ་ཚོ་ཚང་མ་ལོག་སྤྱི་ཡོངས་ཀྱི་བཀའ་ཤག་གི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འོག་ནས་བྱེད་བསྡད་ཀྱི་ཡོད་པ་དེ་རྣམ་པ་ཚོ་མཁྱེན་དགོས་ཀྱི་རེད། མ་འོངས་པར་གོ་སྐབས་ག་རེ་ཡོང་གི་ཡོད་མེད་དེ་ཡང་ང་ཚོ་མཁྱེན་པའི་ཐོག་ནས་ལས་ཀ་བྱེད་ཐུབ་པ་ཡིན་ན་ཨ་ནི། ང་ཚང་མ་ལོག་གི་གནས་སྟངས་ལ་ཕན་ཐོགས་ཡ་ཅིག་ཏན་ཏན་ཡོང་གི་རེད་བསམ་པའི་གི་ཐོག་ནས་ཞུ་བསྡད་ཀྱི་ཡོད། དེ་ནས་དོགས་འདྲི་ཞུ་ཡ་ཅིག་ལ་ས་ཡ་23རག་སོང་ཞེས་རྩིས་འགོ་གང་དང་གང་གི་ཐོག་ལ་ཡོད་མེད་ཟེར་དེ་ད་གིན་ངས་གསལ་པོ་ཞུས་པ་ཡིན། ད་2026ནང་ལོགས་ལ་ས་ཡ་23བོད་ནང་10 བཙན་བྱོལ་13བྱས་ཏེ། བེད་སྤྱོད་བཏང་ཡ་དེ་ལོ་རྗེས་མ་བེད་སྤྱོད་བཏང་ཡ་ཆགས་འགྲོ་གི་རེད་ཟེར་ནས། ཨ་ནི་གྲོས་ཚོགས་ཀྱི་བཀའ་འཁྲོལ་ག་ཚོད་རེད། གྲོས་ཚོགས་ཀྱི་བཀའ་འཁྲོལ་བྱས་ད་ཡིན་ཤག་བྱས་ནས་བསྡད་ཡོད་མ་རེད། ལག་འཁོར་ལུང་འཁོར་བྱས་ཏེ་ག་ཚོད་ཡིན་ཤག་བྱས་ནས་བསྡད་མི་འདུག་ད་ད་ལྟ་ཉམས་མྱོང་འདས་པའི་ཉམས་མྱོང་བལྟས་ཡོང་དུས་ཙམ་པ་ད་ཡིན་ཤག་བྱས་ནས་བསྡད་མེད་དུས་ཙམ་པ་ལ་ད་འབྲེལ་ཡོད་ཚང་མ་ལོག་པས་ག་ཚོད་སུན་པོ་བཟོ་དགོས་ན་བཟོ་བྱས་ཨ་ནི་རྒྱུགས་བསྡད་ཡོད། འདི་ཚང་མ་རག་ཡག་གི་རེ་བ་ཞུ་གི་ཡོད་ཟེར་ནས་འདི་ཞུ་གི་ཡོད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ཤོག་གྲངས་གཉིས་པ་ནང་ལ་བཀའ་ཤག་སྐབས་16པའི་གི་འོས་བསྡུ་གི་སྤྱི་ལ་ཟེར་ནས་ད་འདི་གསུངས་སོང་། དེ་བཀའ་ཤག་དེ་སྲིད་སྐྱོང་ཡར་ལངས་བསྡད་མཁན་དེ་ཁྲིམས་དང་སྒྲིག་གཞི་ལ་ཡང་དོ་སྣང་མང་པོ་བྱེད་ཀྱི་ཡོད། འོས་བསྡུ་གི་སྒྲིག་གཞི་ཡང་ཆ་ཚང་ཅིག་བལྟས་བྱས་ད་ལྟ་གང་བྱས་པ་དེ་གའི་ཚང་མ་ལོ་འོས་བསྡུ་གི་སྒྲིག་གཞི་གི་དགོངས་དོན་བྱས་བྱས་ལྷག་པར་དུ་འོས་བསྡུ་སྒྲིག་གཞི་གི་དོན་ཚན་23པའི་གི་ནང་གསེས་བརྒྱད་པ་འདི་གི་འོག་ནས་ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་ན་འདི་བྱས་པ་ཡིན། དེ་ཚོའི་གི་འོག་ནས་ཡང་འོས་བསྡུ་ལས་རིམ་འགྲོ་བསྡད་པའི་སྐབས་ལ་བོད་སྤྱི་པའི་གི་རྩ་དོན་དང་ཨ་ནི་སྤྱི་ཚོགས་ཀྱི་བདེ་དོན་གྱི་ཞབས་ཞུ་མུ་མཐུད་ནས་ཞུ་ཆོག་གི་མ་རེད་ཟེར་ཡ་དེ་ཚིག་གཅིག་བཀོད་ཡོད་མ་རེད། འོས་བསྡུ་སྒྲིག་གཞི་ནང་ང་རང་ཚོའི་གནས་བབ་དེ་མཁྱེན་དགོས་ཀྱི་རེད་མ་གཏོགས་རང་བཙན་ཡོད་མཁན་ལུང་པ་དང་ང་ཚོ་གཅིག་པ་བྱས་ན་འགྲིག་གི་མ་རེད། གལ་སྲིད་སྤྱི་ཚོགས་བདེ་དོན་དང་ཆབ་སྲིད་ཀྱི་ལས་ཀ་དེ་རྒྱུན་འཁྱོངས་ནས་བྱེད་ཆོག་གི་མེད་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་དེ་གས་དེ་འོས་བསྡུ་གི་ལས་རིམ་འགོ་བཙུགས་པ་ནས་བྱས་ནས་གཞུག་གུ་བར་དུ་ཅིག་ཆ་ཚང་ཅིག་ང་ཚོ་བོད་སྤྱི་པའི་ལས་ཀ་མཚམས་བཞག་དགོས་རེད་པས། དེ་ཆགས་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་ལས་སྤྱི་ཡོངས་ནས་དགོངས་པ་བཞེས་དགོས་ཡ་དང་ད་ལྟའི་སྒྲིག་གཞི་དང་མཐུན་བྱས་འགྲོ་བསྡད་ཡོད་ཟེར་ནས་འདི་ཞིག་ཞུ་གི་ཡོད། དེ་ནས། ད་ལྟ་བོད་མིའི་སྒྲིག་འཛུགས་ལ་ངོས་ལེན་ཡོད་ཟེར་ཡ་དེ་བསོད་ནམས་ཆེན་པོ་ཡིན་བསམ་གྱི་ཡོད་གསུངས་པ་རེད། དེ་ནས་བཙན་བྱོལ་བོད་གཞུང་ལ་བསྒྱུར་དགོས་མཐོང་གི་ཡོད་ན་མེད། དེ་བསྒྱུར་དགོས་མཐོང་གི་ཡོད་མ་རེད། དེ་རྒྱ་གར་ནང་ལོགས་ལ་ང་ཚོ་གནས་སྟངས་དེ་ཁག་ཁག་རེད། རྒྱ་གར་ནང་ལོགས་ལ་ཡང་བཙན་བྱོལ་བོད་གཞུང་གི་ཚབ་ལ་བོད་མིའི་སྒྲིག་འཛུགས་ཟེར་ནས་བཟོ་དགོས་ཡ་དེ་མ་འོངས་པའི་ཁྲིམས་དང་དེ་འདྲའི་གི་དཀའ་ངལ་མ་འཕྲད་ཡག་ཆེད་དུ་བཟོ་བ་རེད། ད་ལྟ་ཡིན་ནའི་འདི་ལ་འགྱུར་བ་གང་ཡང་ཕྱིན་ཡོད་མ་རེད། རྒྱལ་ཁབ་གཞན་པ་གཅིག་གིས་ཨ་ནི་ད་ལྟ་སྔོན་རྩིས་ཀྱི་ཆེད་དུ་བཙན་བྱོལ་བོད་གཞུང་ངོས་འཛིན་བྱེད་ཀྱི་ཡིན་ཟེར་ཡ་འདི་གི་རང་བཞིན་གྱིས་ཨ་ནི་བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་བོད་གཞུང་ལ་བསྒྱུར་དགོས་ཡ་གི་གནས་སྟངས་མཐོང་གི་མི་འདུག་ཆགས་ཀྱི་ཡོད་མ་རེད་ཟེར་ནས། ཞེས་འདི་རེད། ད་གཞན་པ་གསུང་ཡས་དེ་ད་ག་རང་རེད། ཆབ་སྲིད་དང་དངུལ་དེ་གལ་ཆེ་ཆུང་སྐོར་དེ་རེད། ཨ་ནི་བོད་མིའི་སྒྲིག་འཛུགས་ལ་སྤྲོད་ཀྱི་ཡོད་མ་རེད། བཙན་བྱོལ་བོད་གཞུང་ལ་སྤྲོད་ཀྱི་ཡོད་མ་རེད། ད་འདི་འདྲའི་རང་འགྲེལ་བཤད་བརྒྱབ་བསྡད་པ་ཡིན་དེ་ང་ཚོ་ང་རང་ཚོ་སྐོར་ར་འདྲ་ཐེབས་བྱས་བསྡད་བསྡད་རེད། ད་དུས་ཚོད་འདི་འདྲའི་འདྲ་ཞིག་བཏང་བྱས། ད་ལྟ་ཐ་སྙད་འདི་བེད་སྤྱོད་བཏང་སྟངས་འདི་ལ་བལྟས་བྱས་ད་བོད་མིའི་སྒྲིག་འཛུགས་ལ་སྤྲད་ཀྱི་ཡོད་མ་རེད། བཙན་བྱོལ་བོད་གཞུང་ལ་སྤྲད་ཀྱི་ཡོད་རེད་ཟེར་ཡ་འགྲེལ་བཤད་འདི་འདྲ་བསྐྱོན་བཞག་པ་ཡིན་ན། ཨ་ནི་ད་མི་མང་མགོ་འཁོར་ཡས་བཟོ་འདྲ་ཞིག་མ་གཏོགས་དོན་དག་གང་ལ་ང་ཚོ་སུ་གཅིག་ལ་ཕན་གྱི་ཡོད་མ་རེད། གནད་དོན་ག་རེ་ཡིན་པ་ཡིན་ན་ནང་དོན་དེ་ཡག་པོ་ཅིག་རྟོགས་པ་དེ་ཨ་ནི་འཛིན་སྐྱོང་ལ་དྲི་བ་བཏང་པ་འདྲ་བྱས་ན་དྲི་བ་ཡིན་ནའི་ཚད་ལྡན་ཡོང་གི་རེད་ལ་ལན་ཡིན་ནའི་ཚད་ལྡན་ཅིག་ཡོང་གི་རེད་པ། འོ་འདི་དགོངས་པ་བཞེས་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། ད་འདི་ནང་ལོགས་ལ་ཡང་ཧ་གོ་མ་བྱུང་འདྲ་བོ་བསྡད་བསྡད་པ་བཟོ་འདྲ་བོ་དེ་འདྲའི་ཟེར་ཡ་ད་ཐ་སྙད་བེད་སྤྱོད་བཏང་མི་དགོས་ཡ་མང་པོ་ཅིག་བཏང་གནང་གི་འདུག་ད་འདི་སོ་སོ་སོའི་དགོངས་པ་བཞེས་ཡ་རེད། ཨ་ནི་དེ་ནས་ད་ད་ལྟ་དངུལ་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་ཨ་ནི་སྤྱི་ཚོགས་བདེ་དོན་ལ་ཡང་བེད་སྤྱོད་མང་ང་བཏང་གི་འདུག་ཨ་ནི་ཆབ་སྲིད་ལ་ཡང་འགྲོ་སོང་ཞེ་དྲག་བཏང་གི་མི་འདུག་ཟེར་ཡ་དེ། དེ་ཟླ་ཉིན་གྲོས་ཚོགས་དེ་བ་ནས་གླེང་སློང་ཅིག་བྱུང་སོང་། དཔལ་ལྡན་ཚོགས་གཙོ་མཆོག་གིས་མང་ཚོགས་གསུང་བཤད་ཞིག་ནང་ལ་བཀའ་སློབ་གནང་ཡིན་གསུངས་པ་རེད། ད་རིང་དབུ་འབྱེད་གཏམ་བཤད་ཀྱི་གསུང་བཤད་སྐབས་ལ་ཡིན་ནའི་དེའི་སྐོར་ལ་ནན་པོ་བྱས་ནས་བཀའ་གནང་སོང་། བཀའ་གནང་བ་ཚོ་ང་ཚོའི་སེམས་ལ་བཞག་གི་ཡོད། ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་དུས་ཙམ་པ་རྒྱ་ཆེ་ས་ནས། བཀའ་ཤག་སྐབས་16པའི་ལས་ཀ་ག་རེ་བྱས་པ་ཡིན་ནའི་འཕྲལ་ཕུགས་རྒྱང་གསུམ་ལ་བསམ་བློ་བཏང་ནས་བྱེད་ཀྱི་ཡོད་མ་གཏོགས་གཅིག་གིས་གནད་དོན་བྱེ་བྲག་པ་གཅིག་པོ་གཅིག་སྒང་ལ་ཡང་ཨུ་ཚུགས་བརྒྱབ་འགྲོ་བཞག་པའི་སྐད་ཆ་དེ་འདྲ་གང་ཡང་མ་རེད། དེ་ཡང་གྲོས་ཚོགས་འདིའི་ནང་ལོགས་ལ་དྲི་བ་རབ་དང་རིམ་པ་ལ་ཡང་ལན་རྒྱབ་ཀྱི་རྒྱབ་ཀྱི་བྱས་ནས་གྲོས་ཚོགས་ཀྱི་བཀའ་འཁྲོལ་ཞུས་བྱས་ང་ཚོ་འགྲོ་བཞག་པའི་གནས་སྟངས་ཅིག་རེད་མ་གཏོགས་གཅིག་གིས་བཀའ་ཤག་གི་འདོད་པ་གང་ཡོད་བྱས་བྱས་འགྲོ་བཞག་པ་དེ་འདྲ་ཡང་གང་ཡང་མ་རེད། བཀའ་ཤག་གི་ལས་ཀ་བྱེད་བསྡད་ཡ་དེ་ཡང་ཐབས་ཇུས་དང་ལྡན་པའི་གི་ཐོག་ནས་གྲོས་ཚོགས་འདི་ནང་ལ་འགྲེལ་བཤད་ཞུས་ཡོད་ལ། ད་རིང་གི་འདི་ནང་ལོགས་ལ་མ་འོངས་པ་རང་ཁ་རང་གསོ་བྱེད་ཡ་དེ་གི་རང་ཁ་ཁ་ཕྱོགས་དེ་ག་འདྲ་ཞིག་སྒང་འགྲོ་དགོས་ཀྱི་ཡོད་མེད་དེ་གའི་དེ་གསལ་པོ་བྱས་ནས་ཞུས་ཡོད། ད་ཚིག་དེ་གའི་དེ་ལ་གཟིམ་གནང་ནས་ཨ་ནི་ད་ལྟ་བཀའ་ཤག་གི་ལས་དོན་བྱེད་ཕྱོགས་འདི་ཚོ་ལ་ཡང་འགྲིག་གི་ཡོད་མེད། གལ་སྲིད་རྩ་བ་ཉིད་ནས་འགྲིག་གི་མི་འདུག་དགོངས་ཀྱི་ཡོད་པ་ཡིན་ན། གྲོས་ཚོགས་ཀྱིས་བཀའ་གནང་ན་འགྲིག་གི་རེད། སྔོན་རྩིས། ད་ལྟ་ཡིན་པ་ཡིན་ནའི་ང་ཚོའི་ནང་སྲིད་ཀྱི་ལས་ཀ་འདི་གཞིས་སྤོའི་ལས་གཞི་འདི་ལོ་ཁ་ཤས་ཤིག་འགྲོ་དགོས་རེད་མ་གཏོགས་གཅིག་གི་ལོ་གཅིག་གཉིས་ནང་ལ་ཚར་ཡག་གི་སྐད་ཆ་དེ་རེད་མ་རེད། གྲོས་ཚོགས་ཚོགས་ཐེངས་རེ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 ་ལ་ང་ཚོ་འདི་ཕལ་ཆེར་བཀའ་བཀྱོན་ཟེར་དགོས་མདོག་ཁ་པོ་རེད། བཀུར་འོས་སྤྱི་འཐུས་རྣམ་པ་ས་ནས་ཡིན་ནའི་འདི་ལས་ཀ་འདི་མཇུག་མ་འགྲིལ་གྱི་བར་དུ་གཅིག་གི་ད་འགོ་བཙུགས་བྱས་པ་ར་དེ་བ་ཅིག་ལ་ཡ་འགྲིག་གི་མི་འདུག་ཟེར་ནས་གསུངས་ཡོང་པ་ཡིན་ན་ག་བ་སླེབས་ཀྱི་རེད། ང་ཚོ་ལས་ཀ་བྱེད་སྟངས་ག་འདྲ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་རེད། རེད་བ། འདི་ཚོ་གཟིགས་དགོས་རེད། སྤྱི་ཡོངས་ནས་བོད་སྤྱི་པའི་འཐབ་རྩོད་ཟེར་དུས་ཙམ་པ་ལ་ང་ཚོ་ཆབ་སྲིད་རྐྱང་པ་ཞིག་ལབ་པ་ཡིན་ན་ཆབ་སྲིད་ལ་ཡ་དཔེར་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཆབ་སྲིད་སྡེ་ཚན་ནང་ཚུད་ཀྱི་ཡོད་རེད། བདེ་སྲུང་ཆབ་སྲིད་སྡེ་ཚན་ནང་ཚུད་ཀྱི་ཡོད་རེད། ཕྱི་དྲིལ་ལས་ཁུངས་ཆབ་སྲིད་སྡེ་ཚན་ནང་ཚུད་ཀྱི་ཡོད་རེད། བཀའ་དྲུང་ཡིག་ཚང་ཆབ་སྲིད་སྡེ་ཚན་ནང་ཚུད་ཀྱི་ཡོད། ད་ལྟ་ང་ཚོ་འགྲོ་སོང་གི་བརྒྱ་ཆ་དེ་མར་ཕབ་ཡོང་དུས་ཙམ་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་པ་ཡིན་ནའི་ཆབ་སྲིད་ཀྱི་ཕྱག་ལས་འདི་འདྲ་ཞིག་གནང་གི་ཡིན། ང་ཚོ་དངུལ་འདི་འདྲ་ཞིག་དགོས་ཀྱི་འདུག་ཨ་ནི་ད་ལྟ་བར་དུ་རྒྱབ་གཉེར་མ་བྱས་པ་བཀའ་ཤག་གིས་རྩ་བ་ཉིད་ནས་ཞུས་མེད། བོད་མི་མང་སྤྱི་འཐུས་ལྷན་ཚོགས་སྔོན་རྩིས་ག་རེ་ཡར་ཕུལ་ཡོད་པ་ཡིན་ནའི་དངུལ་སྐར་མ་གཅིག་ད་ལྟ་བར་དུ་བཅག་མ་མྱོང་། ཆབ་སྲིད་ཀྱི་ཕྱག་ལས་གནང་གི་ཡིན་ན་རྒྱབ་སྐྱོར་ཡོད་ཞེས་ནས་ཞུས་ཡོད་མ་གཏོགས་གཅིག་གིས་ཆབ་སྲིད་ཀྱི་ལས་དོན་ལ་ཡ་སྤྱི་འཐུས་ལྷན་ཚོགས་འདི་གནང་བ་ཡིན་ན་ང་ཚོས་འདི་དངུལ་འགྲོ་སོང་བཏང་ཐུབ་ཀྱི་མི་འདུག་ཐབས་ཤེས་བྱེད་ཐུབ་ཀྱི་མི་འདུག་ཟེར་དུས་ནམ་ཡང་སྐབས་16པའི་བཀའ་ཤག་གིས་བྱས་མ་མྱོང་། གནང་ཡ་ཡོད་ན་སྤྱི་འཐུས་ཚོའི་ངོས་ནས་གནང་དང་། ལས་གཞི་བཟོས་གནང་དང་། འགྲོ་སོང་ག་ཚོད་བཏང་ཐུབ་དགོས་ཀྱི་འདུག་འདི་ང་ཚོ་ལ་གསུངས་དང་། འཆར་འབུལ་གནང་དང་། ཡང་མིན་ན་རྣམ་པ་ཚོ་ལ་ཐག་གཅོད་གནང་གི་ཡོད་རེད། འཆར་འབུལ་འཛིན་སྐྱོང་བརྒྱུད་ནས་འགྲོ་ཡ་གཅིག་པོ་ཅིག་རེད་བ། དེ་ང་ཚོ་བྱེད་ཆོག་གི་རེད་བ། ད་ལྟ་གསུང་བབ་ལ་བལྟས་པ་ཡིན་ན་བཀའ་ཤག་སྐབས་16པ་འདི་གི་ཆབ་སྲིད་སྒང་དོ་སྣང་བྱེད་ཀྱི་མེད་པའི་བཟོ་འདྲ་ཅིག་བཀའ་ཤག་རེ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 ་གིས་དོ་སྣང་བྱེད་སྟངས་དང་འདི་བལྟས་ཡོང་དུས་ཁྱོན་ཡོངས་ཀྱི་འགྲོ་སོང་འདི་ཆེར་ཞེ་དྲག་ཕྱིན་ཡོད་རེད། འདི་ང་ཚོའི་བྱས་རྗེས་ཡིན་ལབ་ཀྱི་ཡོད་མ་རེད། ཁོ་ལོ་རེ་1959ལ། 1960ཐམ་པ་ནས་བོད་མིའི་སྒྲིག་འཛུགས་འགོ་ཚུགས་པ་ནས་བྱས་ནས་སྔོན་རྩིས་ཀྱི་འགྲོ་སྟངས་ཚོ་བལྟས་པ་ཡིན་ན་ལོ་ལྔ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 ་ལ་ཡ་ལྡབ་འགྱུར་ལྡབ་འགྱུར་འཕར་བསྡད་ཡོད་རེད། དེ་ནང་བཞིན་བྱས་ནས་ད་ལྟ་ཡིན་ནའི་འཕར་ནས་འགྲོ་གི་ཡོད་རེད། དེ་ཞེ་པོ་ཅིག་གིས་བྱས་བཞག་ཡོད་ལབ་པའི་སྐད་ཆ་མ་རེད་དེ། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་གླེང་སློང་མང་པོ་ཅིག་བྱས་སྡོད་ཀྱི་ཡོད་དུས། གྲོས་ཚོགས་ནང་ལོགས་ལ་གླེང་སློང་མང་པོ་ཅིག་བྱས་སྡོད་ཀྱི་ཡོད་དུས། མཁྱེན་ན་བསམ་ནས་ང་ཚོས་དེ་ཕུལ་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ། ང་ཚོའི་བོད་སྤྱི་པའི་གི་འཐབ་རྩོད་ཀྱི་རྨང་གཞི་དེ་སུ་ཆགས་བསྡད་ཡོད་རེད། བཙན་བྱོལ་བོད་མི་དེ་ག་དེ་ཆགས་བསྡད་ཡོད། བཙན་བྱོལ་བོད་མི་མེད་ན་འཐབ་རྩོད་ག་རེ་བྱེད་དགོས་རེད། སུས་བྱེད་ཀྱི་རེད། བྱས་ཙང་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་འདི། སྒྲིག་འཛུགས་འདི་དང་དེའི་གི་མི་མང་འདི་གའི་དེ་བར་ལ་འབྲེལ་བ་ཡག་པོ་བཟོས་པའི་ཐོག་ནས་ང་ཚོ་མ་འོངས་པ་འཐབ་རྩོད་ལོ་40 50 60གནས་དགོས་ཀྱི་ཡོད་པ་ཡིན་ནའི་གནས་ཐུབ་ཡ། ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ལས་བསྐྱོན་བཞག་པ་ནང་བཞིན་བྱས་ནས་ད་ལྟ་འདས་པའི་ལོ་66 67རིང་ལ་ང་ཚོ་གནས་ཐུབ་པ་རེད་བ། མ་འོངས་པ་ཡིན་ནའི་ང་ཚོ་རེ་བ་བཟང་ས་ནས་རྒྱབ་དགོས་རེད། བོད་ལ་ཕར་ལོག་ཐུབ་ཡ་གང་མགྱོགས་མགྱོགས་རྒྱབ་དགོས་རེད་དེ། གལ་སྲིད་མར་ཅིག་དེ་བ་མར་གནས་དགོས་བྱུང་བ་ཡིན་ན། དེ་མར་རྒྱུན་གནས་བྱས་ནས་ཡག་པོ་བྱས་ནས་གནས་ཐུབ་ཡ། སོ་སོའི་མི་དེ་གས་དེ་སོ་སོས་བདག་པོ་ཡག་པོ་བརྒྱབ་བྱས། མ་འོངས་པ་བོད་པའི་འཐབ་རྩོད་ནང་ལོགས་ལ་བོད་པས་འགན་འཁྱེར་འགྲོ་དགོས་རེད་མ་གཏོགས་གཅིག་གིས་འགྲོ་མཁན་ཡོད་མ་རེད་བ། བྱས་ཙང་གྲོས་ཚོགས་འདི་ནང་ལ་རབ་དང་རིམ་པ་སྙན་སེང་ཞུས་པ་ནང་བཞིན་བྱས་ནས་དཀའ་ངལ་གཅིག་དེ་གཞོན་སྐྱེས་མང་པོ་གཅིག་གཞིས་ཆགས་ནས་ཐོན་འགྲོ་གི་འདུག་དེ་གིས་གཞིས་ཆགས་ཁྱོན་ཡོངས་ལ་དཀའ་ངལ་འཕྲད་ཡོང་གི་འདུག་ལྷག་པར་དུ་གཞིས་ཆགས་འབྲིང་བ་ཚོ་ནང་ལ་དཀའ་ངལ་སློབ་གྲྭ་དང་དེ་ཚོ་དཀའ་ངལ་འཕྲད་ཡོང་གི་འདུག་ད་འདིའི་དཀའ་ངལ་སེལ་ཡག་གི་ཆེད་དུ་ཨ་ནི་སྡོད་ཁང་མེད་མཁན་དེ་གས་དེ་གཞིས་ཆགས་ཆེ་བ་ནང་ལ་སྤོ་ཐུབ་ན་ཨ་ནི་གཞིས་ཆགས་དེ་གས་དེ་ཚགས་ཚུད་པོ་ཅིག་ཡོང་བྱས། གཞིས་ཆགས་དེ་གས་ཚགས་ཚུད་པོ་བྱུང་བ་ཡིན་ན་ད་ལྟ་བར་དུ་ང་ཚོ་བོད་པའི་གི་སྐད་ཡིག་སློབ་གྲྭ་ཚོ་བརྒྱུད་ནས། བོད་པའི་གི་ཆོས་དགོན་སྡེ་ཚོ་བརྒྱུད་ནས། བོད་པའི་གི་སྒྱུ་རྩལ་ཚོ་རིག་གཞུང་བརྒྱུད་ནས། དེ་ཚོ་བསྟི་གནས་ཚོ་བརྒྱུད་ནས་ང་ཚོ་ད་ལྟ་དེ་འཐབ་རྩོད་མུ་མཐུད་ནས་གནས་བསྡད་ཡོད་རེད། འཛམ་བུ་གླིང་གི་ག་རེ་ཟེར་དགོས་རེད། བསྟོད་བསྔགས་སུ་འོས་པའི་གི་སྒྲིག་འཛུགས་གཅིག་དང་ཨ་ནི་སྤྱི་ཚོགས་གཅིག་ང་ཚོ་ནང་བཞིན་ཡོད་མ་རེད་བ། འཛམ་བུ་གླིང་འདིའི་ནང་ལོགས་ལ། དེ་ང་ཚོ་སྤོབས་པ་ཆེན་པོ་བྱས་ནས་ངོམ་ཐུབ་ཡ་དེ་ཁྱོན་ཡོངས་ཀྱི་གནས་བབ་ལ་བལྟས་ནས་ཡོང་གི་ཡོད་རེད་མ་གཏོགས་གཅིག་གི་གནད་དོན་གཅིག་གཅིག་པོ་གི་ཐོག་ནས་མ་རེད་བ། དཔེར་ན་ད་ལྟ་འགྲོ་བཞིན་པའི་ལོ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་འགྲོ་སོང་མང་ཤོས་བཏང་ཡོད་ཆབ་སྲིད་སྒང་ལ། རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆེན་བོད་མི་མང་སྤྱི་འཐུས་ལྷན་ཚོགས་གོ་སྒྲིག་ཞུས་གནང་བ་རེད། དེའི་ནང་ལོགས་ལ་ཆ་ཤས་གཅིག་རོགས་ཚོགས་ནས་རག་ཡོད་རེད། ཆ་ཤས་གཅིག་ང་ཚོ་བཏང་དགོས་ཡོད་རེད། དེ་ནང་བཞིན་གྱི་བོད་དོན་དམིགས་བསལ་རྒྱལ་སྤྱིའི་བོད་དོན་དམིགས་བསལ་འབྲེལ་མཐུད་ཚོགས་ཆེན་གྱིས་ད་ལོ་ཚོགས་གནང་བ་རེད་བ། དེ་ཚོ་ཚང་མ་ལོ་ཆབ་སྲིད་ཀྱི་འགྲོ་སོང་མ་རེད་པས་ནི། རོ་ཆབ་སྲིད་ལབ་དུས་ཙམ་པ་ལ་རྡོག་རྡོག་ཅིག་བླང་ཡ་ཡོད་མ་རེད་ད། བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། ད་ལྟ་འདིའི་ནང་ལོགས་ལ་ཚང་མ་ལོ་དོན་གཅོད་ཀྱི་གླ་ཆ་རེད་ད། ཆབ་སྲིད་ཟེར་ཡ་འདི་ཚོ། དེ་དོན་གཅོད་གཅིག་པོ་མ་རེད། དོན་གཅོད་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་དོན་གཅོད་ཚང་མ་ཡོད་རེད། བདེ་སྲུང་ད་གིན་ཞུས་པ་ནང་བཞིན་བདེ་སྲུང་ཡོད་རེད། བཀའ་དྲུང་ཡིག་ཚང་ཡོད་རེད། སྤྱི་འཐུས་ལྷན་ཚོགས་ཡོད་རེད། འདི་ཚང་མའི་གི་འགྲོ་སོང་དེ་23%ནང་ཚུད་ཀྱི་ཡོད་རེད། ལོ་ནས་ལོ་བྱས་པ་ཡིན་ན་ཆབ་སྲིད་སྒང་ལ་འགྲོ་སོང་བཏང་ཡ་མང་རུ་འགྲོ་ཡོད་རེད་མ་གཏོགས་གཅིག་གིས་གཞན་པ་སྒང་ལ་འགྲོ་སོང་མང་པོ་བཏང་གི་འདུག་ལབ་ནས་ཆབ་སྲིད་སྒང་ལ་འགྲོ་སོང་ཉུང་རུ་བཏང་ཡོད་ན་བཀའ་བཀྱོན་ཕེབས་ན་འགྲིག་གི་རེད་བ། དེ་མང་རུ་མང་རུ་འགྲོ་བསྡད་ཡོད། དེ་གྲངས་ཀ་སྟོན་དགོས་བྱུང་ནས་སྟོན་ཆོག་དེ་ཚོ་དངོས་ཡོད་གནས་ཚུལ་མཁྱེན་པ་ཡིན་ན་ཨ་ནི་གཅིག་ཕྱི་ལོགས་ལ་གོ་བརྡ་སྤྲད་ཡ་དེ་ཕལ་ཆེར་བཀའ་ཤག་འདི་གི་ཆབ་སྲིད་ལ་དོ་སྣང་ཞེ་དྲག་ཅིག་བྱེད་ཀྱི་མེད་པའི་རྣམ་པ་བཟོ་འདྲ་ཅིག་ཏུ་ཐོན་བསྡད་པ་ཡིན་ན། ད་ང་ཚོ་ལ་ད་ཁྱད་པར་གང་ཡང་མི་འདུག་ང་ཚོ་ཕར་ཚུར་ངོ་ཤེས་ཀྱི་ཡོད་རེད་བ། ད་ཚང་མ་ནང་མི་གཅིག་ནང་བཞིན་རེད་བ། ཡག་སྡུག་བཤད་བསྡད་ཀྱི་ཡོད་རེད་བ། ཡིན་ནའི་ཕྱི་ལོགས་ལ་ཉན་མཁན་བོད་ནང་ལོགས་ལ་ཉན་མཁན་ལྷག་པར་གོ་སྐབས་ཡོད་པ་ཡིན་ན། དེ་ཚོ་གི་སེམས་ནང་ལ་ག་རེ་བསམ་གྱི་རེད། བོད་པའི་སྤྱི་ཚོགས་དེ་ད་ཡར་རྒྱས་འགྲོ་ས་མེད་མཁན་ལམ་ཁ་ཅིག་ལ་སྐྱེལ་བཞག་བཞག་ཟེར་ཡ་བསམ་གྱི་རེད། སོ་སོ་སོའི་རྐང་པ་དེ་སོ་སོ་སོས་མར་འཐེན་བྱས། རེད་བ། འདུག་བྱས་བསྡད་པ་ཡིན་ན་རྒྱལ་སྤྱིའི་ནང་ལོགས་ལ་མཐོང་སྣང་འདྲ་བོ་དེ་ག་འདྲ་ཞིག་འགྲོ་གི་རེད། རེད་བ། དེ་ཚོ་ལ་དགོངས་པ་བཞེས་དགོས་ཡ་གི་གནད་འགག་བྱས་ཙང་། བཀའ་ཤག་གི་འཕྲལ་ཕུགས་རྒྱང་གསུམ་བསམ་བློ་བཏང་འགྲོ་གི་ཡོད་ལབ་དུས་འཕྲལ་སེལ་གྱི་སྡོད་ཁང་མེད་མཁན་དེ་བོད་ནས་ཚུར་ཡོང་མཁན་ཚོ་སྔས་མ་དང་པོ་སླེབས་མཁན་ཚོ་ཚང་མ་ལོ་རྒྱ་གར་གྱི་གཞིས་ཆགས་བསྐྲུན་པ་རེད་བ། ཁང་པ་བརྒྱབ་ནས་སྤྲད་པ་རེད་བ། བར་དུ་སླེབས་མཁན་ཚོ་ལ་སྐར་མ་གཅིག་མེད་པ་གང་ཡང་མེད་པ་དང་། དེ་གས་ཀྱི་བདེ་སྡུག་ལྟ་དགོས་འདུག་གསུང་མཁན་རྣམ་པ་ཚོ་གྲོས་ཚོགས་ནང་ལོགས་ལ་ཡོད་རེད་བ་མང་པོ་ཅིག་ད་འདི་ལྟ་ག་འགྲོ་དུས་འདི་འགྲིག་གི་མི་འདུག་གསུང་གི་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོ་ལས་ཀ་འདི་ཚོ་གས་ཨོ་ད་ག་འདྲ་རེ་ཅིག་རེད་གི་ཡོད་ན་བསམ་བསམ་འདྲ་བོ་ཅིག་ཡིན་ནའི་ང་རང་ཚོ་ཡིད་ཆེས་བརྟན་པོ་ཐོག་ནས་འགྲོ་བསྡད་ཀྱི་ཡོད། ང་ཚོའི་འཆར་འབུལ་ཞུ་དགོས་ཡ་དེ་ཞུས་ནས་ཕྱིན་པ་རེད། ད་ལྟ་བར་དུ་བཀའ་ཤག་སྐབས་16པའི་རེད་བ། ད་ལྟ་ཡིན་པ་ཡིན་ནའི་རྣམ་པ་ཚོ་གི་ཐུགས་འདོད་མེད་པ་ཡིན་ན་ལས་གཞི་དེ་ཡོད་རེད། སྔོན་རྩིས་ཀྱི་གྲོས་ཚོགས་རེད། བཀང་ན་འགྲིག་གི་ཡོད་རེད། དེ་འགན་དེ་བཞེས་དགོས་རེད་བ། ཨ་ནི་དེ་ལས་གཞི་དེ་ནི་འགྲོ་དགོས་ཀྱི་ཡོད་རེད། ད་དེ་འགྲིག་གི་མི་འདུག་འགྲིག་གི་མི་འདུག་རྐྱང་རྐྱང་གསུངས་བསྡད་པ་ཡིན་ན་ཕན་ཐོགས་འདྲ་བོ་ཅིག་ག་འདྲས་ཡོང་གི་ཡོད་ན། དེ་ལས་ང་རང་ཚོ་ནུས་པ་སྤུངས་དགོས་ས་དེ་ལ་ཡང་སྤུངས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་གཞིས་ཆགས་ཚོ་སྲ་བརྟན་ཡག་པོ་ཅིག་བྱུང་བ་ཡིན་ན་འབྱུང་འགྱུར་ལོ་20 30ལ་ང་ཚོ་འཐབ་རྩོད་མུ་མཐུད་ནས་གནས་དགོས་བྱུང་བ་ཡིན་ནའི་འཐབ་རྩོད་ཀྱི་སྲ་བརྟན་གནས་ཡག་གི་རྒྱུ་གཙོ་བོ་དེ་གཞིས་ཆགས་དེ་ཆགས་ཀྱི་ཡོད་རེད། དེ་བྱས་ཙང་ད་ལྟ་ང་ཚོ་མ་རྩ་ཏོག་ཙམ་ཅིག་རོགས་དངུལ་རག་བསྡད་ཀྱི་ཡོད་པའི་སྐབས་དེ་ལ། རོགས་ཁག་ཅིག་གིས་ནི་ད་བོད་མི་སྒྲིག་འཛུགས་བོང་གུ་ཐོན་གྱི་ཡོད་པའི་བཟོ་འདྲ་གནས་སྟངས་འདྲ་གཅིག་རེད། འགའ་ཤས་ནི་བཀའ་མོལ་གནང་དུས་ཙམ་པ་བོད་མི་སྒྲིག་འཛུགས་འགྲོ་སོང་བཏང་ས་མེད་བྱས་བོད་མི་ལྷུག་ལྷུག་ཞེ་པོ་ཅིག་ཡོད་པའི་བཟོ་འདྲ། དེ་གཉིས་གཉིས་ཀ་བཀུར་འོས་སྤྱི་འཐུས་མང་པོ་ཅིག་གི་སེམས་ནང་ལོགས་ལ་འདུག་ག་ད་དངོས་ཡོད་ག་རེ་ཡིན་པ་དེ་ང་ཚོས་སྙན་སྒྲོན་ཞུ་གི་ཡོད་རེད་དེ་ལ་རེད་བ། དེ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་འདྲ་བོ་ཕྱིན་པ་ཡིན་ནའི་ཁྱོན་ཡོངས་ནས་བསམ་བློ་བཏང་བྱས་འཕྲལ་ཕུགས་རྒྱང་གསུམ་ལ་བསམ་བློ་བཏང་བྱས་ང་ཚོས་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས་དེ་ཞུ་བསྡད་ཀྱི་ཡོད། ད་ལྟའི་གི་སྔོན་རྩིས་ཀྱི་གཏམ་བཤད་ནང་ལ་གསལ་པོ་ཞུས་ཡོད། ད་འབྱུང་འགྱུར་གྱི་ལོ་ཁ་ཤས་ཤིག་ནང་ལོགས་ལ་ང་ཚོ་འཛུགས་སྐྲུན་གྱི་ལས་ཀ་ཚོ་ཚར་བ་ཡིན་ན། སློབ་གྲྭ། སྨན་ཁང་། གཞིས་ཆགས་ཀྱི་ལས་ཁུངས། མགྲོན་ཁང་གཅིག་གཅིག་ཟེར་ཡ་འདི་ཚང་མ་ཚར་བ་ཡིན་ན། མ་འོངས་པ་ང་ཚོ་འཛུགས་སྐྲུན་སྒང་ལ་ཞེ་དྲག་བཏང་དགོས་ཡ་ཡོད་མ་རེད། གཞིས་ གཞིས་ཆགས་ཀྱི་གཞིས་ཟུར་དེ་ཚོ་གིས་སོ་སོ་སོའི་གི་ད་ལྟ་ང་ཚོ་དེ་9%ལབ་ཡས་དེ་ག་རེ་རེད་ཟེར་ན། གཞིས་ཆགས་ཀྱི་གཞིས་ཟུར་དེ་ཚོ་གིས་གཞིས་ཆགས་སོ་སོ་སོ་ནང་ལ་དངུལ་བླུག་གི་ཡོད་པ་དེ་ང་ཚོ་ནང་གྲངས་ཀ་ནང་སླེབས་ཀྱི་ཡོད་མ་རེད། དེ་བྱས་ན་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ནང་སླེབས་ཀྱི་ཡོད་མ་རེད་མ་གཏོགས་གཅིག་གིས་ད་ལྟ་ང་ཚོ་དཔྱ་ཁྲལ་བསྡུ་ཡ་དང་དེ་ཚོ་གི་ད་གཙོ་བོ་གྲངས་ཀ་བརྒྱབ་བྱས་9་དང་91་གི་རྩིས་རྒྱག་ཡ་དེ་འདུག་ཕྱིན་རྒྱབ་ཀྱི་ཡོད་རེད། ད་གཞིས་ཆགས་སོ་སོ་སོའི་གི་གཞིས་ཟུར་དེ་གའི་དེ་གི་གཞིས་ཆགས་སོ་སོ་སོའི་ནང་ལ་ཡ་རོགས་བྱས་ནས་ལམ་ཁ་རྒྱག་ཡ་ཚོ་ག་ལ་གང་འཚམ་ཚར་འགྲོ་གི་འདུག་ད་ང་ཚང་མ་སྐོར་རྒྱག་འགྲོ་བསྡད་ཡོད། གྲོང་སྡེ་རེ་རེ་རེ་བཞིན་སྐོར་རྒྱག་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཚར་འགྲོ་གི་འདུག་ད་འདི་གའི་ཚར་ན་གཞིས་ཆགས་སྤྱི་ལ་ཕར་སྤུངས་པ་ཡིན་ན་རྒན་གསོ་ཁང་ལ་ཡ་རྒན་གོག་རེ་རེ་རེ་གསོ་སྐྱོང་བྱེད་ཡ་ཡིན་ན། སྔོན་མ་ཡིན་ན་ང་ཚོ་སློབ་ཕྲུག་གསོ་སྐྱོང་བྱ་དགོས་ཀྱི་རེད་བ། དེ་ནང་བཞིན་བྱས་ནས་རྒན་གསོ་ཁང་ལ་རྒན་གོག་གསོ་སྐྱོང་བྱེད་ཡ་ཡིན་ནའི་རེད། ས་གནས་ཀྱི་འཕྲོད་བསྟེན་སྨན་ཁང་གི་འགྲོ་སོང་བཏང་ཡ་ཡིན་ནའི་རེད། དེ་གཞིས་ཆགས་ཆེ་བ་གི་གཞིས་ཟུར་དེ་ཚོ་འགྲོ་སོང་བཏང་ཐུབ་པ་ཡིན་ན། དེ་ང་ཚོ་རང་ཁ་རང་གསོ་ཁ་ཕྱོགས་འགྲོ་གི་འདུག་བ། བོད་པས་བོད་པ་ལ་རོགས་པ་བྱས་ནས། འཛུགས་སྐྲུན་གྱི་ལས་གཞི་དེ་གའི་ཚང་མ་ཚར་བ་ཡིན་ན་ད་ཁང་པ་རྟག་པར་རེ་ཞིག་མར་གཏོར་བྱས་ཡ་རྒྱག་ཡ་གང་ཡོད་མ་རེད་བ། ཁང་པ་བརྒྱབ་བཞག་པ་དེ་བདག་པོ་ཡག་པོ་ཞིག་བརྒྱབ་བྱས། བཟོ་བཅོས་རྒྱག་དགོས་ཡ་ཚོ་ཏག་ཏག་བརྒྱབ། རྩིས་བཏང་དགོས་ཡ་ཚོ་ལོ་ཁ་ཤས་ཁ་ཤས་ནང་ལོགས་ལ་ཡ་ཏག་ཏག་བཏང་བ་ཡིན་ན། ཨ་ནི་ང་ཚོ་བདག་པོ་ཡག་པོ་རྒྱག་ཐུབ་ཀྱི་རེད་བ། ད་ཁང་པ་དང་དེ་ཚོ་འཛུགས་སྐྲུན་འགྲོ་ཤུགས་བཏང་དགོས་ཡ་མི་འདུག་བ། ད་འཕྲོད་བསྟེན་ལ་མ་བཏང་རང་བཏང་རེད་བ། མ་འོངས་པ། ཤེས་ཡོན་ལ་མ་བཏང་རང་བཏང་རེད་བ། ད་ཆབ་སྲིད་སྒང་ལ་ང་ཚོ་གཞུང་དབང་རྒྱ་ཆེ་རུ་ག་འདྲས་བཏང་ཐུབ་ཀྱི་འདུག་ད་དེ་རྒྱ་ཆེ་རུ་བཏང་བ་ཡིན་ན་དོན་གཅོད་ཀྱི་ལས་བྱེད་མང་རུ་བཏང་བྱས། ཡང་མིན་ན་དོན་གཅོད་མང་རུ་བཏང་བྱས་ག་བ་ག་བ་སྙོབ་ཐུབ་ཀྱི་འདུག་དེ་ཚོའི་སྒང་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ཡང་དེ་ཚོ་རེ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 ་ལ་ཐག་གཅོད་རེ་རེ་ལས་དུས་ཚོད་འགོར་གྱི་འདུག་བ། ལས་སླ་པོ་མི་འདུག་བ། འོ་དེ་འདྲའི་གི་གནས་སྟངས་རེད་ཟེར་ནས་བཀའ་ཤག་གིས་ད་ལྟ་བར་དུ་བྱས་བཞག་པ་འདི་གའི་འདི་འཆར་གཞི་དང་ལྡན་པའི་གི་ཐོག་ནས་བྱས་བསྡད་ཡོད། རེད་བ། འདི་གའི་འདི་ཅིག་ཐོལ་བྱུང་བཟོ་འདྲ་དང་བསམ་བློ་ཅིག་མ་བཏང་བྱས་དེ་འདྲའི་བྱས་བཞག་པ་དེ་ནི་རྩ་བ་ཉིད་ནས་མེད། འདས་པའི་ལོ་4་ལྷག་ཙམ་ནང་གཟིགས་པ་ཡིན་ནའི་རེད། ད་ག་རང་ང་ཚོ་མུ་མཐུད་བྱས་འགྲོ་བསྡད་ཡག་གི་གནས་སྟངས་འདྲ་བོ་འདི་འདི་འདྲ་ཞིག་རེད། ད་འདི་འགྲེལ་བཤད་དེ་རིང་པོ་མ་ཞུ་རང་ཞུ་ཐུབ། ག་རེ་ཟེར་ན། བཀུར་འོས་སྤྱི་འཐུས་མང་ཆེ་ཅིག་ཕལ་མོ་ཆེ་ཅིག་གིས་ད་ལྟ་བཞེངས་མཁན་ཕལ་མོ་ཆེ་ཅིག་འདི་སྐོར་ལ་གསུངས་པའི་སོང་ཙང་འདི་གསལ་པོ་བྱས་ནས་ཞུས་ན་བསམས་སོང་། དེ་ནས་ཆབ་སྲིད་ལ་འགྱུར་བ་མང་དུ་གཏོང་ཐུབ་ཀྱི་རེད་དང་ཟེར་ཡ་གཅིག་འདུག་དེ་ཚོ་དྲན་ག་དེ་ད་མ་ནས་རྩིས་སྐོར་སྟངས་དེ་མ་ཚོ་ང་བསམ་བཏང་དགོས་འདུག་བསམ་རྩིས་སྐོར་ཡ་དེ་བསམ་བཏང་བྱས་རྩིས་སྐོར་སྟངས་དེ་ལྷན་ཁང་ལྷན་ཁང་དེ་གི་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་དེ་ཚོ་ནང་ལོགས་ལ་དབྱེ་བ་འགྲོ་གི་འདུག་ག་འདྲས་ཕྱེ་དགོས་ཀྱི་འདུག་དེ་ཚོས་མ་འོངས་པ་བསམ་བཏང་དགོས། ད་ལྟ་ང་ཚོ་ལྷན་ཁང་རང་གི་ངོ་བོ་ཐོག་ནས་དབྱེ་བ་ཕྱེ་བྱས་ཨ་ནི་ཆབ་སྲིད་དང་སྤྱི་ཚོགས་བདེ་དོན། སྤྱི་ཚོགས་བདེ་དོན་ལབ་དུས་ཙམ་པ་དེའི་ནང་ལོགས་ལ་ཤེས་རིག་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས་དང་ནང་སྲིད་ལས་ཁུངས་དང་དཔལ་འབྱོར་ལས་ཁུངས་བཞི་ཀ་ཚུད་ཀྱི་ཡོད་རེད། 66%་དེ་ནང་ལོགས་ལ། ཨ་ནི་གཅིག་གཅིག་གཅིག་མར་དབྱེ་བ་ཕྱེ་བ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ཕྱི་དྲིལ་ལས་ཁུངས་ལ་འགྲོ་སོང་མང་ང་ཆགས་ཀྱི་ཡོད། ལྷན་ཁང་རེ་རེ་རེ་བྱས་པ་ཡིན་ན་ད་ནང་སྲིད་དང་ཕྱི་དྲིལ་གཉིས་དེ་མང་ཤོས་འདྲ་བོ་ཅིག་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་འདི་ཞུས་ཡོད། ཨ་ནི། ད་ལྟ་ང་ཚོས་འདི་ཚོ་བྱས་བཞག་པ་འདི་ཚོ་ད་ཆབ་སྲིད་ལ་ཡང་འགྲོ་སོང་ཉུང་རུ་བཏང་གི་ཡོད་པ་དང་། ཨ་ནི་ཅིག་སྤྱི་ཚོགས་བདེ་དོན་ལ་ཡང་མང་རུ་བཏང་གི་ཡོད་པ་འདི་ཚོའི་གི་དཔེ་ད་འཛམ་བུ་གླིང་ལ་ངོ་ཚ་དགོས་ཡ་ཟེར། བོད་ནང་ལོགས་ལ་ངོ་ཚ་དགོས་ཡ་ཟེར། ཐ་སྙད་འདི་འདྲའི་བེད་སྤྱོད་བཏང་གནང་གི་འདུག་གྲོས་ཚོགས་ནང་ལོགས་ལ། དེ་ཚོ་འོས་ཤིང་འཚམས་པ་འདྲ་ཅིག་ཆགས་ཀྱི་ཡོད་རེད་པས། ཨ་ནི་འགྱུར་བ་གཏོང་སྟངས་འགྲིག་གི་མི་འདུག་ཟེར་ཡ་དེ་འདྲའི་གསུངས་གནང་གི་འདུག་ད་གང་ལྟར་འདིའི་རྗེས་དེ་ལ་ད་གསུང་ཡ་དེ་ཡང་ས་ཡ་དང་འབུམ་དེ་སྐོར་དེ་རེད། ད་འདི་སྐོར་ལ་མང་པོ་མང་པོ་ཞུ་ཡ་འདོད་མེད། གང་ལྟར་ད་ལྟ་བར་དུ་ང་ཚོ་བོད་མི་ས་ཡ་དྲུག་ས་ཡ་དྲུག་ལ་ཚང་མ་ལོག་ཁ་ལ་ད་ག་རང་སྦྱངས་བསྡད་ཡོད་རེད། བོད་ནང་ལ་ས་ཁུལ་ཁག་ཅིག་ལ་ཡ་ཨ་ནི་ཁྲི་འབུམ་བྱེ་བ་ས་ཡ་ཟེར་ཡ་དེ་རེད་ཡོད་ཟེར་གྱི་འདུག་ཁ་ཅིག་ལ་ནི་ས་ཡ་བྱེ་བ་ཟེར་གྱི་ཡོད་རེད། ད་ད་ལྟ་ང་ཚོ་བཙན་བྱོལ་ནང་ལ་འདི་སྦྱངས་བསྡད་ཡོད་དུས་ཙམ་པ་ལ་ཁོ་འདི་མུ་མཐུད་ནས་འགྲོ་བཞག་པ་ཡིན་ན་སྐྱོན་གང་ཡང་ཆགས་ཀྱི་མི་འདུག་བསམ་གྱི་འདུག་ད་འདི་1959་ནས་ཕྱིན་བེད་སྤྱོད་བཏང་བསྡད་པ་ཅིག་རེད། ད་ལྟ་གཞི་ནས་གསར་པ་གི་རྩོད་གཞི་ཆགས་དགོས་ཡ་གི་གནས་སྟངས་ཅིག་གང་ཡང་མི་འདུག་བསམ་གྱི་འདུག་ཨ་ནི། ད་དེབ་པར་སྐྲུན་བྱས་ཚོ་དཔེ་དེབ་པར་སྐྲུན་བྱས་འདི་ཚོ་ང་ཚོས་ལྟ་ཆོག་གི་རེད། དཔལ་འབྱོར་ལས་ཁུངས་ལ་ཉི་མ་ངེས་ཅན་ཅིག་འགོར་རེད་མ་གཏོགས་ཅིག་གིས་ཤོག་གུ་གཅིག་གཅིག་པོ་པར་རྒྱག་གི་ཡོད་མ་རེད། དེ་དེབ་མཐུག་པོ་དེ་གང་ཚང་པར་རྒྱག་དགོས་ཀྱི་ཡོད་རེད་པ། མང་ཉུང་ལ་མ་ལྟོས་པའི་གི། དེ་བཞིན་དུ་བསམ་པ་ལ་ཡ་འདི་ལས་དུས་ཚོད་ངེས་ཅན་ཅིག་དགོས་ཀྱི་ཡོད་རེད། ཨ་ནི་གལ་སྲིད་མ་འོངས་པའི་གི་ཚོད་དཔག་ཚོགས་ཆུང་དང་ཨ་ནི་ང་ཚོ་འཛིན་སྐྱོང་གི་བར་ལ་ཡ་ཡང་སྐད་ཆ་འདྲ་བོ་ཞིག་ཡོང་ཐུབ་ཀྱི་ཡོད་པ་ཡིན་ན་ཨ་ནི་ད་ཐབས་ཤེས་འདི་འཛིན་སྐྱོང་རང་གི་ངོས་ནས་འགྱུར་བ་བཏང་མ་དགོས་ཡ་དང་། ད་རིང་གི་སྐྱོན་གནད་འདི་གའི་འདི་ལྷན་ཁང་སོ་སོ་སོ་གི་དོ་སྣང་བྱས་བྱས་ཡར་སླེབས་དགོས་ཡ་སུ་རོགས་ཅིག་རེད། འདི་ང་ཚོས་འགན་ཁག་ཐུག་ཐུག་འཁྱེར་གྱི་ཡིན། ཡིན་ནའི་གལ་སྲིད་དེ་ལྟར་མ་བྱུང་བ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་མ་འོངས་པ་གལ་སྲིད་དེབ་པར་མ་རྒྱབ་ཀྱི་སྔོན་ལ་ཉི་མ་ག་ཚོད་ཅིག་བཞག་ཐུབ་ས་རེད་མ་རེད་ཕན་ཚུན་གོ་བསྡུར་བྱས་བྱས་གནང་ཐུབ་དགོས་ཡ་ཅིག་རེད་བསམ་གྱི་འདུག་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ ད་ལྟ་རོགས་དངུལ་ཕྱེད་ཀ་ཙམ་བསྐྱར་གསོ་བྱུང་བ་དེ་གང་བྱུང་བ་རེད་ཟེར་ཡ། 86 87ལ་ཡ་སྤྱི་ཚོགས་ལ་66%དེ་ཙམ་འགྲོ་སོང་ཟེར་ཡ་དང་། 90%ལྷག་ལ་ཡ་ཕྱི་ལ་བརྟེན་དགོས་པ། ཨ་ནི་ད་འདི་དང་འབྲེལ་བའི་ཐོག་ནས་གཏན་འཇགས་མ་དངུལ་དེ་སྐོར་ལ་ཁ་སང་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་བཀའ་གནང་སོང་། གཏན་འཇགས་མ་དངུལ་དེ་བཀུར་འོས་སྤྱི་འཐུས་གཅིག་སྔས་མ་ས་ཡ་2000དེ་འདྲས་ཡོད་རེད། ད་ད་ལྟ་331མ་གཏོགས་མེད་དེ་འདྲས་གསུངས་སོང་། ད་འདི་སྤྲང་ར་པ་ར་སྐད་བཤད་ཀྱི་ཡོད་མ་རེད་བ། གྲོས་ཚོགས་དེ་ནང་ལོགས་ལ་བཀའ་མོལ་གནང་གི་ཡོད་རེད་བ། སྔས་མ་གཏན་འཇགས་ག་རེ་ཟེར་རེད། ག་རེ་ཟེར། ད་ལྟ་གཏན་འཇགས་མ་དངུལ་ནང་ལོགས་ལ་ཡ་ས་ཡ་2000དེ་འདྲ་ག་པར་ཡོད་རེད། དེ་ཚོ་ཡིན་གཅིག་མིན་གཅིག་མཁྱེན་པ་གནང་བྱས། གཏན་འཇགས་མ་དངུལ་ཟེར་ན་ག་རེ་ལ་ཟེར་གྱི་ཡོད་རེད། སྔོན་རྩིས་མ་དངུལ་ཟེར་ན་ག་རེ་ཟེར་གྱི་ཡོད་རེད། ཨ་ནི་ཟུར་བཀོལ་མ་དངུལ་ཟེར་ན་ག་རེ་ཟེར་གྱི་ཡོད་རེད། དེ་ཚོ་མཁྱེན་པ་གནང་བྱས་གསུང་བ་ཡིན་ན། ཨ་ནི་གྲོས་ཚོགས་འདི་ནས་མང་ཚོགས་ནང་ལོགས་ལ་ཡིན་ནའི་གོ་བརྡ་ལོག་པ་མ་འགྲོ་ཡག་གི་ཁྱད་པར་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ། གཏན་འཇགས་མ་དངུལ་འདི་ལ་ལོ་རེ་རེ་རེ་2%3 2 3མ་གཏོགས་འཕར་ཐུབ་ཀྱི་ཡོད་མ་རེད། ད་འདི་སྒང་ལ་ང་ཚོས་ད་ལྟ་བསམ་བློ་བཏང་བྱས་ཅིག་ཐབས་ཤེས་འདྲ་བོ་འདི། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ལ་འགན་ཅིག་བསྐུར་ཐུབ་ན་བསམ། ད་བོད་རིགས་སྤྱི་མཐུན་ཚོགས་པ་ཚོས་ལས་འགན་མང་པོ་ཞེ་པོ་ཅིག་བྱས། གླ་ཆ་མེད་པ་བྱས། ཚོགས་གཏམ་ཟེར་དགོས་ཡ་བྱས། འདི་སྒང་ལ་ད་འདོད་ད་ལས་འགན་འདི་བསྐུར་བ་ཡིན་ན་ག་འདྲ་རེ་བྱེད་དགོས་ན་ཟེར། ད་ང་ཚོ་འདི་འདྲའི་མཚམས་འདྲ་བོ་ཅིག་སྒང་ལ་ཡང་གནས་བསྡད་ཡོད་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་འདི་བྱས་པ་ཡིན་ན་ཡང་འགན་འདི་ག་འདྲས་ཤིག་ཡོང་ས་རེད་མ་རེད། དེ་ཚོའི་ང་ཚོ་ལྟ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ད་འདི་ད་ལྟ་བྷུ་ལུ་བུག་ཟེར་ཡ་དེབ་སྔོན་པོ་ཟེར་ཡ་དེའི་གི་ཡོང་འབབ་ཁོ་ན་འདི་ནང་ལ་འགྲོ་གི་ཡོད་རེད། འདི་གང་ཕེབས་པ་འདི་འདི་ནང་ལ་ནེམ་གྱི་ཡོད་རེད་མ་གཏོགས་ཅིག་གི་འདི་ལ་ཡ་ཞེ་པོ་ཅིག་གི་འདི་ད་སྤྱི་ཡོངས་ནས་བོད་མིའི་སྒྲིག་འཛུགས་དཔལ་འབྱོར་གནས་བབ་གཏན་འཇགས་མ་དངུལ་གཅིག་པོ་མ་ཡིན་པ་བྱས་བྱས། རེད་བ། ཁྱོན་ཡོངས་ནས་གཟིགས་དང་། ཨ་ནི་ཆ་ཚང་མཁྱེན་གྱི་རེད་བ། དེ་བཞིན་ནི་འདི་མཁྱེན་རྟོགས་ཡོང་ཡག་གི་ཆེད་དུ་གྲོས་ཚོགས་ལ་ཆ་ཚང་ཕུལ་གྱི་ཡོད་བ། ད་རྣམ་པ་ཚོ་མ་གཟིགས་ཡང་བྱས་མེད་རེད་བ། སྐབས་རེ་བཀའ་མོལ་གནང་སྟངས་བྱས་ན་ད་ལྟ་བར་དུ་ཤོག་གུ་བཀྲམ་བཞག་པ་ཚོ་ག་རེ་བེད་སྤྱོད་བྱུང་ཡོད་ན་བསམ་ཡག་འདྲ་བོ་དེ་འདྲས་དེ་ཡོང་བསྡད་ཀྱི་འདུག་བ། ར་དེ་དགོངས་པ་བཞེས་དགོས་ཡ་ཅིག་རེད་ཤག་ཨ་ནི་ཕྱི་རྒྱལ་ལ་ཡོད་མཁན་ཚོ་གིས་མང་ང་ཕུལ་ཐུབ་ན་བསམ། ད་འདི་དོ་བདག་སོ་སོ་སོ་རེད། དཔེར་ན་ཨ་མི་རི་ཀ་ལ་ཡ། བྱང་ཨ་མི་རི་ཀ་ལ། ད་བྱང་ཨ་མི་རི་ཀ་ཞུ་གི་རེད། ཨ་མི་རི་ཀ་བྱང་ཨ་མི་རི་ཀའི་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་འདུ། ན་ནིང་ཚོགས་འདུ་དེའི་ནང་ལོགས་ལ་ད་བོད་རིགས་སྤྱི་མཐུན་ཚོགས་པའི་སོ་སོ་སོས་ཀྱི་བོད་མིའི་སྒྲིག་འཛུགས་ལ་ཡ་དཔལ་འབྱོར་གྱི་དཀའ་ངལ་འཕྲད་པའི་སྐབས་ལ་ཡ་ཨ་ནི་སོ་སོས་ཀྱི་ཅིག་ཐབས་ཤེས་བྱེད་དགོས་འདུག་ཟེར་ནས་ཁོང་ཚོས་གྲོས་ཆོད་བྱས་བཞག་ཡོད་རེད། ད་ད་ལོ་ནས་བྱས་ནས་ཁོང་ཚོ་ག་ཚོད་ཅིག་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོས་ག་ཚོད་ཕུལ་ཐུབ་ཀྱི་འདུག་དེ་ང་ཚོ་ལྟ་ཡ་རེད། དེ་ནང་བཞིན་བྱས་ནས་རྒྱལ་སྤྱིའི་ནང་ལོགས་ལ་ཡ་བོད་པ་ཡོད་ས་ཚང་མ་ལོག་གིས་རིམ་པས་རིམ་པས་དཔེ་བླངས་ཐུབ་པ་ཡིན་ན་ཡང་ཁོ་རང་ཁོ་རང་འགྲོ་སྟངས་ཅིག་ཆགས་འགྲོ་གི་རེད་ཟེར་ནས། ཡིན་ནའི་ང་ཚོ་སུ་གཅིག་ལ་བཙན་བཀའ་བཏང་ས་ག་ཡོང་མ་རེད། ད་དེ་དང་དུ་བླངས་ནས་རང་བླངས་དགོས་རེད། དེ་བྱུང་བ་ཡིན་ན་ཨ་ནི་ང་ཚོ་དེ་བོད་མི་སྒྲིག་འཛུགས་རྡ་རམ་ས་ལར་ལས་ཀ་བྱེད་མཁན་ཚོས་ཀྱི་གླ་ཆ་ནས་བརྒྱ་ཆ་འདི་ག་ཞིག་ཡར་སྤྲད་ཀྱི་ཡིན་ཟེར་ནས་ང་ཚོ་ནས་མར་འགོ་བཙུགས་ནས་བྱས་པ་ཡིན་ན་ཨ་ནི་གཞན་པ་གིས་སེམས་ཤུགས་འཕར་ཡག་གི་རེ་བ་ཏན་ཏན་ཡོད་སྲིད་ཀྱི་རེད་བ། དེ་འདྲའི་འགོ་ཁྲིད་མཁན་ཡོད་པ་ཡིན་ན་ང་ཡང་མཉམ་དུ་འཛུལ་གྱི་ཡིན་ཟེར་ནས་ཞུ་བ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་2005ནས་2024བར་དངུལ་ཚོང་ཆ་ཚང་བཏོན་གནང་པ་འདི་གིས་ད་ཡག་པོ་བྱུང་ཤག་གསུང་ཡ་རེད། མ་དེ་གང་ལྟར་དགོངས་ཚུལ་གཞན་པ་དེ་འདྲ་གསུངས་སོང་། ད་གང་ལྟར་བཀའ་ཤག་གིས་ཐབས་ཤེས་བྱས་པ་དེ་གས་དེ་ཡག་པོ་བྱུང་སོང་། ཨ་ནི་བོད་མི་སྒྲིག་འཛུགས་དེ་བཙན་བྱོལ་བོད་གཞུང་ལ་འགྱུར་བ་དེ་ཡག་པོ་བྱུང་སོང་གསུང་ཡ་དེ་རེད། དེ་ནས་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་འགྲོ་སོང་བཏང་སྟངས་ཚོ་དམིགས་མེད་དམིགས་ཕན་བྱུང་མ་སོང་བསམ་ཡ་ཅིག་བྱུང་སོང་ཟེར་ནས་འདི་གསུངས་པ་རེད། ད་དེ་གས་དེ་དམིགས་མེད་དམིགས་ཕན་བྱུང་བ་ལ་བཀུར་འོས་སྤྱི་འཐུས་རེད། ཞིབ་འཇུག་གནང་གི་ཡིན་ན་གནང་། བྱུང་འདུག་བྱུང་མི་འདུག་དངུལ་ག་བ་ནས་སླེབས་འདུག་ག་བ་ནས་བཏང་གི་འདུག་ལས་གཞི་ག་རེ་སྒང་ལ་བཀའ་འཁྲོལ་ནི་གྲོས་ཚོགས་དེ་ནས་སྤྲད་ཀྱི་ཡོད་རེད་བ། ཚང་མ་ཐུགས་ཞིབ་གནང་ནས་གནང་གི་ཡོད་རེད་བ། ད་དམིགས་མེད་དམིགས་ཐོག་བྱུང་མ་སོང་ལབ་ནས་གྲོས་ཚོགས་ལ་ཡ་དོགས་པ་འདྲ་བོ་ཅིག་བསླངས་ནས། མང་ཚོགས་ནང་ལོགས་ལ་དོགས་པ་འདྲ་བོ་ཅིག་བསླངས་ནས་ཆོ་ག་རེ་ཡོད་རེད། ཡང་མིན་ན་འདི་བྱུང་མ་སོང་། འགྲོ་སོང་དེ་ག་བཏང་འདིར་ཕན་མ་སོང་ཟེར་ནས་མར་གསུང་གི་ཡིན་ན། དེར་དཔག་པའི་གི་ང་ཚོ་དགོངས་དག་ཞུ་དགོས་འདུག་ན་ཞུ་གི་རེད། རེད་བ། བསྐྱར་བཅོས་བྱེད་དགོས་ཀྱི་འདུག་ན་ག་རེ་བྱེད་དགོས་འདུག་ན་བྱེད་ཀྱི་རེད་བ། སྤྱི་ཡོངས་ཀྱི་ཅིག་དམིགས་མེད་དམིགས་མཐོང་བྱུང་མ་སོང་ཟེར་ན་ག་རེ་གསུང་དགོས་རེད། རེད་བ། དེ་ཐུགས་བསམ་གནང་རོགས་གནང་། ཤེས་ཡོན་ཡོད་མཁན་ཤ་སྟག་རེད་བ། དེ་ཡིན་དུས་ཆབ་སྲིད་ཀྱི་གནས་བབ་ཉག་ཕྲ་བོ་དེ་འདྲའི་ལ་ད་འགྲོ་སོང་ཉུང་དྲགས་པ་དང་། ཡང་ཆབ་སྲིད་ཀྱི་འགྲོ་གྲོན་ཉུང་ཉུང་བཏང་གི་ཡོད་པ་དང་། གཞིས་ཆགས་ཁག་ནང་ལ་གསང་སྤྱོད་ལ་ཡོན་སྲིད་ཅིག་བྱེད་དགོས་ཟེར། ད་དེ་ཚོ་མ་བྱེད་རང་བྱེད་རེད། ཁྱེད་རང་ད་བཀུར་འོས་སྤྱི་འཐུས་ཁ་ཤས་ཀྱིས་དེ་ནང་གསུངས་སོང་། བཀུར་འོས་སྤྱི་འཐུས་རྣམ་པ་ཚོ་སྐོར་སྐྱོད་གཞིས་ཆགས་ལ་ཕེབས་དུས་ཙམ་པ་ནི་མི་མང་གི་བདེ་སྡུག་འདི་ཞུ་ཡོང་གི་རེད། དེ་ནས་ཡར་ཕྱིན་ནས་ནང་སྲིད་ཀྱི་བརྒྱུད་ནས་ཞུ་དེ་བཀའ་ཤག་བརྒྱུད་ནས་ཡར་འཁྱེར་ཡོང་གི་རེད་བ། ང་ཚོའི་མར་འགྲོ་ནས་བདེ་སྡུག་ད་ག་རང་རེད། མི་མང་གཅིག་པ་ཐུག་གི་ཡོད་རེད་མ་གཏོགས་མི་མང་གཞན་པ་ཐུག་གི་ཡོད་མ་རེད་བ། འདི་ཡང་ཞུ་ཡོང་དུས་ཙམ་པ་མ་བྱས་ན་ནི་ཡང་བྱས་མ་སོང་ཟེར་ནས་བཀའ་བཀྱོན་ཅིག་ཕེབས་ཡོང་གི་རེད་བ། དེ་ཚོ་ཚང་མ་ལོ་རྒྱ་ཆེ་ས་ནས་བསམ་བཏང་ཐུབ་པ་ཡིན་ན། བུ་སུ་དོག་པོ་མ་བྱེད་པ་བྱེད། བློ་བུ་སུ་དོག་པོ་མ་བྱེད་པ་བྱེད། རྒྱ་ཆེ་ས་ནས་བསམ་བཏང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། དེ་ཚོ་ཚང་མ་ལོ་ལ་ཡ་དགེ་མཚན་ཡོད་རེད་ད་ཞུས་ནས་འདི་ཞུ་གི་ཡོད། ཨ་ནི་ཆོས་བརྒྱུད་ཁག་ལ་བཏང་གི་ཡོད་མ་རེད་ཟེར་ཏེ་ཡང་སེ་ཡང་སེ་གྲོས་ཚོགས་དེ་ནང་གསུངས་གནང་གི་རེད། དེ་ང་ཚོ་གིས་ཞུ་གི་ཡོད། དགོན་སྡེ་ཁག་སོ་སོ་སོས་རང་ཁ་རང་གསོ་བྱས་ནས་ཕེབས་ཀྱི་ཡོད་རེད། ང་ཚོ་ཆོས་རིག་ལས་ཁུངས་ནས་བྱེད་ཐུབ་ཡ་དེ་དཔེ་མི་སྲིད་ཉུང་ཉུང་རེད། དེ་ང་ཚོས་རྟག་པར་ངོས་ལེན་ཞུ་བསྡད་ཀྱི་ཡོད་མ་གཏོགས་ཅིག་གིས་བཀའ་ཤག་གིས་ངོས་ལེན་བྱེད་མ་བསྡད་པ་ཅིག་གྲོས་ཚོགས་འདི་ནང་ལ་ཡང་སེ་ཡང་སེ་བཤད་བསྡད་དགོས་ཀྱི་ཡོད་པའི་ཟེར་རུ་གནས་སྟངས་ཅིག་གཟིགས་པ་ཡིན་ན་དགོས་ཡ་ཡོད་མ་རེད་ཟེར་ནས། དེ་རེད། དེ་ནས་མི་རིགས་དང་འབྲེལ་བ་ད་དེ་དེ་ཚོ་འབྲུག་ནང་ལོགས་ལ་གཏོང་གི་མེད་པ་གསུང་ཡ་དེ་ཁ་སང་སྔོན་མ་ཡང་ཅིག་གསུངས་སོང་། ད་འབྲུག་ནང་ལོགས་ལ་ཡང་བོད་པ་1000་ལྷག་ཞིག་ཡོད་རེད། དེ་གའི་དེ་མང་ཆེ་བ་ཅིག་ནི་འབྲུག་གཞུང་གི་མི་སེར་སྤྲད་ཀྱི་ཡོད་རེད། མི་སེར་རག་ཚར་བའི་རྗེས་ལ་བོད་པའི་ཆབ་སྲིད་ལ་ཇུས་གཏོགས་བྱས་ཡོད་མ་རེད། ད་རྒན་པ་ཁག་ཅིག་1959་སྔོན་ལ་འབྲུག་ལ་སླེབས་བསྡད་མཁན་ཁག་ཅིག་ད་ལྟ་ལྷག་བསྡད་ཡོད་རེད་མ་གཏོགས་ཅིག་གིས་ད་མ་འོངས་པ་ང་ཚོ་ཁྲིམས་དང་སྒྲིག་གཞི་ཚོའི་ནང་ལོགས་ལ་རྒྱ་བལ་འབྲུག་གསུམ་ཟེར་ནས་ལབ་ཡ་དེ་ཡོད་ན་མེད་ན་ཟེར་ཡ་དེའི་བསམ་བློ་གནས་སྟངས་ཅིག་གི་སྒང་ལ་སླེབས་ཀྱི་ཡོད་རེད། ཡིན་ནའི་ང་ཚོས་སྐབས་དང་དུས་སོ་སོ་ལ་རོགས་པ་བྱེད་དགོས་ཡ་ཚོ་བྱས་ཡོད་རེད་ཟེར་ནས་འདི་ཞུ་གི་ཡོད། ཨ་ནི་གསུམ་བཅུའི་དུས་དྲན་གྱི་སྐབས་ལ་དེ་ཡང་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་གསུངས། ང་རའི་མཐོང་ཚུལ་ལ། ད་རེས་གསུམ་བཅུའི་དུས་དྲན་འདི་ལ་ཡང་མང་ཚོགས་ཀྱིས་མཉམ་ཞུགས་ཡག་པོ་ཞེ་དྲག་གནང་སོང་བསམ་སོང་། ཕྱོགས་གཅིག་ནས་བྱས་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་སྲུང་བརྩི་ཞུ་གི་ཡོད་པའི་ཐོག་ནས་ཡིན་གྱི་རེད། ཕྱོགས་གཞན་པ་གཅིག་ནས་བྱས་པ་ཡིན་ན་ནི་མི་མང་གི་སེམས་འགུལ་དེ་ཤས་ཆེ་ཤུགས་ཆེར་ཕྱིན་བྱས། རྡ་རམ་ས་ལ་ལ་ཡིན་པ་ཡིན་ནའི་མི་མང་ཡག་ཐག་ཆོད་འཛོམས་ཤག་ནམ་རྒྱུན་གསུམ་བཅུ་དུས་དྲན་ནས་མང་ང་འཛོམས་བསྡད་པ་འདྲ་ཅིག་ང་རང་ཚོར་སྣང་དེ་འདྲ་བྱུང་། དེ་ནང་བཞིན་ཅིག་གི་འཛམ་གླིང་གི་རྒྱལ་ས་ཆེ་ཁག་དེ་ཚོ་ནང་ལོགས་ལ་ཡང་བོད་པ་མང་ང་ཡོད་ས་དེ་གའི་ནང་ལོགས་ལ་ལས་འགུལ་ཡག་ཐག་ཆོད་སྤེལ་ཤག་ད་ཡང་ཡག་པོ་སྤེལ་གི་སྤེལ་གི་ལ་མི་ཉུང་རུ་ཕྱིན་ཤག་མི་ཉུང་རུ་ཕྱིན་ཤག་ལབ་བསྡད་ཀྱི་ཡིན་ན། ད་འདི་ང་རང་ཚོ་སྤྱི་ཚོགས་སེམས་ཤུགས་བཅག་ཡག་གི་ཆེད་དུ་བཤད་ཀྱི་ཡོད་རེད། སེམས་ཤུགས་སྤར་ཡག་གི་ཆེད་དུ་བཤད་ཀྱི་ཡོད་རེད། དགོས་པ་དང་དམིགས་ཡུལ་ག་རེ་ཆགས་ཀྱི་ཡོད་རེད། རང་དངོས་ཡོད་ག་རེ་ཡིན་པ་འདི་ང་ཚོ་ངོས་འཛིན་བྱེད། ཞན་ཆ་ཡོང་གི་ཡོད་པ་འདི་ཞན་ཆ་ཡོང་གི་འདུག་ཟེར་ནས་གསུང་དགོས་ཀྱི་རེད། མ་འགྲིག་པ་གཅིག་འགྲིག་པ་རེད་ཟེར་ན་ལབ་གསུངས་བསྡད་ན་འགྲིག་གི་མ་རེད་བ། ཡིན་ནའི་འགྲིག་པ་གཅིག་མ་འགྲིག་པ་རེད་གསུངས་བསྡད་ན་ཆོག་ས་གང་ཡང་མི་འདུག་བ། དེ་ཚོ་ལ་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ནས་དེ་ཞུ་གི་ཡོད། དེ་ནས་ཁྲིམས་འཆར་དང་ག་རེ་ཟེར་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ད་དེ་ངས་ག་དུས་ཡིན་ན་ཞུ་གི་ཡོད། དེ་བཀའ་ཤག་གཅིག་པོ་དཀའ་ལས་བརྒྱབ་བཞག་པ་ཡིན་ཟེར་ནས་རྩ་བ་ཉིད་ནས་ཞུ་གི་མེད། དོན་དག་ག་རེ་བསྒྲུབས་ཡོད་ནའི་ཚང་མ་ལོག་གི་མཉམ་རུབ་བྱས་ནས་བྱུང་སོང་། རེད་བ། དེ་བྱས་ནས་ཞུ་གི་ཡོད། དེ་གནང་ཡང་གནང་གི་ཡོད། དེ་ཚང་མ་ལོག་གི་མཉམ་རུབ་གནང་གི་ཡོད། དེ་ཚང་མ་ལོག་གི་མཉམ་རུབ་བྱས་སོང་ཞུ་གི་ཡོད་མ་གཏོགས་ཅིག་ད་འདོད་འདི་སྒང་ལ་འབུར་དུ་བཏོན་བྱས་ཡང་ཅིག་གི་གཞན་པ་ཅིག་གི་ཆེད་མངགས་དམིགས་སུ་བྱས་པའི་བཟོ་འདྲ་ཅིག་འདུག་ཕྱིན་སྟོན་དགོས་ཡ་གི་གནས་སྟངས་འདྲ་བོ་ཆགས་ཀྱི་མི་འདུག་བ། ང་ཚོས་གི་བྱེད་མཁན་ཅིག་ལ་མིང་མ་སྤྲད་བྱས་བྱེད་ཀྱི་ཡོད་པ་ཡིན་ན་གནས་སྟངས་ཅིག་རེད་བ། ད་ཚང་མ་བྱེད་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡོད། མཉམ་རུབ་གནང་བ་དེ་ལ་དགའ་བསུ་ཞུ་གི་ཡོད། མ་འོངས་པ་ཡིན་ནའི་ཞུ་གི་རེད་ལ། ད་ལྟ་ཡིན་ནའི་མཉམ་རུབ་བྱས་ནས་འགྲོ་བསྡད་ཀྱི་ཡོད་ཟེར་ནས། དེ་ང་ཚོ་དབྱེ་བ་དེ་འདྲ་ཕྱེ་གི་མེད་ཟེར་ནས་དེ་ཞུ་གི་ཡོད། ཨ་ནི་ཁོ་རང་ཚོ་གི་དུས་ཀྱི་དགོས་མཁོ་ལ་བརྟེན་ནས་ཞུ་གི་ཡིན་ན་ཟེར་ཡ་སུ་རུ་ད་དེ་ཚོ་ཕྲན་ཁ་དེ་གསུང་དགོས་ཡ་བྱས་ན་མེད་ན་ཧ་གོ་མེད། གྲོས་ཚོགས་དེ་ནང་ལོགས་ལ། ཨ་ནི་རོགས་དངུལ་བཀག་ཡ་དེ། ག་རེ་ཟ། རོགས་དངུལ་དམིགས་ཡུལ་ཞུ་སོང་གི་འགྲོ་གི་མི་འདུག་ཟེར་ལབ་ནས་བཀག་པ་རེད། ད་དེ་གྲོས་ཚོགས་དེ་ནང་ལོགས་ལ་ཞལ་རྫུན་དེ་འདྲས་ཅིག་གནང་ནས་ཆོ་ཡོད་རེད་པས། དེས་སངས་རྒྱས་ཀྱི་ན་བཟའ་ཅིག་མཆོད་ནས། ག་རེ་གསུངས་པ་རེད། རོགས་དངུལ་བཀག་ཡ་དེ། རོགས་དངུལ་གྱི་དམིགས་ཡུལ་གཞིར་བཟུང་གི་འགྲོ་སོང་བཏང་གི་མི་འདུག་ཟེར་ལབ་ནས་བཀག་པ་རེད། སུས་ལབ་ཀྱི་ཡོད་རེད་དེ། ང་ད་ལྟ་བར་དུ་གོ་མ་མྱོང་། གྲོས་ཚོགས་ར་བ་འདི་ནང་ལ་མ་གཏོགས་ཅིག་དེ་རྒྱུ་མཚན་དེ་འདྲ་མ་རེད་བ། དངོས་ཡོད་གནས་སྟངས་ཀྱི་ཐོག་ནས། འཛམ་བུ་གླིང་ཁྱོན་ཡོངས་ལ་ཡང་བཀག་ཡོད་རེད་མ་གཏོགས་ང་ཚོ་བོད་པ་གཅིག་པོ་ལ་བཀག་བཞག་ཆོག་མ། བོད་པ་གཅིག་པོ་ལ་བཀག་ཡོད་པ་ཡིན་ན་ད་རྒྱུ་མཚན་ཏན་ཏན་ཡོང་སྲིད་ཀྱི་རེད། དེ་ཚོ་ཡིན་གཅིག་མིན་གཅིག་མཁྱེན་པ་གནང་དགོས་ཀྱི་འདུག་གྲོས་ཚོགས་ནང་ལོགས་ལ་སྐྱག་རྫུན་བཤད་ན་འགྲིག་གི་མི་འདུག་དེ་ཞུ་དགོས་པ་དེ་ཚོ་ཞུ་དེ་ཞུ་གནང་ན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས་ལས་རིམ་གནང་རྒྱུ་སོང་། དཔལ་ལྡན་ཚོགས་གཙོ་མཆོག་ངའི་ལས་རིམ་འདི་དཔལ་ལྡན་སྲིད་སྐྱོང་གི་བཀའ་མོལ་གཅིག་ལ་འཁྲིལ་ནས་ཡིན། སངས་རྒྱས་ཀྱི་ན་བཟའ་གྱོན་མཁན་གཅིག་གིས་དེ་འདྲ་གསུངས་ན་འགྲིག་གི་རེད་པས་གསུངས་པ་རེད། ངས་ཁ་སང་ཨ་རིའི་གཞུང་གིས་འཛམ་གླིང་ཁྱོན་ཡོངས་ལ་ཡང་རོགས་ཚོགས་བཀག་ཡ་དེ། ཁོ་རང་ཚོ་རོགས་དངུལ་སྤྲད་པའི་དམིགས་ཡུལ་གཞིར་བཟུང་མ་འགྲུབ་པ་དེ་ནས་བཀག་པ་རེད་ཟེར་ཡ་དེ་གདེང་ཚོད་ཡོད། འགྲན་བསྡུར་གང་འགྲོ་ན་ང་ཡོང་ཆོག་བོད་མིའི་སྒྲིག་འཛུགས་ཀྱིས་ལ་རོགས་དངུལ་སྤྲད་པ་དེ་དམིགས་ཡུལ་གཞིར་བཟུང་མ་འགྲུབ་ཟེར་ནས་ངས་ཚིག་དངོས་སུ་མེད་མ་སོང་། འཛམ་བུ་གླིང་ཁྱོན་ཡོངས་ཀྱི་ལ་ཡ་འཛིན་སྐྱོང་འདི་གིས་ཁོ་རང་ཚོ་གི་དགོས་དམིགས་ནང་བཞིན་མ་འགྲུབ་ནས་བཀག་པ་དེ་ང་ཚོས་ཞལ་གསུང་ཚིག་གི་རེད་པ། དེ་སངས་རྒྱས་ན་བཟའ་གོན་པ་ལ་སྐྱོན་ག་རེ་ཐེབས་ཀྱི་རེད། སྤྱི་ཚོགས་འཁྲུག་རྐྱེན་ཐེབས་ཡ་དེ་མགོ་ལ་བསྡད་མཁན་གྱི་ཁ་བདག་པོ་རྒྱག་མ་ཐུབ་ནས། ད་ད་རིང་འདི་ཡ་སྤྱི་ཚོགས་ལ་འགྲོ་གི་རེད་བ། གྲྭ་པ་དང་མི་སྐྱ་བར་ལ་ཡ། དེ་ཚོ་དགོངས་པ་བཞེས་དགོས་ཀྱི་འདུག་ དགོངས་པ་མ་བཞེས་ན་ཆུ་ཚོད་འཁྲུག་རྐྱེན་དེ་ང་རང་ཚོ་གིས་བཟོ་གི་འདུག་དེ་ཚོགས་ཆེན་ནོར་བཟང་ཀུན་ལེགས་ལ་སྐྱོན་ག་རེ་ཡོད་ད། ཞུ་ནོ་ད་ལས་རིམ་རྣམ་གཞག་གི་ཐོག་ལས་རིམ་རྣམ་གཞག་གསུངས་བསྡད་ད་ལྟ་བསྡད་མི་འདུག་ཡིན་གཅིག་མིན་གཅིག་ཞུ་ཡིན། ལ། ངེས་པར་དུ་ཞུ་ཡིན་ལས་རིམ་རྣམ་གཞག་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལ་ལས་རིམ་རྣམ་གཞག་གསུངས་རོགས་གནང་། འདི་ག་རེ་ཡིན་ཟེར་ན་དཔལ་ལྡན་ཚོགས་གཙོ་མཆོག་རང་ལ་ཡིན། ག་རེ་ཟེར་ན་ལས་རིམ་རྣམ་གཞག་དེ་ལས་རིམ་རྣམ་གཞག་ཆགས་ཀྱི་མི་འདུག་དེ་ནི་བཏང་བསྡད་ཀྱི་འདུག་ལས་རིམ་རྣམ་གཞག་དེ་སོ་སོ་གསལ་བཤད་བྱེད་ཡ་མིན་པ། དེ་ལས་རིམ་གཞི་བཟུང་འགྲོ་གི་མེད་པ་ཡིན་ན་ཚོགས་གཙོ་ལ་བཏང་རོགས། ཡིན་ན་ཚོགས་གཙོ་གིས་ལོས་བཞག་གི་འདུག་བ། དེ་འགྲིག་གི་མི་འདུག་ངས་ངེས་པར་དུ་ད་རེས་དེ་ཞུ་ཡིན། ལས་རིམ་རྣམ་གཞག་བསྟན་ཡོང་དུས་ད་གསལ་བཤད་གནང་མཁན་ཡིན་ན་འདྲ་བགྲོ་གླེང་གནང་མཁན་གྱི་ཚིག་དེ་ཚོ་ག་འདྲས་བེད་སྤྱོད་བཏང་སོང་དེ་ཚོ་ཚང་མ་སོ་སོ་གསལ་པོ་བྱས་ནས་གསུངས་ན་ནི་ལས་རིམ་རྣམ་གཞག་ཡོང་གི་མ་རེད་བ། འདི་དེ་འདྲས་ཀྱི་ཐོག་ནས་ཡོང་བསྡད་ཀྱི་འདུག་དེ་སྔ་མ་ནས་ཡོང་བསྡད་རེད། ད་ལྟ་ཡོང་བསྡད་ཀྱི་འདུག་བ། དེ་འདི་ནི་ཚོགས་གཙོས་དེ་གཞི་བཟུང་བྱས་ནས་ད་ལས་རིམ་རྣམ་གཞག་ཟེར་ཡ་དེ་ཐད་ཀར་ཚོགས་གཙོས་ལེན་ཡ་རེད་མ་གཏོགས་དེ་ལས་མི་སེར་བཀག་ཡ་ཟེར་གི་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་ལམ་ལུགས་དེ་གྲོས་ཚོགས་ནང་ལོགས་ལས་ད་ལས་རིམ་རྣམ་གཞག་གི་ཐོག་ལས་རིམ་རྣམ་གཞག་ཏན་ཏན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་ངས་ཞུ་གི་ཡོད་རེད། ད་སྔ་མ་ནས་ཞུ་བསྡད་རེད་མ་གཏོགས་ད་ལྟ་སྐྱིད་པོ་མ་རེད། དཔལ་ལྡན་སྲིད་སྐྱོང་མཆོག་འཕྲོས། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་འཕྲོས་བཀའ་ལན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་དེ་འདྲ་ཞིག་གོ་བ་རེད། ད་ད་ལྟ་འགྲེལ་བཤད་སྐྱོན་སྟངས་ནས་འཛམ་བུ་གླིང་སྤྱི་ལ་ཡ་བཀག་ཡ་དེ་ང་ཚོས་དེ་འདྲ་ཅིག་ཐོག་ནས་བཀག་པ་རེད་གསུང་གི་ཡོད་ན་ནི་གནས་སྟངས་གཅིག་རེད། ད་འདིའི་ཞོར་ལ་ཡ་བོད་མིའི་སྒྲིག་འཛུགས་ཀྱིས་བེད་སྤྱོད་བཏང་ན་བཏང་གི་མེད་པའི་གི་གནས་སྟངས་འདྲ་པོ་ཅིག་གོ་གི་ཡོད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ནས་འདི་ཞུ་ཡ་ཡིན། ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཀྱིས་འཛམ་བུ་གླིང་ཁྱོན་ནས་ཡ་ཨ་ནི་མཐོང་སྣང་འདྲ་པོ་དེ་ག་རེ་ཡོད་རེད་ཟེར་ན། བོད་མིའི་སྒྲིག་འཛུགས་ལ་རོགས་པ་བྱས་པ་ཡིན་ན་ལྐོག་ཟ་རུལ་སུངས་མེད་པ། དངུལ་ག་རེ་ལ་སྤྲད་པ་ད་ག་རང་གི་ཆེད་དུ་བེད་སྤྱོད་བཏང་གི་ཡོད་པ་འདི་ང་ཚོ་ད་ལྟ་བར་དུ་ཆེ་མཐོང་དེ་ཉར་བསྡད་ཡོད་ཟེར་ནས་འདི་ཞུ་གི་ཡོད། གཞན་པ་ད་བཀའ་མོལ་མང་པོ་གསུངས་སོང་། རང་ཐག་རང་གཅོད་ལ་ཡ་བརྡ་ལན་ཡོད་མ་རེད། ང་ཚོ་ལ་ཚོར་བ་ཡོད་མ་རེད། ཨ་ནི་བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་བོད་གཞུང་ལ་ནི་བོད་གཞུང་གིས་འདི་ལ་གའི་ཚོར་བ་ཞིག་ཡོད་མ་རེད། རང་བཙན་རྩོད་མཁན་ཡིན་ན་ཚོར་བ་ཡོད་མ་རེད་ཟེར་འདི་འདྲ་མང་པོ་ཞིག་གསུངས་སོང་། ད་དེ་ག་རེ་གསུང་གི་ཡོད་ན་མེད་ན་སོ་སོ་གི་ར་བ་དེ་ནང་ལོགས་ལ་ཚུད་ནས་བསྡད་ཡོད་རེད། ཨ་ནི་དེ་ནས་ད་དེ་འདྲ་བྱས་པ་ཡིན་ན་ཨ་ནི་ཁྱོན་ནས་བོད་མིའི་སྒྲིག་འཛུགས་ད་ཡར་རྒྱས་མི་འགྲོ་གཏན་འཁེལ་ཚར་བ་རེད་ཟེར་ཡ་ཚོར་དེ་འདྲ་དང་དེ་འདྲ་མང་པོ་ཅིག་གསུངས་བསྡད་ཡ་དེ་ཚོ་གིས་ག་ཚོད་ཏག་ཏག་བསྡད་ཀྱི་ཡོད་མེད་ཤེས་ཀྱི་མི་འདུག་དེ་ཚོས་ད་ཕྱོགས་ཡོངས་ནས་དགོངས་པ་བཞེས་དགོས་ཡ་ཅིག་རེད་ཤག་གྲོས་ཚོགས་དེ་ལ་ཡང་ཆེ་མཐོང་ཅིག་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གནང་སྟངས་ཚོ་གིས་ཚད་དང་ལྡན་པ་ཅིག་གནང་བ་ཡིན་ན་ཆེ་མཐོང་ཡོང་གི་རེད་ཟེར་ནས། དེ་ཞུ་ཡ་དང་ད་འདིའི་རྗེས་བ་ལ་ད་མཛུབ་མོ་གར་ག་འཛུགས་འགྲོ་རྒྱུ་ཟེར་ཡ་དང་། འགན་སུས་མ་འོངས་རོགས་དངུལ་བཀག་པ་ཡིན་ན་འགན་སུས་འཁྱེར་གྱི་རེད་གསུང་ཡ་བཟོ་འདུག་ད་ང་ཚོ་འགྱུར་བ་གཏང་དགོས་རེད་ཟེར་ཡ་དང་། དེ་འདྲའི་མང་པོ་ཅིག་གསུངས་སོང་། ད་འགན་དེ་ང་ཚོ་ཚང་མ་ད་ལྟ་འཁྱེར་ནས་འགྲོ་བསྡད་ཡོད་རེད། འགན་འཁྱེར་ནས་དཀའ་ངལ་མ་འཕྲད་བསྡད་བསྡད་ཡོད་མ་གཏོགས་འགན་མ་འཁྱེར་བ་ཡིན་ན་ཟླ་ཉིན་ནས་ང་ཚོ་དཀའ་ངལ་ཤུགས་ཆེན་པོ་འཕྲད་ཚར་རེད། དཀའ་ངལ་ཆེ་ཤོས་ཀྱི་སྐབས་ལ་གདོང་ལེན་བྱེད་བཞག་པ་འདི་ལ་ཡ་ལེགས་སོ་ཕར་བཞག་ནས་ཨེ་ཅིག་བྱེད་ཀྱི་མི་འདུག་གི་རྣམ་པ་འདྲ་བོ་འདི་སྟོན་བསྡད་ཡ་འདི་ཏག་ཏག་བསྡད་ཀྱི་མི་འདུག་ང་ཚོ་དཔེ་ཧུར་ཐག་འབད་ཐག་རྒྱུག་བསྡད་ཡོད་མ་གཏོགས་ཅིག་གི་ཉི་མ་རེ་རེ་རེ་གི་ལས་བསྡོམས་གཅོག་དགོས་བྱས་ནས་སྐྱོར་ཡ་ཡོད། གྲོས་ཚོགས་འདི་ནང་དུས་ཚོད་ཡོད་མ་རེད་མ་གཏོགས་ཅིག་གི་ར་ག་བ་ག་བ་ལ་དཔེ་ཚོགས་འདུ་ཁག་ཅིག་ང་ཚོ་གསལ་བསྒྲགས་བྱེད་ཀྱི་ཡོད་མ་རེད། ཁོ་ཚོགས་འདུ་ཁོ་རང་གི་རང་བཞིན་དང་ངོ་བོ་དེ་ལས་ཆགས་བསྡད་ཀྱི་ཡོད། དེ་མ་གཏོགས་ཅིག་གི་རྒྱུག་དགོས་ཡ་དང་ཚང་མ་ལོག་བྱས་བསྡད་ཡོད། དེ་བྱས་པ་ལ་བརྟེན་ནས་ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱིན་རླབས་དང་ལྷ་ཆོས་སྐྱོང་སྲུང་མའི་གྲོགས་འཕྲིན་ལས་ལ་བརྟེན་ནས་དོན་དག་འགྲུབ་བསྡད་ཀྱི་འདུག་ད་ལྟ་ང་ཚོ་དཀའ་ངལ་མ་འཕྲད་བྱས་དེ་ལ་ཡ་ལྷོད་པོ་བྱས་ནས་འཚོ་ཡ་ཡོད་བསྡད་པ་དེ་རྒྱུ་མཚན་དེ་བརྟེན་ནས་རེད་བ། འོ་དེ་འདྲ་རེད། ཨ་ནི་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ར་སྐོར་ལུང་སྐོར་ཟེར་ཡ་དེ། 3505། དེ་ནང་ལ་ཚུད་ཀྱི་ཡོད་རེད་ཡོད་མ་རེད་ཟེར་ནས། འདི་གསུངས། ད་ལོ་རྗེས་མའི་གི་སྔོན་རྩིས་བཀའ་འཁྲོལ་ཞུ་ཡས་དེ་ནང་ལོགས་ལ། ད་ལྟ་ཨ་རི་གི་རོགས་དངུལ་གསར་པ་དེ་གས་དེ་ཚུད་ཀྱི་ཡོད་མ་རེད། དེ་ཁོ་ད་ལྟ་ལས་གཞི་ཚོ་མར་བང་སྒྲིག་དགོས་ཀྱི་ཡོད་རེད། བང་སྒྲིག་བི་སྒྲིག་བྱས་ཨ་ནི་དེ་ནས་གཞི་ནས་ཨ་ནི་ལས་གཞི་ལ་བཀའ་འཁྲོལ་ཐོབ་བྱས་ཨ་ནི་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད་ཟེར་ནས། དེ་ཞུ་ཡ་ཡིན། ཨ་ནི་གཞན་པ་གཅིག་དེ་ངས་ཐེམ་ཞུས་ཚར་བ་ཡིན། ད་གང་ལྟར་དངུལ་ཐད་ཀར་རེད་མིའི་ནུས་པ་སྐྱེད་སྲིང་ལ་ཡང་འོག་གྲབས་བྱེད་བཞིན་ཡོད་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ཡ་དེ་ད་གིན་ངས་གོང་དུ་གསལ་པོ་བྱས་ནས་ཞུས་ཟིན་པ་ཡིན། ཨ་ནི་ད་ལྟ་ས་ཡ་7་ཡོང་གི་ཡོད་པ་དེ་ག་བ་ལ་བཏང་གི་ཡོད་རེད་ཟེར་ན་ས་ཡ་7་དེ་ནམ་རྒྱུན་ནས་བོད་ཀྱི་ཐེབས་རྩ་གི་བརྒྱུད་ནས་ཤེས་ཡོན་དང་འཕྲོད་བསྟེན་དང་ནང་སྲིད་དང་དེ་ཚོར་བཏང་དགོས་ཡ་དེ་ག་བཏང་བསྡད་ཀྱི་ཡོད་རེད་ཟེར་ནས། འདི་ཞུ་ཡ་ཡིན། ད་འཛའ་ཐང་གི་བར་ཆད་དེ་སྐོར་དེ་ཁ་སང་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་གསུངས་སོང་། ད་ལྟ་དེ་ལ་འཛའ་ཐང་གཏན་འབེབས་བྱེད་ཡ་དེ་ཨ་རིའི་ཌོ་ལར་1་ལ་རྒྱ་གར་སྒོར་མོ་88་དང་ཕལ་ཆེར་དཔེ་86་ཡིན་ན་66་ཡིན་དེ་འདྲ་ཞིག་མ་རྩིས་འགོ་ཞུས་ཡོད་མ་རེད། ཨ་ནི་བཀུར་འོས་སྤྱི་འཐུས་ཚོས་གཟིགས་པ་ཡིན་ན་ད་ལྟ་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་དེ་ནང་ལོགས་ལ་འཛའ་ཐང་བཀོད་པ་དང་མཉམ་དུ་འཛའ་ཐང་རྩིས་འབོར་ག་འདྲས་ཞུས་ཡོད་མེད་ཀྱི་དེ་ཚང་མ་བཀོད་ཡོད་རེད། ད་སོ་སོ་གཟིགས་ཀྱི་ཡོད་མ་རེད་ཡིག་ཆ་ལ། མ་གཟིགས་ནས་ཨ་ནི་དྲི་བ་གང་མཐོང་བ་དེ་གྲོས་ཚོགས་ནང་ལ་བཏང་གནང་གི་འདུག་བ། དེ་ཡིན་དུས་ཙམ་པ་འདིའི་ནང་ལ་འཛའ་ཐང་སྐོར་སྟངས་ནས་ཕྱིན་ནས་དེ་སྔ་གི་ད་འདས་པའི་གི་ལོ་གཅིག་ཡིན་ན་རེད། ཟླ་བ་11་དེའི་ནང་ལོགས་ལ་འགྲོ་སོང་འགྲོ་བཞག་པ་དེ་ཆ་སྙོམས་བྱས་བྱས་མར་བཀོད་ཀྱི་ཡོད་རེད། འདི་ཁྱད་པར་ད་བྱུང་བ་ཡིན་ན་ག་ཚོད་ཉུང་བ་བྱུང་བ་ཡིན་ནའི་ཡག་ག་ཡོད་རེད། ད་ཐེངས་ད་གིན་ཁ་སང་རྣམ་པ་ཚོས་འདི་དགོངས་ཚུལ་གསུངས་པ་འདི་ལ་བརྟེན་ནས་དཔལ་འབྱོར་ལས་ཁུངས་མཉམ་དུ་ང་ཚོ་བཀའ་མོལ་བྱུང་སོང་། མ་འོངས་པ་ང་ཚོ་འཛའ་ཐང་སྐོར་ཡ་དེ་ལས་བསམ་ཞིབ་ཅིག་བྱེད་དགོས་འདུག་ད་འདས་པའི་ལོ་གཅིག་ག་ཅིག་ཆ་ཚང་ལེན་དགོས་ཀྱི་འདུག་ལེན་དགོས་ཀྱི་མི་འདུག་ད་ལྟ་གཏན་འབེབས་བརྒྱ་ཆ་ཌོ་ལར་1་ལ་ཨ་ནི་སྒོར་མོ་86་དང་པའི་60་67་བྱེད་ཀྱི་ཡོད་ན། ད་ལྟ་དངོས་སུ་92་རག་བསྡད་ཀྱི་ཡོད་དུས་བར་ཆད་ག་ལ་གང་འཚམ་ཅིག་འགྲོ་བསྡད་ཀྱི་ཡོད་དུས། ཨ་ནི་དེ་དང་འབྲེལ་བྱས་ད་གྲོས་ཚོགས་དེའི་ནང་ལོགས་ལ་ཡང་དོགས་པ་གསར་པ་དེ་འདྲ་བསླངས་ཡོང་གི་འདུག་བ། དེའི་བར་ཆད་ཀྱི་དངུལ་དེ་ག་པར་འགྲོ་གི་ཡོད་རེད་ཟེར་ཡ་དེ། འཛའ་ཐང་གི་བར་ཆད་དེ་ཕལ་ཆེར་ཚོགས་པ་གཅིག་གིས་ཡར་ཟ་འགྲོ་གི་ཡོད་པ་བཟོ་འདྲ་ཅིག་གི་རྣམ་པ་འདྲ་བོ་ཅིག་ཡང་གྲོས་ཚོགས་ནང་བཏོན་ཡོང་གི་འདུག་བ། དེ་བར་ཆད་དེ་ཚང་མ་མང་ང་འགྲོ་གི་ཡོད་ན་རེད། ཉུང་ང་འགྲོ་གི་ཡོད་ན་རེད། དེ་གཉིས་ཀ་འགྲོ་སྲིད་པ་རེད། ད་ལྟ་ཡར་འཕར་བསྡད་ཀྱི་ཡོད་རེད། མ་འོངས་པ་མར་ཆག་སྲིད་ཀྱི་རེད། འདིའི་བར་ཆད་འདི་ཆ་ཚང་ཅིག་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནང་ལོགས་ལ་སླེབས་ཀྱི་ཡོད་རེད། དེ་སྤྱི་ཚོགས་ཡར་དངུལ་འཕར་མ་སླེབས་དགོས་ཀྱི་ཡོད་ན་འཛའ་ཚོད་དཔག་བྱས་ནས་སྔོན་མ་འཆར་གཞི་བཟོ་ཡས་དེ་ང་ཚོ་སྒོར་མོ་ནང་བཟོ་ཡོད་རེད་བ། ད་སྒོར་མོ་ནང་ལ་ལག་བསྟར་བྱས་ཚར་ནས་དངུལ་ལྷག་མ་ཡོད་ཆོག་དེ་དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ནང་སླེབས་ནས་ཡང་ཁོ་རང་ཚོ་རོགས་ཚོགས་མཉམ་དུ་སྐད་ཆ་བཤད་ནས་ལས་གཞི་གཞན་པ་སྒང་ལ་བེད་སྤྱོད་བཏང་ཡས་དེ་བྱེད་དགོས་ཀྱི་ཡོད་རེད། བཀའ་འཁྲོལ་ཞུས་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཡང་དེ་ང་ཚོའི་རང་དབང་ཐོག་ནས་བྱས་ཡོད་པ་དེ་ནི་མ་རེད། ག་རེ་ཟེར་ན་ཁོ་ཕྱིའི་རོགས་དངུལ་རེད་བ། དངུལ་རེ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 ་རྩིས་རྒྱབ་དགོས་ཀྱི་ཡོད་རེད། འོ་དེ་འདྲ་ཕྱིན་འགྲོ་གི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་འཇུས་ས་གི་ཚོགས་པ་དེ་གི་ཁེ་བཟང་ལེན་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡོང་སྲིད་ཡ་ཁོ་རང་ཡོད་མ་རེད། དེ་ཚོགས་པ་ཚང་མ་ལོ་གཅིག་པ་གཅིག་རྐྱང་རེད་ཟེར་ནས་དེ་ཞུ་གི་ཡོད། ད་ཡིན་ནའི་མ་འོངས་པ་འཛའ་ཐང་དེ་ང་ཚོ་ག་ཚོད་ཐུབ་ཐུབ་ཅིག་མཐུན་པ་ཅིག་བཟོ་ཡའི་སྒང་ལ་འགྲོ་གི་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི། གཏན་འཇགས་མ་དངུལ་དང་དེ་ག་ཚང་མ་ཞུས་ཟིན་པ་ཡིན། དེ་བྱས་ད་རིན་ཚད་ད་ལྟ་འདི་ནང་སྐྱོན་ནོར་འཁྲུལ་མི་འདུག་གསུང་ཡ་ཚོས་རིན་ཚད་འགྲན་ཤོག་དང་ང་ཚོ་ཡིན་ནའི་འདི་གཟབ་གཟབ་བྱེད་ཀྱི་ཡིན། ད་མ་འོངས་པ་འཛིན་སྐྱོང་ནང་ལོགས་ལ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཞིབ་ཚགས་ཤིག་ལྟ་དགོས་ཡ་དང་ད་ལྟ་བར་དུ་ལམ་སྟོན་མང་པོ་ཕྱིན། དཔེར་ན། རྩིས་བཟོས་ཚར་བ་དང་བོད་ཡིག་ཡག་ག་ཅིག་ལ་བརྟེན་བྱས་དག་ཆ་ཚོ་ནོར་འདུག་མི་འདུག་དེ་ཚོ་ཡིན་གཅིག་ནས་ལྟ་རོགས་བྱེད་ཟེར་ནས་ད་མངགས་ཡ་མང་པོ་ཞིག་མངགས་ཀྱི་ཡོད་རེད། དེ་ཡིན་ནའི་ཨ་ནི་ཚོད་དཔག་ཚར་ཆོས་སྲིད་ཚོགས་ཆུང་གི་སྙན་ཐོ་ནང་ལོགས་ལ་དག་ཆ་ད་གཅིག་གཉིས་ཟེར་ནོར་ཡོང་གི་འདུག་ཁོ་ད་བྱས་མི་འདུག་རྦད་སྐྱོན་མེད་པ་ཅིག་བཟོ་ཐུབ་ཡ་ཁག་པོ་རེད་ཤག་དེ་ཡིན་དུས་ག་ཚོད་ཐུབ་ཐུབ་ཅིག་ཞུ་གི་ཡིན་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་ཁོ་རང་སྤྱི་འཐུས་གཅིག་གིས། དངོས་སོང་གི་གནས་སྟངས་དུ་བལྟས་པ་ཡིན་ན་དགའ་བ་སྒོམ་དགོས་ཡ་རེད། ད་དངོས་སོང་གི་གནས་སྟངས་དུ་གཟིགས་པ་ཡིན་ན་རྣམ་པ་ཚོ་མཁྱེན་ཐུབ་ཀྱི་རེད། གཞིས་ཆགས་སོ་སོ་སོ་ལས་ད་ལྟ་ང་ཚོ་སྤྱི་འཐུས་སྐབས་འདི་འགོ་བཙུགས་པའི་སྐབས་དང་མཇུག་གི་བར་ལ་ཡ་གཞིས་ཆགས་སོ་སོ་སོ་ལ་ཁྱད་པར་ག་ཚོད་བཟོ་འདུག་སྤྱི་པའི་གི་འཛུགས་སྐྲུན་ལ་སྐོར་ད། ད་སྒེར་ཡིན་པ་ཡིན་ན་དངོས་གནས་དྲང་གནས་ཉམ་ཐག་ཡིན་ན་མ་གཏོགས་ང་ཚོ་ལྟ་དགོས་ཡ་ཡོད་མ་རེད་བ། ཨ་ནི་རྒན་གསོ་ཁང་ཚོ་ང་ཚོ་ལྟ་དགོས་ཀྱི་རེད། ཡིན་ནའི་སྤྱི་པའི་འཛུགས་སྐྲུན་འདི་གའི་འདི་ལ་ཉམས་ཆག་ཞེ་པོ་ཅིག་གོད་ཆག་ཤུགས་ཆེན་པོ་ཞེ་པོ་ཕྱིན་བསྡད་འདུག་བ། དེ་ཚོ་དྲན་ཁ་དེ་ཁོ་ཧྲ་ཏག་ཏག་ཅིག་མ་བཟོས་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་དེ་གི་ཆེ་མཐོང་ལས་གནོད་ཡ་གི་ཉེན་ཁ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཚང་མ་དེ་ཚང་མ་ལོ་བཟོ་བསྡད་ཀྱི་ཡོད་རེད་ཟེར་ནས། དེ་དང་། རོགས་དངུལ་ཆེ་བ་ཐབས་ཤེས་ཐུབ་པ་བྱེད། ད་དེ་ཚོ་ཕལ་ཆེར་ངས་གཞན་པ་གསུངས་བཞག་པ་དེ་གའི་དེ་མང་ཆེ་ཅིག་བར་བརྒལ་བཀའ་འཁྲོལ་དེ་13%་གསུང་ཡ་དེ་སྔས་མ་ང་ཚོ་བལྟས་པའི་སྐབས་ལ་20%་དེ་ལས་བྱུང་བཞག་ད་ཡིན་ནའི་བར་བརྒལ་བཀའ་འཁྲོལ་དེ་ཁོ་ཐབས་མེད་རེད་ཤག་ག་རེ་ཟེར་ན་ཁོ་རྩིས་སྐོར་སྟངས་དེ་རྩིས་ལོ་སྐོར་སྟངས་དེ་མ་འདྲ་མ་འདྲ་ཡོང་གི་ཡོད་དུས་དེ་གི་གནས་སྟངས་ཐོག་ནས་ཡོང་གི་འདུག་ཞེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས། ལོ་མཚམས་ཟིན་སྟངས་དེ་སྐོར་ལས་ད་ངས་ཞུས་ཟིན་ཡིན་བསམ་དེ་གསལ་པོ་ཆགས་པའི་རེ་བ་ཡོད། ཁོ་རྒྱལ་ཁབ་སོ་སོ་སོ་གི་ལོ་མཚམས་ཟིན་སྟངས་མི་འདྲ་མི་འདྲ་ཡོད་དུས། ད་འདི་གི་རོགས་དངུལ་དེ་ག་འདྲ་བྱེད་དགོས་རེད་ཟེར་ཡ་དེ་ཚོ་སྒང་ལ་ཡ་ཕར་བཏང་སྟངས་དང་། གཅིག་ནས་ད་ལྟ་དེ་ང་ཚོ་སྔོན་རྩིས་གཏམ་བཤད་ནང་ལ་ཞུས་ཡོད། སྔས་མ་ཡིན་ན་དཔལ་འབྱོར་ལས་ཁུངས་ཀྱི་བརྒྱུད་ནས་ཡོང་བཞག་པའི་དངུལ་ད་ག་རང་མ་གཏོགས་གཅིག་གིས་ལྷན་ཁང་སོ་སོ་སོར་ཐད་ཀར་དངུལ་ཡོང་གི་ཡོད་དེ་དཔལ་འབྱོར་ལས་ཁུངས་ཇུས་གཏོགས་ཡོད་མ་རེད་ལ། ཤེས་མཁན་ཡོད་མ་རེད། ད་ད་ལྟའི་གནས་སྐབས་ལ་ང་ཚོ་དཔལ་འབྱོར་ལས་ཁུངས་རྒྱ་ཆེ་ས་ནས་ཚང་མ་ཤེས་དགོས་ཡ་གི་གནས་བབ་ཅིག་བཟོ་ཡ་དང་། ཨ་ནི་རོགས་དངུལ་ག་བ་ནས་ལས་གཞི་ག་རེའི་སྒང་ལ་ག་འདྲས་བཏང་དགོས་ཀྱི་འདུག་ཟེར་ཡ་དེ་ཚོ་ཐད་ཀ་དེ་ཡག་པོ་ཅིག་བཟོ་ཡོད། དེ་ཚོ་ཐད་ཀ་དེ་བཟོ་ཡ་ལས་ལོ་གཅིག་གཉིས་ཅིག་འགོར་སོང་ཟེར་ནས་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་འདི་འདྲ་ཅིག་རེད། ད་དེ་ནས་ཡོད་ཚད་བཏང་གི་ཡིན་ཟེར་ཡ་དེ་ང་ཚོ་ཡོད་ཚད་བཏང་གི་ཡིན་ཟེར་ཡ་སྐད་ཆ་མ་རེད། ད་གིན་ངས་ཞུས་པ་ནང་བཞིན་ཅིག་རོགས་ཚོགས་ཚོ་ཡིན་ནའི་དངུལ་སྤྲད་པའི་སྐབས་ལ་ལས་ཀ་བྱེད་ཡག་གི་ཆེད་དུ་དངུལ་སྤྲད་ཀྱི་ཡོད་རེད་མ་གཏོགས་གཅིག་གིས་དངུལ་བསགས་ཡག་གི་ཆེད་དུ་སྤྲད་ཀྱི་ཡོད་མ་རེད། ཁོ་བཏང་ཡག་གི་ཆེད་དུ་ཡིན་པ་ཡིན་ན་ཁོ་བཏང་ཡག་དེ་བཏང་དགོས་ཀྱི་རེད་མ་གཏོགས་མ་བཏང་བ་ཡིན་ན་ཁྲལ་ཕོག་གི་ཡོད་རེད་ཟེར་ནས་ངས་ད་རྒྱས་པོ་ཞུ་མ་དགོས་བྱས་དེ་རེད། ལས་བྱེད་ཟུར་པ་ནང་ལོགས་ལ་ཞལ་འདེབས་འབུལ་མཁན་དེ་ནས་བྱུང་སོང་གསུངས། ད་དམིགས་སུ་བཀར་བྱས་བྱེ་བྲག་སྡེ་ཚན་གཅིག་ལ་སྐད་ཆ་དྲིས་ནས་ཡོང་གི་འདུག་དེ་ངས་ཤེས་ཀྱི་མེད་ཟེར་ནས་ཞུ་ཡ་ཡིན། སྤྱི་བཏང་གི་སེམས་ཁྲལ་བྱེད་མཁན་མང་པོ་འདུག་ ཨ་ནི་ཁག་ཅིག་གིས་ལོ་རེ་རེ་རེ་ལ་ང་ཌོ་ལར་བརྒྱ་བརྒྱ་ཕུལ་གྱི་ཡིན་ཟེར་མཁན་འདྲ་བོ་དེ་འདྲའི་ཡོང་གི་འདུག་ཨ་ནི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཅིག་འཕྲད་ཡོང་དུས་ཡང་མི་མང་གི་སེམས་ཁུར་ཅིག་འཁྱེར་བྱས་རིག་པ་འདྲ་བོ་ཅིག་འགྲིམ་ཡོང་གི་འདུག་ད་ཡིན་ན་ཁོ་ག་ཚོད་དོན་དག་དོན་ལ་འཁྱོལ་གྱི་ཡོད་དང་མེད་ཟེར་ཚུལ་གནས་སྟངས་ཁག་ཁག་རེད། བསྐྱར་གསོ་བྱེད་ཐུབ་པ་དང་། རོགས་དངུལ་བསྐྱར་གསོ་བྱེད་ཐུབ་པ་དང་འོས་བསྡུ་བར་གྱི་གནས་ཚུལ་ཟེར་དེ་ད་ག་རང་ཡིན། ང་ཚོས་འདི་ལབ་དགོས་ཡ་འདྲ་བོ་དེ། རེ་བ་འདྲ་བོ་དེ་འོས་བསྡུ་གི་ལས་རིམ་དེ་བར་ལ་གྲོས་ཚོགས་མ་འཁེལ་བ་ཅིག་བྱུང་བ་ཡིན་ན་ཡག་ག་ཡོད་རེད་བསམ་བསམ་དྲན་ནས་ང་བྱིན། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་འོས་བསྡུ་སྔོན་འགྲོ་དང་དངོས་གཞིའི་བར་ལ་ད་ལྟ་སྲིད་སྐྱོང་གི་དེ་ཐག་གཅོད་པ་རེད་མ་གཏོགས་ཐག་མ་གཅོད་པ་ཡིན་ན་ད་ལྟ་གི་སྲིད་སྐྱོང་གི་འོས་མི་དེ་གའི་འོས་བསྡུ་དེ་གའི་བར་ལ་འཁེལ་གྱི་ཡོད་རེད་བ། ཨ་ནི་གྲོས་ཚོགས་ཀྱི་ལས་རིམ་ལ་སྟངས་འཛིན་བྱེད་ཡ་དེ་ནི་དཔལ་ལྡན་ཚོགས་གཙོ་རྣམ་པ་ཚོ་ལ་དེ་མ་གཏོགས་ཅིག་གི་འོས་བསྡུ་ལས་ཁུངས་ལ་རང་དབང་ཡོད་མ་རེད་བ། ཨ་ནི་དེའི་ནང་ལོགས་ལ་ག་རེ་བཤད་དང་མ་བཤད་ཚོ་སུས་སྟངས་འཛིན་བྱེད་ཀྱི་རེད། དེ་ཚོ་ཆོག་གི་རེད་ཆོག་གི་མ་རེད་ཟེར་དེ་ཚོ་ད་སྐད་ཆ་མང་པོ་ཅིག་ཡོད་རེད། དེ་གྲོས་ཚོགས་ལ་མི་འོས་བསྡུ་ལས་ཁུངས་སྟངས་འཛིན་བྱེད་ཆོག་གི་མ་རེད་བ། དེ་འདྲས་ཅིག་བྱུང་ན་བསམ། ད་དེ་མ་བྱུང་དུས་ཙམ་པ་ལ་ཨ་ནི་དེ་གྲོས་ཚོགས་ནང་ལོགས་ལ་བཤད་དེ་ད་ལོ་2025 26་24་25་གི་གནས་སྟངས་ག་རེ་ཡིན་པ་དེ་ཚོ་ག་རེ་ཡིན་པ་དེ་མ་གཏོགས་ཅིག་ཏོག་ཙམ་ཅིག་འགྲེལ་བཤད་འདྲ་པོ་དེ་ནི་གང་ཡང་མེད་པ་བྱས་ན་བསམ། ད་དེ་འཁྱེར་ཡོང་ན་ཡང་འོས་བསྡུ་གི་འོས་ཐོབ་ཡག་གི་ཆེད་དུ་བྱེད་ཀྱི་རེད་ཟེར་གསུང་མ་སྲིད་པ་མ་རེད་བ། འོ་དེ་འདྲ་ཡིན་པའི་སོང་ཙང་བསམ་བློ་དེ་འདྲ་ཞིག་བཏང་བ་ཡིན། ཐོག་མ་བྱས་པ་ཡིན་ན་ཞེ་དྲག་བྲེལ་མེད། ད་རྗེས་ལ་ནི་སྐབས་16པའི་གི་ད་སྙིང་བསྡུས་འདྲ་བོ་ཅིག་བྲིས་བྱས་ཞིག་བྲིས་ཀྱི་ཡིན་པ་ཡིན་ན་ད་ལྟའི་བཀའ་ཤག་སྐབས་16པའི་གི་ད་སྔོན་རྩིས་གཏམ་བཤད་མཐའ་མ་དེ་ཆགས་ཀྱི་ཡོད་རེད། དེ་ལ་ཡང་བཀའ་ཤག་སྐབས་16པའི་གི་ལས་ཀ་བྱས་བཞག་པ་མང་ཆེ་བ་ཅིག་བྲིས་དགོས་ཡག་གི་གནས་སྟངས་བཟོ་འདྲ་ཅིག་ཡོད་རེད། ད་ཡིན་པ་ཡིན་ནའི་དེ་བྱས་མེད་ཟེར་ནས་ཞུ་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་འདུག་ཕྱིན་རེད། ཨ་ནི་བསྐྱར་གསོ་བྱུང་ཡོད་པ་དང་མཐོང་སོང་ལ་སྐོར་ལུང་སྐོར་བྱས་ཏེ་ཞུས་ཚར་བ་ཡིན། རོགས་དངུལ་ལ་ཆ་རྐྱེན་ག་རེ་ཡོད་ཟེར། ཆ་རྐྱེན་དེ་ཁོ་རང་ཚོས་ད་ལྟ་གསུངས་བསྡད་དེ་རེད། ཕྱི་སྲིད་ལས་ཁུངས་ཀྱི་ཡོངས་གྲགས་རེད། དེ་འཛམ་བུ་གླིང་ལ་ཡོངས་གྲགས་རེད་མ་གཏོགས་ཅིག་གི་གསང་ནས་སྦས་ནས་ང་ཚོ་ལ་བོད་པའི་ཆ་རྐྱེན་གསར་པ་དེ་འདྲ་གང་ཡང་ཡོད་མ་རེད། ཁོ་སྤྱི་ཡོངས་ཀྱི་ཆ་རྐྱེན་ག་རེ་ཡིན་པ་ད་ག་རང་མ་གཏོགས། རུབ་སྟོད་གཞིས་ཆགས་བསྐྱར་གསོ་ད་འདི་ཚོ་ངས་ད་གིན་ཞུས་ཚར་ཡིན། མཐའ་མཚམས་ནང་ལ་སུ་སུ་ཚུད་ཀྱི་ཡོད་རེད་ཟེར་ཡ་ཚོ་སྔོན་མ་ཞུས་པ་ཡིན། ད་ལྟ་ལ་ཆེན་ལ་ཆུང་གི་ཁུལ་ལ་ཡོད་བསྡད་པ་དེ་ཚོ་ད་སོ་སོ་ས་ཆ་ཡིན་བསམ་ནས་གལ་ཡོད་མ་རེད། ཁང་པ་ཡོད་ཟིན་ཤིང་ཁང་རེད། དེ་ནས་མར་སྤོས་པ་ཡིན་ན་ཤིང་དེ་ཚོ་འཁྱེར་འགྲོ་ན་མ་གཏོགས་ཅིག་གི་གཞན་པ་གང་ཡང་ཡོད་མ་རེད། དེ་ཚོའི་རིགས་དང་ལ་དྭགས་བྱང་ཐང་ངོས་ལ་རེད། ད་དེ་ཚོ་ཕྲན་ག་གང་ལྟར་ས་མཚམས་ངོས་ལ་ཡ་གནས་སྡོད་མི་བཟོད་པ་འཚོ་བ་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་དེ་ཚོ་ཕྲན་ག་དེ་དེ་ནང་ཚུད་ཀྱི་ཡོད་རེད་ཟེར་ནས། ད་ཉེ་བའི་ཆར་ལ་ཡིན་ནའི་ད་ལྟ་ཞུ་ཤེས་ན་འགྲིག་གི་འདུག་ད་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་བཅར་མདོག་ཁ་པོ་རེད། ཨ་གེ་མ་ན་ལི་གི་རྡོ་སྦིས་གཞིས་ཆགས་ཀྱི་སྐུ་ཚབ་ཚོས་ཕེབས་སོང་། ད་ཁོང་ཚོས་ཕ་གིར་གནས་ཐུབ་ས་མ་རེད། ཆུ་ལོག་བརྒྱབ་ས་དེ་ལ་རག་ནས་བརྒྱབ་བཅུག་གི་ཡོད་མ་རེད། གྲོང་པ་གིས་ད་གཞུང་མང་ཆུ་འཁྱེར་འགྲོ་ས་རེད། གནས་ཐུབ་ས་མ་རེད། གཞིས་ཆགས་ཅིག་ལ་སྤོ་རོགས་བྱེད་ཟེར་ནས་དེ་འདྲའི་གསུངས་ཡོང་གི་འདུག་ད་དེ་གསར་པ་རེད། ཉེ་ཆར་ཁ་སང་ཉི་མ་ཁ་ཤས་ནང་ལོགས་ལ་གནས་ཚུལ་རེད། ད་དེ་ཚོ་ཕྲན་ག་དེ་ང་ཚོ་དགོངས་པ་བཞེས་དགོས་རེད་བཞེས་དགོས་མ་རེད་བསམ་བཏང་དགོས་ཀྱི་འདུག་ད་འོ་དེ་འདྲའི་གི་གནས་སྟངས་ཡོང་བསྡད་ཀྱི་འདུག་ཟེར་ནས་འདུག་ཟེར་རེད། དེ་ནས་འཛིན་སྐྱོང་དང་སྤྱི་ཚོགས་ཆེད་རྒྱ་བལ་ཆེད་ལོ་འཆར་ཅན་ཟ་ནས་བསྡད་དགོས་པ་སོང་། ད་གསུམ་དུས་ལ་སྐད་འབོད་ག་ཚོད་ཅིག་བྱས། ང་ཡིན་ན་སྤྱི་ཚོགས་ལ་ལྟ་ཡག་གི་འདོད་པ་མེད། ཆབ་སྲིད་སྐོར་མང་ཆེ་བ་བྱེད། རང་མགོ་མ་ཐོན་པ་ཉུང་ཉུང་ད་ག་རང་རེད། ད་རང་མགོ་མ་ཐོན་པ་དེ་འདྲ་དང་སྐྱོ་བོ་དང་ཉམ་ཐག་འདི་ཚོ་ཡིན་ན་ང་ཚོ་ལྟ་གི་ཡོད་རེད། མ་ལྟ་རང་ལྟ་རེད། རེད་བ། དེ་མིན་པ་ད་ལྟ་འཛུགས་སྐྲུན་གྱི་ལས་གཞི་མང་ཆེ་བ་ཅིག་སྤྱི་པའི་གི་འཛུགས་སྐྲུན་གྱི་ལས་གཞི་སྒང་ལ་བླུག་གི་ཡོད་རེད་ཟེར་ནས་འདི་ཞུ་བསྡད་ཀྱི་ཡོད། ད་གཞིས་སྤོ་ལས་གཞི་དེ་མ་གཏོགས་ཅིག་དེ་སྤྱི་ཚོགས་ལ་ཕན་པའི་གི་ཨ་ནི་ད་ནང་ལོགས་ལ་ཁ་གཏད་བཅག་ཡས་དེ་ང་རང་ཚོ་ང་རང་ཚོ་ལ་གཟིགས་ཡས་ཅིག་རེད་བ། ད་ང་རང་ཚོ་ང་རང་ཚོ་གྲོས་ཚོགས་འདི་ནང་ལོགས་ལ་ནང་ལོགས་ལ་ཁ་གཏད་བཅག་བསྡད་ཀྱི་འདུག་ང་རང་ཚོ་འཆམ་པོ་བྱས་ནས་འགྲོ་ཐུབ་ཀྱི་འདུག་དེ་ཁོར་ཡུག་འདི་ང་རང་ཚོ་བསྐྲུན་དགོས་རེད་མ་གཏོགས་ཅིག་གིས་གཞན་པ་ཅིག་གིས་ཕྱི་ནས་བསྐྲུན་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། དེ་ནས་བཀུར་འོས་སྤྱི་འཐུས་གཞན་པ་ཅིག་གིས་ད་ལྟ་གཞིས་སྤོ་ལས་གཞི་དེ་སྤྱི་བཏང་གལ་ཆེན་པོ་ཡིན་པ་དང་མ་འོངས་པ་ཆབ་སྲིད་དང་འཕྲོད་བསྟེན་དང་དེ་མ་འོངས་ཁ་ཤས་གཞིས་སྤོ་ལས་གཞི་དང་ཨ་ནི་མ་འོངས་དེ་ང་ཚོས་དེ་མ་འོངས་པ་ང་ཚོས་དེ་ཚོ་སྒང་ལ་ཤུགས་མང་ང་རྒྱབ་ཆོག་གི་རེད་ལབ་ཡོད་རེད་མ་གཏོགས་ཅིག་གིས་ད་ལྟ་གཞིས་སྤོ་ལས་གཞི་དེ་སྒང་ལ་ཚང་མ་བཏང་བྱས་ང་ཚོ་ཆབ་སྲིད་སྒང་ལ་བཅས་བྱེད་ཀྱི་མེད། ཤེས་ཡོན་སྒང་བཅས་བྱེད་ཀྱི་མེད། འཕྲོད་བསྟེན་སྒང་བཅས་བྱེད་ཀྱི་མེད་ཟེར་རྩ་བ་ཉིད་ལབ་ཀྱི་ཡོད་མ་རེད་བ། ད་ལྟ་ཡོད་པ་ལས་ང་ཚོ་མ་འོངས་པ་ཤུགས་ཆེར་བཏང་ཆོག་གི་རེད་ཟེར་ནས་འདི་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གིས་གཞན་པ་ཞུ་གི་ཡོད་མ་རེད་ཟེར་ནས། ཨ་ནི་ད་འགྲོ་སོང་དེ་འདྲ་ད་རྐྱང་རྐྱང་བཏང་བསྡད་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ཡ་དེ་ཚོ་དངུལ་ཡོད་པ་དེ་ཚོ་གིས་རོགས་ཚོགས་སོ་སོ་སོ་གིས་ང་ཚོ་ཆབ་སྲིད་སྒང་ལ་ཡ་འགྲོ་སོང་བཏང་ཡ་དེ་རོགས་དངུལ་རག་ཡ་དཔེ་ཁག་པོ་རེད། ད་རྣམ་པ་ཚོ་མཁྱེན་དགོས་རེད་མ་གཏོགས་ཅིག་གིས། དེ་ཆབ་སྲིད་གཅིག་པུ་སྒང་ལ་ཁྱེད་རང་ཚོས་ལས་ཀ་འདི་བྱེད་ཨ་ཟེར་ནས་དངུལ་རྡོག་རྡོག་སྤྲད་ཡ་དེ་ཚོ་དཀོན་པོ་ཞེ་དྲག་རེད། དེ་ཡིན་དུས་ཙམ་པ་ལ་ཁོ་ག་ནས་ག་བ་སྟོན་དགོས་ཀྱི་འདུག་ག་རེ་ག་རེ་བྱེད་དགོས་ཀྱི་འདུག་ཆ་ཚང་ལ་བལྟས་བྱས་འགྲོ་གི་ཡོད་རེད་ཟེར་ནས། ཨ་ནི་གཞིས་སྤོ་མི་ཚང་2000 ད་ལྟ་2000མ་རེད། 1800ཞིག་སྐད་ཆ་བཤད་ཀྱི་ཡོད་རེད། བལ་ཡུལ་དང་འབྲུག་ནང་ལོགས་ལ། དེ་བྱས། དེ་ནས་ས་ཆ་དཀའ་ངལ་སེལ་ཡ་དང་ཁང་པ་རྒྱག་གི་ཡོད་རེད། དེའི་ནང་ལ་ཡང་ཁ་ཤས་ཅིག་གིས་དེ་འདྲས་གསུངས་སོང་། ད་ད་ལྟ་ཁང་པ་སྡོད་ཁང་མེད་མཁན་ལ་ས་ཆ་བགོ་བཤའ་རྒྱག་གི་ཡོད་དེ་དེ་ཚོ་བཙོང་ན་འགྲིག་གི་རེད་མ་རེད་ཟེར་ཡ་ཚོ། ད་ང་ཚོའི་གི་ག་རེ་ལས་འགན་ག་རེ་རེད་ཟེར་ན། སྡོད་ཁང་མེད་ཟེར་མཁན་ཞིབ་འཇུག་ཆ་ཚང་བྱས་པའི་གི་མི་ཚང་དེ་གའི་ཐོ་གཞུང་ཆ་ཚང་བླངས་བཞག་ཡོད་རེད། སྐབས་སྔོན་མའི་བཀའ་ཤག་གིས་སྡོད་ཁང་སྒྲུབ་བཞག་ཡོད་ཚོ་གི་ཐོ་གཞུང་ཆ་ཚང་བྱས་ཡོད་རེད། དེའི་སྔོན་མའི་སྔོན་མའི་གི་ནང་བྱས་ཙང་སྡོད་ཁང་མེད་མཁན་གྱི་ཐོ་གཞུང་ཆ་ཚང་ཅིག་ང་ཚོའི་ནང་སྲིད་ལས་ཁུངས་ཀྱིས་ཉར་བསྡད་ཡོད་རེད། ནང་མི་དང་བཅས་པ། དེ་ཡིན་དུས་ས་ཆ་ཐེངས་མ་གཅིག་སྤྲད་ཚར་དུས་ཙམ་པ་ལ་ད་ག་རེ་བྱེད་མ་བྱེད་དེ་ང་ཚོ་སྟངས་འཛིན་བྱེད་ཐུབ་པའི་ཁག་པོ་རེད། དགེ་འཕེལ་གླིང་ལའི་སྐད་ཆ་དེ་ཡོང་བསྡད་ཀྱི་འདུག་བ། ཡིན་ནའི་འདི་སོ་སོའི་གི་སྐད་ལ་དེ་སྤྲད་པ་རེད། གཞུང་དབང་ག་རེ་བྱེད་ཀྱི་ཡིན་ན་སོ་སོ་འདོད་པ་རེད། ཡིན་ནའི་འདིའི་རྗེས་ལ་ང་ཐོབ་ཐང་མེད་ཟེར་ཡ་དེ་བཤད་ཆོག་གི་མ་རེད། དེ་ང་ཚོ་རྩ་ལ་ཡོང་ས་ཡོད་མ་རེད། དེ་ང་ཚོ་ཐོ་གཞུང་ནང་ལོགས་ནས་བཀག་འགྲོ་གི་རེད་ཟེར་ནས་འདི་ཅིག་ཞུ་ཡ་ཡིན། ཨ་ནི། མ་འོངས་པ། སྤྱི་འཐུས་བཀའ་བློན། ད་མ་འོངས་པ་ག་འདྲས་བྱེད་དགོས་མིན་འགྲོ་སོང་ག་རེ་བཏང་ཡོད་མེད་དེ་ངས་ཞུ་ཡ་ད་ག་རང་། ད་ལྟ་ཡིན་ནའི་ཞུ་ཡ་ད་ག་རང་། ད་སྔོན་རྩིས་འགྲོ་རྒྱུ་རེད་བ། གལ་སྲིད་འགྲོ་སོང་དེ་འདྲས་ཅིག་བཏང་དགོས་ཀྱི་མི་འདུག་བསམ་ན་གྲོས་ཚོགས་ཀྱིས་བཀའ་གནང་། སང་ཉིན་ནས་ང་ཚོ་འདི་གྲོས་ཆོད་མེད། གྲོས་ཚོགས་ག་རེ་ཐག་གཅོད་པ་འདི་གཞི་བཟུང་བྱས་ནས་ང་ཚོ་འགྲོ་དགོས་རེད་བ་ད། ར་འདི་ཐག་གཅོད་ཡ་རེད་མ་གཏོགས་ཅིག་གིས་ཨ་ནི་ཚོགས་འདུ་ཚོགས་ཐེངས་རེ་རེར་གྲོས་ཚོགས་ཚོགས་ཐེངས་རེ་རེར་འགྲིག་གི་མི་འདུག་མི་འདུག་ཟེར་འདི་བཀག་ཡ་ལ་ནི་གལ་གནང་གི་ཡོད་མ་རེད། ཨ་ནི་འདི་གསུངས་བསྡད་པ་ཡིན་ན་ཕན་ཐོགས་འདྲ་བོ་ཞིག་ག་ཚོད་ཡོང་གི་ཡོད་ན་བསམ་གི་ཡོད་རེད། དོན་དག་གང་ལ། ཨ་ནི་སྐད་ཡིག་གལ་ཆེན་པོ་ཡིན་པ་དེ་ཚོ་སྐོར་ལ་གསུངས་སོང་། མོས་མཐུན་ཆ་ཚང་ཡོད། ང་ཚོ་ཡིན་ནའི་གོ་སྐབས་མ་རག་ན་མ་གཏོགས་ཞིག་ག་ཐུབ་ཐུབ་ཞུ་བསྡད་ཀྱི་ཡོད་ཟེར་ནས། ཆེད་ལས་སློབ་སྦྱོང་དེ་སྔོན་མ་ནས་བཀའ་གནང་བསྡད་ཀྱི་ཡོད་རེད། དེ་ང་ཚོ་ག་རེ་ཐུབ་ཐུབ་བྱེད་བསྡད་ཀྱི་ཡོད། ཡིན་ནའི་གང་ཟག་སོ་སོ་སོར་རག་ལས་ཀྱི་རེད་མ་གཏོགས་ཅིག་མི་ཚང་མ་ཁྱོད་ཆེད་ལས་འགྲོ་དགོས་ཟེར་ང་ཚོ་ལབ་ཐུབ་མ་རེད་བ། སོ་སོས་ཀྱི་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་ནའི་ད་ད་ལྟ་ཡིན་ནའི་ང་ཚོ་ཆ་ཚང་ཅིག་གིས་རོགས་དངུལ་སྤྲད་མ་ཐུབ་པའི་དཀའ་ངལ་དེ་འདྲ་ཡོད་རེད། ཁ་ཤས་100%་སྤྲད་དགོས་ཟེར། 100%་སྤྲད་པ་ཡིན་ནའི་གཞུང་དབང་སྤྱི་ཚོགས་ནང་ལ་རྙོག་དྲ་ག་རེ་ཆགས་ཀྱི་འདུག་གཟིགས་དང་། མི་གཅིག་ལ་འབུམ་80་90་སྤྲད། མི་གཅིག་ལ་འབུམ་1་དང་ཕྱེད་ཀ་ཙམ་མ་གཏོགས་རག་གི་ཡོད་མ་རེད། དེ་འདྲ་བྱས་པ་ཡིན་ན་ག་རེ་གནས་ཚུལ་འདྲ་བོ་ག་རེ་ཆགས་ཀྱི་རེད། ད་དེ་ཚོ་ལ་ཐབས་ལམ་འདྲ་བོ་ཡང་ཅིག་བུ་ལོན་འདྲ་བོ་སྔ་འདོན་འདྲ་བོ་སྤྲད་ཡོད་རེད་ཡོད་མ་རེད། དེ་ཚོ་གི་མ་འོངས་པ་ལམ་ཁ་འདྲ་སྟོན་ན་མ་གཏོགས་ཅིག་གི་མི་གཅིག་གཅིག་རང་ལ་ཡང་ང་ཚོ་ཞེ་པོ་ཅིག་གི་ཅིག་ཆེད་ལས་གསོ་སྦྱོང་བྱེད་དགོས་རེད། 80་90་བཏང་ཐུབ་ཡག་གི་གནས་སྟངས་དེ་འདྲའི་ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ལ་ཡོད་མ་རེད། ཡང་མིན་ན་ཚང་མ་ལ་མཉམ་དུ་བྱེད་ཐུབ་དགོས་ཀྱི་རེད། དེ་རིགས་དང་རིགས་གཅིག་པ་ལ་བྱེད་ཐུབ་དགོས་ཀྱི་ཡོད་རེད་མ་གཏོགས། རེ་ཟུང་རེ་ཟུང་ལ་བྱེད། རེ་ཟུང་རེ་ཟུང་མ་བྱས་ན་དྲང་པོ་བྱེད་མ་སོང་ཟེར་ཡ་སྐད་ཆ་དེ་རང་བཞིན་གྱིས་ཡོང་གི་རེད་ཟེར་ནས། དེ་བྱས། དེ་ནས་ཆབ་སྲིད་ཀྱི་གྲུབ་འབྲས་ཚོ་དེ་ཙམ་ཐོན་མ་སོང་ཟེར་ཡ་དང་། ཨ་ནི་རོགས་དངུལ་དེ་ནང་བཞིན་གཏོར་བསྡད་པ་ཡིན་ན་ཟེར་ཡ་དེ། ང་ཚོ་དེ་གཏོར་བསྡད་པ་ལབ་ཡ་ཚིག་ཚོ་བེད་སྤྱོད་བཏང་བ་ཡིན་ན་ག་འདྲ་རེ་ཡོད་ན། དེ་གཏོར་བསྡད་པ་ཡིན་ན་གྲོས་ཚོགས་དེ་ག་རང་བཀའ་འཁྲོལ་སྤྲད་ཤེས་ཀྱི་རེད། གྲོས་ཚོགས་དེ་ག་རང་གིས་གཏོར་ཡ་གི་ཆེད་དུ་བཀའ་འཁྲོལ་སྤྲད་པ་རེད། ཐ་སྙད་བེད་སྤྱོད་བཏང་སྟངས་ཅིག་ཡོད་རེད་བ་ད། གྲོས་ཚོགས་ནང་ལོགས་ལ་ཡ། དེ་ཚོ་ཏོག་ཙམ་ཅིག་ཡག་པོ་བྱས་ནས་གྲོས་ཚོགས་ནང་ལ་བཀའ་མོལ་གནང་གི་ཡོད་དུས་ཙམ་པ་ལ། མཐོང་དང་ལྡན་པའི་གནང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ཕྱི་རྒྱལ་ཤེས་ཡོན་སྡེ་ཚན། ཕྱི་རྒྱལ་ལ་ཡིན་པ་ཡིན་ནའི་གང་ལྟར་སོ་སོ་སོའི་གི་ཆེད་ལས་མི་སྣ་དང་། དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་ད་ལྟ་ང་ཚོ་སྙོབ་ཀྱི་མེད་རེད་མ་གཏོགས་ཅིག་གི་གཞོན་སྐྱེས་ནང་ལོགས་ལ་ཤེས་ཡོན་ལྡན་པ་ལས་ཀ་བྱེད་བསྡད་མཁན་དེ་ཚོ་ཕྲན་ཁ་དེ་ང་ཚོ་རུག་རུག་ཅིག་བཟོས་ནས། རུག་རུག་བཟོས་ཟེར་ནས་ཐོ་གཞུང་ཆ་ཚང་ཅིག་བླངས་ནས། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཤེས་ཡོན་དང་འཇོན་ཐང་ཡོད་མཁན་སུ་སུ་དང་། མ་འོངས་པ་ང་ཚོ་མཉམ་རུབ་ཀྱི་ལས་ཀ་ག་རེ་ག་རེ་བྱེད་ཐུབ་ས་རེད། དེ་གའི་ཚང་མ་ལ་ཡང་བསམ་ཤེས་བྱེད་དགོས་ཀྱི་རེད་ཞེས་ཞུ་ཡ་ཡིན། དེ་ནས་ཕྱི་ནས་རོགས་དངུལ་ཡིན་དུས་ཙམ་པ་ཕྱི་ནས་ཐེ་ཇུས་བྱེད་མི་ས་བ་ཟེར་ཅིག་གསུངས་སོང་། ད་དོགས་པ་རྣམ་རྟོག་ད་བསླངས་ཆོག་གི་རེད་བ། ང་ཚོ་དོགས་པ་ཡོད་ཆོག་གི་རེད། དོགས་པ་རྣམ་རྟོག་བསླངས་ཆོག་གི་རེད། ཡིན་ནའི་ཐེ་ཇུས་ག་རེ་བྱས་ཡོད་རེད། ད་ང་ཚོ་འདིའི་ནང་ལོགས་ལ། ད་དུང་ང་ཚོ་གནས་སྟངས་དེ་འདྲ་ཅིག་ལ་ལྷུང་བསྡད་ཡོད་རེད། ད་གཞན་པ་རྩ་ནས་རོགས་པ་སློང་ཡ་མ་གཏོགས་ཅིག་གི་ད་དུང་ང་ཚོ་མར་འཐེན་ཡ་དེ་ང་རང་ཚོ་སྤྱི་ཚོགས་ཀྱིས་མ་བྱས་པ་ཡིན་ན། སྤྱི་ཚོགས་གཞན་པ་ཚོ་ང་ཚོ་ཡར་བཀྱག་ཡག་གི་འབད་བརྩོན་བྱེད་སྡོད་ཀྱི་འདུག་བ། ང་རང་ཚོ་མར་འཐེན་ཡག་གི་དེ་བྱས་མ་བསྡད་པ་འདྲ་བོ་བྱས་ན་སྤྱི་ཚོགས་གཞན་པ་ཚོ་སྣང་དག་མི་འདུག་བསམ་ནས་དྲན་གྱི་ཡོད་རེད། ད་ང་རང་ཚོ་གི་འཆར་གཞི་གང་དང་གང་ཡོད། ང་ཚོའི་འཆར་གཞི་གང་དང་གང་ཡོད་པ་དེ་གའི་ཚང་མ་ལོ་བཀའ་ཤག་སྐབས་16་པ་ཡིན་ན། དེ་མ་འོངས་བོད་ཀྱི་འགན་སྲུང་གི་ཡིག་ཆ་ནང་ལོགས་ལ་ཆ་ཚང་བཀོད་བཞག་ཡོད། ད་ལོ་རྟག་པར་རེ་བཞིན་ལས་བསྡོམས་ནས་སྐབས་ལ་སྙན་སེང་ཞུ་གི་ཡོད་རེད། སྔོན་རྩིས་སྐབས་ལ་བཀའ་འཁྲོལ་ཞུ་གི་ཡོད་རེད། ད་ད་ལྟའི་འཆར་གཞི་ག་རེ་ཡོད་པས་ཟེར་ན། གྲོས་ཚོགས་ནང་ལོགས་ལ་ཞུགས་མེད་པའི་བཟོ་འདྲ་ཅིག་ཡང་བཀའ་མོལ་གནང་སྟངས་དེ། ད་ལྟ་བར་དུ་ང་ཚོ་བཀའ་མོལ་ཁྱོན་བྱུང་མེད་པའི་བཟོ་འདྲ་ཅིག་གི་གོ་བ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། འདི་རེད། ཨ་ནི་ད་ལྟ་བཙན་བྱོལ་བོད་གཞུང་ཟེར་ཡ་དེ་རྒྱལ་ཁབ་གཞན་ནང་སྤོ་ཐུབ་ན། སྟོན་ཐུབ་ན་ཟེར། ད་རྒྱལ་ཁབ་གཞན་པ་ནང་ལོགས་ལ་འདི་འདྲའི་འགྲོ་ཐུབ་ཡ་གི་འབད་བརྩོན་ང་ཚོ་ཆ་ཚང་བྱེད་དགོས་ཀྱི་རེད། བྱས་ཙང་དེ་ང་ཚོ་བོད་མིའི་སྒྲིག་འཛུགས་གཅིག་པོ་མ་ཡིན་པའི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་མང་པོ་ཅིག་སྐུ་ལས་སྐྱོན་གྱི་ཡོད་རེད་པ། ལུང་པ་གཅིག་ནང་ལོགས་ལ་ཡ་ད་ལྟ་ཨ་རི་གི་ཁྲིམས་ཡིག་བཞག་པ་ནང་བཞིན་བྱས་ནས་བཞག་ཐུབ་པ་བྱེད་དང་། ངས་བརྐྱངས་ཕྱག་འཚལ་དགོས་ཡན་ཆད་ནས་ངས་ཞུས་ཚར་བ་ཡིན། སུས་བྱེད་ཐུབ་ཀྱི་ཡོད་ནས། བོད་མིའི་སྒྲིག་འཛུགས་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ཕྱི་ལོགས་ལ་ཡིན་པ་ཡིན་ནའི་སུས་གནང་ཐུབ་ཀྱི་ཡོད་པ་ཡིན་ནའི། ད་ ད་འདི་ང་ཚོ་གནང་དགོས་ཀྱི་ཡོད་རེད་ཟེར་ནས། འདི་གཅིག་ཞུ་གི་ཡོད། དེ་ནས་འཛིན་སྐྱོང་དང་དེ་ཚོ་སྐོར་དེ་ལ་ད་ཞུས་ཟིན་པ་ཡིན། ན་ནིང་གི་དེ་ཚོ་སྐོར་ལ་རྩིས་སྐོར་བྱས་སོང་། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་སྔོན་རྩིས་མཐའ་མ་ཡིན་པ་དང་། ཨ་ནི་ལས་གཞི་གསར་པ་བཅུག་ཆོག་གི་མ་རེད་གསུངས། ལས་གཞི་གསར་པ་བཅུག་ཆོག་གི་མ་རེད་ཟེར་ཡ་དེ་འདྲ་དེའི་ནང་ལོགས་ལ་ཡོད་མ་རེད། ཁྲིམས་དང་སྒྲིག་གཞི་ནང་ལོགས་ལ། ག་རེ་ཟེར་ན་ང་ཚོའི་ལས་གཞི་དེ་ཚོ་ཚང་མ་རོགས་ཚོགས་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོའི་འདོད་པ་གཅིག་པོ་གི་ཆེད་དུ་མ་རེད་བ། ད་ཡིན་ནའི་ཁོ་མཚམས་ཅིག་འཁེལ་གྱི་ཡོད་རེད་ཟེར་ཡ་དེ་ང་ཚོའི་ད་རིང་སྔོན་རྩིས་གཏམ་བཤད་ནང་ལ་མཁྱེན་རྟོགས་ཀྱི་ཆེད་དུ་ཅིག་མ་མཁྱེན་པ་ད་ཡོད་མ་རེད། དེ་ཡིན་ནའི་མཁྱེན་རྟོགས་ཀྱི་ཆེད་དུ་ཞུས་ནས་མ་འོངས་པ་དགོངས་པ་བཞེས་ཡ་ཡོད་པ་ཡིན་ན་ནི། ཨ་ནི་ཟླ་བ་གསུམ་བཞི་གི་Vote on Account བྱས་ནས་འོས་ཤོག་བསྡུ་བའི་གི་དེ་ཚོ་འགྲོ་སྟངས་བཟོས། ཨ་ནི་བཀའ་ཤག་གསར་པ་སླེབས་ནས་ཨ་ནི་སོ་སོའི་གི་འདོད་པ་གཞིར་བཟུང་བྱས་ནས་འགྲོ་ཡ་གི་ལམ་ཁ་འདྲ་བོ་བཟོ་དགོས་ཀྱི་ཡོད་ན་མེད་ན་དེ། སྤྱི་འཐུས་རྣམ་པ་ཚོ་དགོངས་པ་བཞེས་ཡ་རེད་བ། ག་རེ་ཟེར་ན་ཁྲིམས་བཟོ་ལྷན་ཚོགས་ཡིན་པའི་ཆ་ནས་མ་འོངས་པ་འདི་འདྲ་ཅིག་ལ་འགྲོ་ཐུབ་ན་ཨ་ནི་ཁྲིམས་འདི་འདྲ་འགྱུར་བ་གཏང་དགོས་ཀྱི་དགོངས་པ་ཡིན་ན་རྣམ་པ་ཚོས་ཀྱི་འགྱུར་བ་བཏང་གནང་བ་ཡིན་ན་ནི་ཨ་ནི་འགན་ཆགས་ཀྱི་ཡོད་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ཨ་རིའི་རོགས་དངུལ་ཕྱེད་ཀ་རག་མ་ཟེར་དེ་ཚོ་ངས་གསལ་པོ་ཞུས་ཚར་བ་ཡིན། ད་ལྷག་མ་རག་ཐབས་བྱེད་ཀྱི་ཡོད་ཟེར། ད་ལོ་ཡིན་པ་ཡིན་ནའི་ལྷག་མ་རག་ཐབས་དེ་ས་ཡ་6་དང་འབུམ་8་ཀྱི་སྒང་ལ་ས་ཡ་5་དང་འབུམ་2་ཡོད་བསྡད་པ་དེ་སྤྱི་ཟླ་9་པའི་གི་31་བར་དུ་ག་ཚོད་ཐུབ་ཐུབ་ཀྱི་རག་ཡ་གི་འབད་བརྩོན་ད་ལྟ་ཡིན་ན་མུ་མཐུད་ནས་བྱེད་བསྡད་ཀྱི་རེད། ད་ལྟ་ཡིན་ནའི་རོགས་དངུལ་གཞན་པ་ལས་ང་ཚོ་འབད་བརྩོན་བྱེད་བསྡད་ཀྱི་ཡོད། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་གཅིག་གཉིས་ཅིག་ཁ་སང་གསུངས་སོང་། རོགས་དངུལ་གཞན་པ་ཐབས་ཤེས་བྱེད་ཀྱི་ཡོད་རེད་ཡོད་མ་རེད། ཁོངས་གཞན་པ་འདི་ཚོ། ད་ང་ཚོ་ད་ལྟ་བར་དུ་གྲོས་ཚོགས་ནང་ལོགས་ལ་གཏོང་བཀའ་སྤྱི་ཆ་ཚང་ཕྱི་གསལ་ནང་གསལ་ཞུ་གི་ཡོད། འགྲོ་སོང་བཏང་ཡ་ཚོ་ག་རེ་ཡིན་ན། མ་དངུལ་གྱི་གནས་བབ་ཚོ་གས་ཆ་ཚང་ཕྱི་གསལ་ཡིན་ནའི་ཡོང་དེ་གས་དེ་ད་ལྟ་ང་ཚོ་གྲོས་ཚོགས་ལ་ཡ་སྤྱི་ཡོངས་ནས་འདུག་ཞུ་མི་དགོས་ཡ་གི་གཙོ་འདོན་འདྲ་བོ་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་ཁུངས་འདི་ཚང་མ་ཧ་གོ་བ་ཡིན་ན་རྒྱ་ནག་གཞུང་ཡིན་ནའི་བྱེད་བདེ་པོ་འདྲ་བོ་ཞིག་འདུག་བ། ཡང་མིན་ན་ཚོ་ཚ་བ་མེད་པ་ཚ་བ་རྒྱག་མཁན་མེད་པ་དང་ནང་ཁུལ་ཅིག་གསུང་དགོས་རེད་ཟེར་ན་ང་ཚོ་དེ་འདྲ་དེ་འདྲ་ནས་ཡོང་གི་ཡོད་ཟེར་ནས་དེ་ང་ཚོ་ཞུ་ནས་ཆད་པ་ཁེལ་མི་འདུག་བཀུར་འོས་སྤྱི་འཐུས་རྣམ་པ་ཚོ་མཁྱེན་རྟོགས་ཀྱི་ཆེད་དུ་ད་གྲོས་ཚོགས་ཀྱི་ར་བ་དེའི་ནང་ལོགས་ལ་ང་ཚོ་ལུང་པ་འདི་ནས་ཅིག་ནས་དངུལ་འདི་ག་ཟེར་ཡོང་གི་ཡོད་དེ་བྱས་ན་ཁོ་ཚོས་ཞིབ་འཇུག་བྱེད་མ་དགོས་བྱས་རྩད་གཅོད་བྱེད་བདེ་པོ་འདྲ་བོ་ཆགས་འགྲོ་གི་འདུག་བ། དེ་བཞིན་ང་ཚོ་རོགས་ཚོགས་གསར་པ་མ་རག་པ་དེ་འདྲས་མ་རེད། རོགས་ཚོགས་གསར་པ་གཉིས་གསུམ་ཐབས་ཤེས་བྱས་ཡོད། མ་འོངས་པ་ཡིན་ནའི་ཐབས་ཤེས་བྱེད་ཀྱི་རེད། ད་ལོ་ལོ་ནང་ལོགས་ལ་ཡིན་ནའི་ང་ཚོ་ད་ཐབས་ཤེས་བྱས་ཏེ་ད་ལྟ་ཡིན་ནའི་ཕར་ཚུར་སྐད་ཆ་འགྲོ་བསྡད་ཡོད་ཁ་ཤས་མཉམ་དུ། དེ་བྱེད་དུས་ཙམ་པ་ལ་ཡང་ང་ཚོ་རོགས་དངུལ་གསར་པ་རག་པ་ཡིན་ན་སྐབས་དུས་སོ་སོ་སོ་ལ་ང་ཚོ་བར་བརྒལ་བཀའ་འཁྲོལ་ཞུ་གི་ཞུ་གི་བྱས་ནས་ཡོང་གི་རེད་བྱས་ནས་དེ་སྙན་སེང་ཞུ་ཡ་ཡིན། ང་ཚོ་ཐབས་སྡུག་པོ་དེ་འདྲའི་གནས་སྟངས་རྩ་བ་ཉིད་ནས་མེད། རོགས་ག་བ་ལ་རྒྱུག་དགོས་ཀྱི་ཡོད་ན་ག་བ་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་ན་ཐབས་ཤེས་ཆ་ཚང་ཅིག་བྱས་བྱས་ད་ལྟ་དཀའ་ངལ་མེད་པ་ཅིག་ང་ཚོ་གནས་བསྡད་ཡོད་བྱས་ནས་དེ། རྣམ་པ་ཚོ་ལ་ཡང་ང་ཚོས་བརྒྱ་ཆ་100་ཐམ་པ་གདེང་སྤོབས་ཀྱི་ཐོག་ནས་ཞུ་ཐུབ་ཀྱི་རེད་ཟེར་ནས། འདི་ཡིན། ད་ས་ཡ་མང་པོ་རག་ཚར་བ་ཕྱེད་ཀ་ག་རེ་རེད་ཟེར་ཡ་དང་ལས་གཞི་རག་རྒྱུ་ག་ཚོད་ཡོད་རེད་གསུང་ཡ་ཚོ་ད་རག་རྒྱུ་དེ་གས་དེ་ད་ལོ་རྗེས་མའི་ག་ཅིག་ད་ལྟ་གཞི་ནས་བཟོ་དགོས་རྩིས་འགོ་ཚང་མ། ད་ད་ལྟའི་བཟོ་ལྟ་དེ་ལ་བལྟས་པ་ཡིན་ན། ད་ལྟའི་ཨ་རིའི་གི་སྲིད་གཞུང་གི་ཕྱི་སྲིད་ལས་ཁུངས་དེའི་གི་ལས་གཞི་འདི་ལ་རོགས་སྐྱོར་བྱེད་ཡག་གི་ངོ་བོ་དེ་ལ་ཕྲན་བུ་ཞིག་འགྱུར་བ་འགྲོ་མི་ཡོང་བསམ་བསམ་འདྲ་རྣམ་པ་ཅིག་འདུག་ག་ན་འདི་རྟགས་དང་མཚན་མ་འདྲ་བོ་བལྟས་མཐོང་གི་འདུག་ད་འདི་ལ་དཔག་པའི་གི་ཨ་ནི་ང་ཚོ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དང་དེ་ཚོ་མར་བང་བསྒྲིགས་ད་ད་ལྟ་ནས་བཤད་བཞག་ན་སྔ་དྲགས་ས་རེད་བསམ་གི་འདུག་དེ་ནས་བཀའ་འཁྲོལ་ཐོབ་ཡ་ཕྱེད་ཀ་ཚུད་ཡོད་དམ་ཟེར་དེ་ངས་གསལ་པོ་བཟོས་ཚར་བ་ཡིན། དེ་ནས་དེ་བསྔགས་བརྗོད་ཞུ་ཡ་ཆེད་གང་འདྲ་བང་སྒྲིག་གི་ཡོད་པ། གསལ་པོ་བཟོ་གནང་ན་ད་དེ་ཚོ་ང་ཚོ་ཆ་ཚང་ཨ་རིའི་གི་འགྲོ་སྟངས་ང་ཚོ་ཆ་ཚང་རྒྱུས་ཡོད་རེད། ང་ལོ་གཅིག་དང་ཟླ་བ་གསུམ་ཕ་གིར་དོན་གཅོད་བྱེད་པའི་སྐབས་ལ་སློབ་སྦྱོང་ཞེ་པོ་བྱས་པ་ཡིན་ལ། ད་ལྟ་སྲིད་སྐྱོང་ཡིན་པའི་སྐབས་ལ་ཨ་རིའི་གི་འགྲོ་སྟངས་རེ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 ་བྱས་ནས་ང་ཚོ་རྒྱུས་ལོན་བྱས་འགྲོ་བསྡད་ཀྱི་ཡོད། ད་ཡིན་ནའི་སོ་སོ་གཅིག་པོ་གཅིག་ལས་ཀ་བྱེད་བྱེད་ཞེ་པོ་གཅིག་བྱེད་ཀྱི་ཡོད་བསམ་བོད་མིའི་སྒྲིག་འཛུགས་ག་རེ་བྱེད་ཀྱི་ཡོད་མེད་དེ་དོ་སྣང་མ་སྤྲད་ན་བོད་མིའི་སྒྲིག་འཛུགས་གང་ཡང་བྱེད་ཀྱི་མི་འདུག་བསམ་མཁན་དེ་འདྲ་ཡོང་མི་སྲིད་པ་མ་རེད། ཡིན་ནའི་བོད་མིའི་སྒྲིག་འཛུགས་དུས་རྟག་ཏུ་རྒྱུགས་བསྡད་ཡོད་རེད་ཟེར་ནས་དེ་ཞུ་བསྡད་ཀྱི་ཡོད། ཨ་ནི་འོས་བསྡུ་འགྲོ་བཞིན་པ་ཡིན་དུས་ས་ཡ་17་བསྐྱར་ཞིབ་ཟེར་དེ་ངས་ད་གིན་ཞུས་ཟིན་པ་ཡིན། ད་ཞེ་དྲག་ཞེ་དྲག་ཆེ་བ་འགྲོ་མདོག་ཁ་པོ་མ་རེད་བསམ་གྱི་འདུག་དེ་ནས་སྤྱི་ཚོགས་ཧྲིལ་པོ་ལ་དམིགས་པའི་ཟབ་སྦྱོང་བྱེད་ཡ་འདི་ད་ང་ཚོ་དེ་འདྲའི་ད་ལྟ་ཟབ་སྦྱོང་ཁག་ཅིག་ས་ཁུལ་མང་པོ་ནས་འཕྲོད་བསྟེན་ལས་བྱེད་ཡིན་ན་འཕྲོད་བསྟེན་ས་ཁུལ་མང་པོ་ནས་ཡོང་བསྡད་ཡ་འདྲ་བོ་དང་ནང་སྲིད་ཡིན་ན་ནང་སྲིད་མང་པོ་ནས་ཡོང་བསྡད་ཡ་གི་ཚོགས་འདུ་གཅིག་ཚོགས་ཡ་འདི་ས་ཁུལ་འདི་ལ་འགྲོ་སོང་བཏང་ཡིན་ལབ་ཡ་འདི་བགོ་བཤའ་རྒྱག་ཁག་པོ་འདུག་བ། དེ་ཡིན་དུས་ཙམ་པ་སྤྱི་ཚོགས་ཁྱོན་ཡོངས་ལ་སྤྲད་དགོས་ཡ་གི་ཟབ་སྦྱོང་ཚོ་འདི་ནང་ཚུད་མེད་ཟེར་ཡ་འདི་ཟབ་སྦྱོང་ཁག་ཅིག་ས་ཁུལ་མང་པོ་ལ་ཁྱབ་བསྡད་ཡ་འདི་ས་ཁུལ་གཅིག་རང་འགྲོ་སོང་བཏང་ཡིན་ལབ་ཡ་འདི་བཅུག་མ་ཐུབ་པ་འདི་ག་འདི་འདི་ནང་བཅུག་མེད་ཟེར་ནས་ཞུས་པ་ཡིན་ཟེར་འདི་ཞུ་ཡ་ཡིན། དཔལ་ལྡན་བཀའ་བློན་མཆོག་དེ་ཞུ་གནང་། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།